ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འདི་ལས་ཁུངས་ཁག་གི་སྔོན་རྩིས་དང་ཤེས་ཡོན་བགྲོ་གླེང་དུ་གཏན་འབེབས་ཕེབས་བསྡད་ཡོད། ད་ལྟ་འདི་འོས་བསྡུ་ལས་ཁུངས་ཀྱི་རྒྱུན་གྲོན་གྱི་ཐོག་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་སྤྱི་འཐུས་གསུམ་གྱི་མཚན་ལྷག་སྟེ་དེ་མར་སྙན་སེང་ཞུ། ནི་དེའི་རྗེས་ལ་ལས་རིམ་གཞན་པ་ཐོག་ལ་ཕེབས་ཡ་ཡིན་ཟེར་ཞུ་ཡ་ཡིན། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་འོས་བསྡུ་ལྷན་ཁང་གི་ལས་དོན་བྱེད་ཕྱོགས་ཐོག་ལ་བསམ་ཚུལ་ཟེར་ན་རེད། ཨ་ནི་རེ་སྐུལ་མདོར་བསྡུས་ཞུ་ཆོག་པ་ཅིག་སྤྱི་ཡོངས་གོང་ལ་ང་ཚོ་བཀུར་འོས་སྤྱི་འཐུས་ཁ་ཤས་གསུངས་སོང་། བལ་ཡུལ་ནང་གི་གནས་སྟངས་དེ་རེད། ད་བལ་ཡུལ་ནང་གི་གནས་སྟངས་དེ་ད་ལོ་ཙམ་མ་ཡིན་པའི་གི་ད་འདས་པའི་གི་འོས་བསྡུ་ག་དུས་ཡོད་པ་ཡིན་ན་གང་ལྟར་གཞན་དབང་སྟབས་བསྟུན་འགྲོ་ཡིན་དུས་ཙམ་པ་དཀའ་ངལ་ཅིག་ཡོད་རེད། ནི་མ་འོངས་པ་ཡིན་ནའི་ཨ་ནི་གང་ལྟར་འོས་བསྡུ་ཨ་ནི་ཅིག་དམངས་གཙོའི་ནང་ལོགས་ལ་གལ་ཆེན་པོ་ཡིན་དུས་ཨ་ནི་འོས་བསྡུ་གི་ལས་རིམ་དེ་ཚོ་ཡིན་ན་ཨ་ནི་དེ་འདྲ་ད་དཀའ་ངལ་དེ་ག་རེ་ཟེར་ན་འོས་བསྡུ་གསལ་བསྒྲགས་གྲུབ་བྱས་ཆ་ཚང་ཚར་བའི་རྗེས་ལ་འོས་བསྡུ་ལྷན་ཁང་གིས་ཞིབ་འཇུག་འགྲོ་བཞིན་པ་ཡིན་ཟེར་བྱས་བྱས་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ཨ་ནི་ཅིག་གསལ་བསྒྲགས་སོང་ཟིན་པ་ཚར་བའི་རྗེས་ལ་ཡང་བསྐྱར་ཞིབ་འཇུག་གནང་གི་གསུང་ཡས་དེ་ག་འདྲ་འདྲ་ཅིག་ཡིན་ན་དེ་ཞུ་ཐུབ་མི་འདུག་དེ་ནས་ཨ་ནི་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་ཅིག་དཔེར་ན་འོས་བསྡུ་ཚོགས་གཙོ་གིས་ས་གནས་འོས་བསྡུ་ལྷན་ཁང་གི་ཨ་ནི་ཐག་གཅོད་གནང་བ་ད་ག་རང་ཨ་ནི་དབུས་ཀྱི་གནང་གི་ཡིན་གསུངས་རེད་དེ། ཡང་ས་གནས་འགའ་ཞིག་ནང་ལོགས་ལ་ས་གནས་འོས་བསྡུ་གི་ཐག་གཅོད་བྱས་པ་དེ་འདྲ་ཡང་དབུས་འོས་བསྡུ་གི་རྗེས་ནས་ཡང་འདི་བཅད་ཁྲ་བཏང་བ་དང་དམ་བཅའ་འདེམས་བྱེད་འཕྲོག་པའི་གི་གནས་ཚུལ་བྱུང་ཡོད་རེད། བྱས་ཙང་འདི་ཚོ་ཡིན་ན་ཅིག་གི་ཁྲིམས་དང་མཐུན་པ་ཟེར་ན་རེད། ཡང་ན་བཀའ་མོལ་སྔ་ཕྱི་གི་འགལ་བ་དང་ད་ག་ནང་བཞིན་གྱི་ལག་ལེན་གྱི་ཐོག་ནས་ཏག་ཏག་མ་བསྡད་པའི་གི་ཚོར་སྣང་བྱུང་ཟེར་ཞུ་ཡ་ཡིན། དེ་ནི་གོང་ལ་གསུང་ཡ་དེ་དུས་ཚོད་དེ་རེད། གསལ་བསྒྲགས་ཀྱི་དུས་ཚོད་དེ་ཡིན་པ་ཡིན་ན། སྔོན་ལ་གཅིག་གསུངས། རྗེས་ལ་ཡང་གསལ་བསྒྲགས་དེ་དུས་ཚོད་ཡར་མར་འགྱངས་བྱས་ཅིག་ད་གང་ལྟར་ཡང་རྗེས་ལ་ཡང་ཅིག་གི་འགྱུར་བ་ཅིག་བཏང་གནང་ནས་གསུང་དུས་ཙམ་པ་དེ་ཏག་ཏག་མ་བསྡད་པའི་གི་རྣམ་པ་ཅིག་རང་བཞིན་གྱིས་ཚོར་ཡོང་གི་འདུག་དེ་ནས་འོས་བསྡུ་གི་བརྒྱུད་རིམ་འོས་བསྡུ་མ་བྱས་པའི་གོང་ལ་འོས་བསྡུ་ལས་འཕར་ཚོ་ཨ་ནི་འོས་བསྡུ་ཚོགས་ཀྱི་སྤྱི་ཁྱབ་རེད། ད་ག་ནང་བཞིན་གྱི་ལས་འཕར་རྣམ་པ་གཉིས་ཨ་ནི་ཕར་ཚུར་ཕེབས་པའི་སྐབས་སུ་ཡིན་པ་ཡིན་ནའི་ཨ་ནི་ཅིག་འོས་བསྡུ་གི་ལས་དོན་གྱི་ཐོག་ལ་ཁྱབ་བསྒྲགས་ལས་དོན་ཐོག་ལ་ཕེབས་དུས་ཙམ་པ་ཨ་ནི་འོས་བསྡུ་ལས་འཕར་ཞིག་ད་ལྟ་ཨ་རི་ལ་ཕེབས་པའི་སྐབས་ཀྱི་ཨ་ནི་གནས་ཚུལ་ཅིག་སྤྱི་ཚོགས་ནང་ལ་གླེང་གཞི་དེ་འདྲའི་འགྲོ་བསྡད་པ་དེ་ཚོ་མ་འོངས་པ་ང་ཚོ་འོས་བསྡུ་གི་ལས་རིམ་དེ་གལ་ཆེན་པོ་ཡིན་དུས་ཙམ་པ་དེ་དུས་དེ་ལ་དགོངས་པ་བཞེས་རོགས་བྱེད་འདུག་ཟེར་ཞུ་གི་ཡིན། ཨ་ནི་ད་ག་ནང་བཞིན་གྱི་འོས་བསྡུ་གི་བཅད་ཁྲ་ད་མི་མང་པོ་ཅིག་ལ་བཏང་རེད། ཁ་ཤས་ལ་དམ་བཅའ་འདེམས་བྱེད་འཕྲོག་རེད། ཁ་ཤས་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཕར་ཨ་ནི་ཉེན་བརྡ་བཏང་ཡིན་གསུངས་རེད། ཨ་ནི་ཁ་ཤས་ཡར་ཞུ་མཁན་བྱུང་སོང་ཟེར་བྱས་ཨ་ནི་ཐག་གཅོད་གནང་ཡ་རེད། ཁ་ཤས་ཞུ་མཁན་མ་བྱུང་དེ་ཡིན་ན་ང་ཚོས་ཉེན་བརྡ་བཏང་ཡིན་ཟེར་བྱས་གསུངས་རེད། དེ་ཡིན་དུས་ཙམ་པ་ཨ་ནི་འོས་བསྡུ་ལྷན་ཁང་གི་ངོས་ནས་ཡར་ཞུ་མཁན་མ་བྱུང་བ་ཡིན་ན་ཨ་ནི་ག་ཚོད་ཅིག་སྤྱི་ཚོགས་ནང་ལོགས་ད་ང་ཚོ་གནས་ཚུལ་ག་ཚོད་ག་ཚོད་ཅིག་ལ་ཨ་ནི་ལག་པ་འཆང་ཐུབ་ཀྱི་ཡིན་ན་མེད་ན། དཔེར་ན་ཨ་ནི་ང་ཚོ་ཅིག་གི་གང་ཟག་བྱེ་བྲག་པ་གི་ཨ་ནི་ཅིག་གི་མི་མང་ལ་ཨ་ནི་འོས་བླུག་དགོས་ཡོད་ཟེར་བྱས་ཅིག་ཡང་དེ་འདྲའི་ཅིག་མི་མང་ལ་ག་རེ་ཟེར་དགོས་རེད། ད་ཚོགས་གཏམ་ཟེར་ན་རེད། དེ་འདྲ་གནང་བའི་བཀའ་བཀྱོན་གནང་བའི་བཟོ་འདྲ་དེ་འདྲ་སྤེལ་ཡོད་དུས་དེ་ཚོ་ཡིན་ན་འོས་བསྡུ་ལྷན་ཁང་གིས་ཡང་ཅིག་ཞུ་མཁན་མ་བྱུང་བ་ཡིན་ན་ཨ་ནི་བཅད་ཁྲ་བཏང་མ་ཐུབ་པ་དེ་འདྲའི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་རེད། ད་སྤྱི་ཡོངས་ཀྱི་ཐོག་ནས་གོང་ལ་སྤྱི་འཐུས་རྣམ་པ་ཚོ་གིས་གསུངས་སོང་། འོས་བསྡུ་དེ་གལ་ཆེན་པོ་དམངས་གཙོའི་བརྒྱུད་རིམ་ནང་ལ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་ཨ་ནི་འདས་པའི་ནང་ལོགས་ལ་ཕྱག་ལས་གང་འཚམ་གནང་ཡོད་རེད་དེ། མ་འོངས་པ་ཡིན་ནའི་ཨ་ནི་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་ཅིག་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཚགས་ཚུད་དང་འོས་བསྡུ་གི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་ང་ཚོའི་དམངས་གཙོའི་གི་ལམ་ལུགས་དང་འགྲོ་ལུགས་ཀྱི་ཆེ་མཐོང་དེ་ལ་ཆེ་མཐོང་དེ་མ་ཉམས་པ་ཅིག་གནང་དགོས་དེ་གལ་ཆེན་པོ་རེད་འདུག་ཞུ་ཡིན། སྤྱི་འཐུས་ཀུན་དགའ་ཚེ་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་དབུས་འོས་བསྡུ་ལས་ཁང་གི་རྒྱུན་གྲོན་སྔོན་རྩིས་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་དོགས་འདྲི་ཅིག་ཞུ་འདོད་བྱུང་། ནས་ད་སྔོན་འགྲོ་གི་སྲིད་སྤྱི་གཉིས་ཀྱི་འོས་འགྲོ་ཚར་རེད། དེ་སྐབས་ལ་ད་ས་གནས་བལ་ཡུལ་རེད། ད་དེ་འདྲ་ཅིག་ལ་ཡ་མིག་མཐོང་ལག་ཟིན་ཨ་ནི་འོས་བླུགས་བཞིན་ཡོད་པ། འོས་ཞིབ་བཤེར་དང་ཨ་ནི་འོས་ཀྱི་གྲངས་ཐོ་ནང་མ་སླེབས་སོང་བ་དེ་འདྲ་ཡོད་ས་རེད། དེ་སྤྱིར་བཏང་ང་ཚོ་གི་འོས་ཀྱི་ཐོག་དོ་སྣང་མེད་པ་ས་ཁུག་ལུང་ཁུག་བསྡད་མཁན་ ཨ་ནི་དེ་འདྲའི་ལ་སོགས་པ་མང་པོ་ཡོད་རེད་ལ། སྤྱིར་བཏང་ང་ཚོའི་ཆབ་སྲིད་ཀྱི་དམངས་གཙོ་ལབ་ཡ་དེ་ཅིག་དེ་འདྲའི་ཐོག་ལ་ཡང་ཆ་རྒྱུས་ཉམས་གསུམ་མེད་པ་དེ་འདྲའི་གི་ཡང་ཞན་ཆ་ཆེན་པོ་ཡོད་རེད། ད་ཡིན་ཙང་ནི་ད་ད་ལྟ་གང་གི་བལ་ཡུལ་དེ་ཚོ་ལ་ཡ་མི་རེ་ཟུང་འགྲོ་ནས་སྐྲ་ཤོར་ནས་ཁོ་སྐྲ་ཤོར་ནས་འོས་བླུགས་དེ་དེ་འདྲ་འགྲོ་དེ་མང་པོ་ཅིག་གོ་ཐོས་འདུག་དེ་ནས་ད་ང་གི་སྤྱིར་བཏང་ང་ཚོ་ཚང་མ་ཁ་བ་གངས་ཅན་པ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ་རེད། ལས་འབྲས་མེད་པའི་གི་ལས་ཀ་དེ་འདྲ་བྱས་ན་བྱེད་ཡོད་རྒྱུ་མ་རེད་དྲན་གྱི་འདུག་ང་ལའང་དོགས་པ་ཁྱད་མཚར་གཞན་པ་ཅིག་སླེབས་བསྡད་ཀྱི་འདུག་དོགས་པ་ག་རེ་སླེབས་ཟེར་ན། ཙི་ཙི་དེ་ཚོ་སྐྲ་ཤོག་ཟ་ཡ་དཔེ་དགའ་བོ་རེད། ཤོག་གུ་ཟ་ཡ་དཔེ་དགའ་བོ་རེད། དངོས་གནས་རེད་ད། ང་ཚོ་རྡོ་རྗེ་གདན་མ་གི་ལ་མོ་ཊ་གི་ལྟག་སྒོ་ཟ་ཡ་དང་ཤོག་གུ་ཟ་ཡ་དང་དེ་ཚོ་ཅིག་དམ་ཟས་ཡག་པོ་ཁ་ཤས་ལྕགས་སྒམ་དུ་ཡག་པོ་མ་བླུགས་ན་ཟ་འགྲོ་ཡ་དེ་འདྲ་འདུག་བ། དེ་ཙང་ངས་དོན་འདྲི་ངོ་མ་དེ་ལ། དེ་ནས་སྐྲ་ཤོག་ནང་བླུགས་བཞག་པའི་ཁུ་ལྡན་གྱི་འོས་དེ་ཚོ་ཙི་ཙི་ཡང་ཟ་སོང་ཡིན་ན་འདྲ་དྲན། ཁ་ཤས་ས་གནས་ལ་དངོས་གནས་བླུགས་ནས་ཡང་གྲངས་བཤེར་གྲངས་ཐོ་མེད་པ་དེ་འདྲ་དངོས་གནས་སུ་འདུག་བ། དེ་འདྲའི་ཡང་ཞིབ་འཇུག་བྱེད་རྒྱུ་བྱུང་ཡོད་ན་མེད་ན་ཟེར་བ། ཙི་ཙི་གི་ཟ་ཡོད་སྲིད་གི་ར། ཤོག་གུ་ཟ་ཡ་དཔེ་དགའ་བོ། སྐྲ་ཤོག་ཟ་ཡ་དགའ་བོ་ར། དེ་དང་བལ་ཡུལ་གྱི་ས་ཆ་དེ་འཛམ་བུ་གླིང་ཆ་ཚང་ཕྱི་གསལ་ནང་གསལ་ར་ཡ། ང་ཚོ་བོད་མི་པ་ར་གང་ན་ཧ་གོ་གི་ར། ཧ་གོ་དན་དོ་ར། དམ་དྲག་ཚ་བོ་ཡོད་ར། རྒྱ་ནག་གི་གནོན་ཤུགས། རྒྱ་མི་གི་གནོན་ཤུགས། དེ་འདྲའི་ཙང་ནས་ཡང་རྒྱ་མི་གི་གནོན་ཤུགས་སྤྲད་བྱས་ནས་སྐྲ་ཤོག་ནས་ཁོ་འོས་དུ་ཡར་མར་འགྲོ་དུས་འོས་བླུགས་འོས་ཤོག་ཏུ་སོང་། རྒྱ་མི་གི་གནོན་ཤུགས་བྱས་ནས་འོས་དེ་འདྲ་འཕྲོག་སོང་རྒྱུ་བྱུང་ཡོད་ན་མེད་ན་ཟེར། ངས་ད་ལྟ་དྲི་བ་དེ་རེད་ད། ཙི་ཙི་གིས་དེ་ནས་ཟ་བཞག་རྒྱུ་འདྲ་བོ་དང་དེ་འདྲ་དང་། རྒྱ་མི་གི་གནོན་ཤུགས་བྱས་ནས་ཨ་ནི་འཕྲོག་སོང་རྒྱུ་འདྲ་བོ་དེ་འདྲ་ཡང་བྱུང་ཡོད་ན་མེད་ན་ཟེར། ངས་དོགས་འདྲི་ཞུ་ཡ་དེ་ཡིན། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དབུས་འོས་བསྡུ་ལས་ཁང་གི་སྤྱི་ཡོངས་ཀྱི་ལས་དོན་གྱི་བྱེད་ཕྱོགས་ཐོག་ལ་ངས་ཚིག་གཅིག་གཉིས་ཞུ་བསམ་སོང་། ཐོག་མ་དེ་ལ་ད་དེ་འདི་ང་རང་ཚོ་དམིགས་བསལ་གྱི་ད་ལྟ་འོས་བསྡུ་བལ་ཡུལ་ནང་ལོགས་ཀྱི་འོས་བསྡུའི་གནས་སྟངས་སྐོར་དེ་མ་ཞུས་ན་བསམ་སོང་། དེ་ད་ང་ཚོ་ཕྱག་སྦྲེལ་སྤྱི་འཐུས་མང་ཆེ་བ་ཞིག་མང་ཤས་ཅིག་གིས་དེ་འདྲའི་གླེང་སློང་གནང་ཚར་གྱི་ཡོད་དུས། ཨ་ནི་ད་ཡང་དེ་ལ་ངེས་པར་དུ་ཅིག་ཆ་ཤས་ཤིག་ཞུ་དགོས་ཡ་ཅིག་ཆགས་སོང་། འདི་གཙོ་བོ་འདི་ད་ད་ལྟ་མང་ཆེ་གསུངས་དེ་འདི་རེད་ན། བལ་ཡུལ་ནང་ལོགས་ཀྱི་འོས་བསྡུ་དེ་སྔོན་འགྲོ་དེ་ང་རང་ས་གནས་ཕ་གི་རང་དེ་བསྡད་ཀྱི་ཡོད་དུས་ང་རང་གི་མྱོང་ཚོར་འདྲ་བོ་ཞུས་པ་ཡིན་ན། སྤྱི་ཡོངས་ཀྱི་འོས་བསྡུ་གི་ལས་རིམ་དེ་ཡག་པོ་འདྲ་བོ་ཞིག་འགྲོ་སོང་བསམ་སོང་། ད་ཏེས་ཏེས་དེ་འདྲའི་གནས་སྟངས་ཏན་ཏན་རང་ཆགས་ཡོད་ཀྱི་རེད། ང་རང་ཡིན་ནའི་རྩད་གཅོད་འདྲ་བོ་དེ་འདྲ་ཞུ་ཡའི་གོ་སྐབས་བྱུང་སོང་། ས་གནས་འོས་བསྡུ་འགན་འཛིན་རེད། ཨ་ནི་འདི་མཉམ་དུ་ང་ཚོ་ན་ཟུར་དཔང་དང་འདི་ཚོ་ཚང་མ་འོས་བསྡུ་སྒྲིག་གཞི་གཞིར་བཟུང་ས་གནས་ཁག་འགའ་ཤས་ལ་མང་པོ་ཡག་པོ་གནང་ཤག་དམིགས་བསལ་གྱི་ཕ་གི་རང་ས་གནས་ས་ཐོག་ལ་ད་ཕྱག་ལས་གནང་དུས་སྐབས་སུ་ང་ཚོ་དེ་རྒྱ་གར་དང་ཕྱི་རྒྱལ་ཁག་གི་གནས་སྟངས་འདྲ་བོ་མེད་པ་རྣམ་པ་ཚོས་མཁྱེན་གསལ་རེད། ད་ལྐོག་ལྐོག་སིམ་སིམ་ཡིབ་ནས་བྱེད་ཡ་དང་གསང་བའི་ཐོག་ནས་བྱེད་ཡ་དེ་ཚོ་ད་ཐབས་ཤེས་མང་པོ་སྟོན་དགོས་ཀྱི་རེད། དེ་ཚོ་ལས་སླ་པོ་མ་རེད། འདི་བྱས་ནས་ང་ཚོ་དེ་སྡིངས་ཆ་འདི་བརྒྱུད་ནས། ཨ་ནི་འདི་རྣམ་པ་ཚོ་ཕྱག་ལས་གནང་མཁན་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ཚོ་ལས་སླ་པོ་ཅིག་དང་ང་ཚོ་འདི་ནི་འདི་ང་ཚོ་བཤད་བཞག་ཡ་འདྲ་བོ་ཅིག་དང་ཕ་གི་ལག་ལེན་བསྟར་ཡ་དང་གནས་སྟངས་དཔེ་ཁག་ཁག་རེད། འདི་ཚོ་རྣམ་པ་ཚོས་ངེས་པར་དུ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། འོ་དེ་གཅིག་རེད། ཨ་ནི་དེའི་རྗེས་ལ་མ་འོངས་པ་ཡིན་ན་ཡང་དེ་འདྲའི་དཀའ་ངལ་འཕྲད་མ་སྲིད་པ་མ་རེད། ཨ་ནི་དེ་སྔ་ཡང་ང་ཚོ་ཕྱག་སྦྲེལ་ང་ཚོ་གྲོས་ཚོགས་ནང་ལོགས་འདི་གླེང་སློང་བྱུང་ཡོད་རེད། མ་འོངས་པ་ཡིན་ན་ཡང་འདི་ཚོ་འོས་བསྡུ་འདི་ཚོ་གི་ལས་འགྲོ་སྟངས་འདི་ཚོ་དྲ་ཐོག་ནས་བྱུང་ཐུབ་ན་ག་འདྲས་འདུག་ཟེར་ཏེ་དམིགས་བསལ་གྱི་བལ་ཡུལ་ནང་ལོགས་ལ་ངེས་པར་དུ་དེ་གནང་ཐུབ་པ་ཡིན་ན་ང་ཚོ་ཚང་མ་ལ་དངོས་གནས་དྲང་གནས་དགེ་མཚན་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་འདི་ངའི་བསམ་ཚུལ་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ཅི་གོང་ལ་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་རོབ་ཙམ་ཅིག་ཞུས་སོང་སྟེ། དོ་བདག་དེ་ཡར་ལངས་བསྡད་མཁན་དེ་ད་ལྟ་བལ་ཡུལ་གནམ་ཐང་བརྒྱུད་ཚུར་དེ་བཅར་བ་ཡིན། ཨ་ནི་འདི་ཞུ་དགོས་ཡས་ཀྱི་གནད་འགག་ཅིག་མཐོང་གི་འདུག་ད་ལྟ་ཉེ་ཆར་གྱི་ད་གནས་སྟངས་མང་པོ་ཅིག་བར་ལ་སྤྱི་ཚོགས་དྲ་ལམ་ཁག་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་བཀའ་མོལ་མང་པོ་བྱུང་གི་ཡོད་དུས། བལ་ཡུལ་ནང་ལོགས་ལ་ད་ལྟ་གནས་སྡོད་ཀྱི་བོད་པ་མང་པོ་ཅིག་ཡོད་རེད། དེ་ཚོ་གནས་སྟངས་མ་འདྲ་བ་མང་པོ་འདྲ་བོ་ཕ་གི་བཞུགས་བསྡད་ཀྱི་ཡོད་རེད། དེ་ཚོ་ལ་ངེས་པར་དུ་དགོངས་པ་བཞེས་རོགས་བྱེད་ཟེར་བ། འདི་ང་རང་ཚོ་ཕྱི་ལོགས་ཀྱི་ཅིག་ག་རེ་རྩོད་གཞི་དང་ལག་ཆ་དང་ང་རང་ཚོ་གནོད་སྐྱེལ་གྱི་ཅིག་ལག་ཆ་མ་ཆགས་ཡས་ཀྱི་དེ་ངེས་པར་དུ་ང་ཚོ་དེ་དོ་སྣང་གནང་དགོས་ཀྱི་འདུག་ཨ་ནི་འདི་ང་རང་ཚོ་ཡང་ག་རེ་ཅིག་འགའ་ཤས་ཀྱིས་ལབ་ན་ད་ཅིག་སེམས་ཤུགས་བཅག་ཡས་འདྲ་བོ་དང་དེ་འདྲས་ཀྱི་གནས་སྟངས་འདྲ་བོ་དེ་འདྲ་མང་པོ་ཆགས་འདུག་བྱས་ཙང་ངས་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་གཙོ་བོ་དེ། ཨ་ནི་ང་རང་ཚོ་བལ་ཡུལ་ནང་ལོགས་ལ་བསྡད་བཞག་མཁན་གྱི་བོད་རིགས་ཚོ་ལ་བོད་རིགས་ཁོ་རང་ཚོ་གི་གནས་སྟངས་དང་ཁོ་རང་ཚོ་གི་མདུན་ལམ་ལ་ཅིག་དོ་ཕོག་འདྲ་བོ་དང་དོ་ཕོག་དེ་འདྲ་མ་འགྲོ་ཡས་བྱས་ནས། ཨ་ནི་ རྣམ་པ་ཚོ་མ་འོངས་པའི་ད་བལ་ཡུལ་སྐོར་ལ་བཀའ་མོལ་མང་པོ་གནང་གི་ཡོད་ཀྱི་རེད་དེ། འདི་ཚོ་ག་ལ་ཡིན་གཅིག་མིན་གཅིག་ངེས་པར་དུ་ཐུགས་བསམ་བཞེས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་འོས་བསྡུ་ལས་ཁུངས་ཀྱི་རྒྱུན་གྲོན་གྱི་བསྡོམས་དེ་ས་ཡ་5,608,337དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། དགག་བྱ་མེད་པ་ཡིན་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་རིང་གི་ལས་རིམ་དེ་སྔ་སྒྲིག་གི་ལས་རིམ་འཕྲོ་དེ་ཞུ་ཡ་ཡིན། ཡིག་ཆ་ཨང་16པ་དང་ཡིག་ཆ་ཨང་16པའི་ཁ་པ་གཉིས་ཀྱི་ཐོག་ལ་བགྲོ་གླེང་མུ་མཐུད་ཕེབས་ཡ་ཡིན་ཞུ་ཡ་ཡིན། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་རྒྱུན་ལས་ནས་བོད་ནང་གི་གནས་སྟངས་ལ་གཞིགས་པའི་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་དང་། དཔལ་ལྡན་བཀའ་ཤག་ནས་འཁྱེར་བའི་ཡིག་ཆ་ཨང་16ཀ་བ་གཉིས་ཐོག་ལ་ནི་བསམ་ཚུལ་ཁ་ཤས་ཤིག་ཞུས་ན་བསམ་སོང་། རྩ་བའི་ད་ལྟ་དཔལ་ལྡན་བཀའ་ཤག་གིས་བསྣམས་ཕེབས་བཞིན་ཡིག་ཆ་ནང་ད་ལྟ་གི་ཛ་དྲག་གི་གནས་སྟངས། རྒྱ་ནག་གཞུང་གི་མི་སེར་སྤེལ་ཡུལ་གྱི་སྲིད་བྱུས་དེ་རྒྱ་རིགས་ཆེན་པོའི་ལྟ་བ་ལ་གཞི་བཅོལ་བའི་སྲིད་བྱུས་དང་ཐབས་བྱུས་འདྲ་མི་འདྲ་བསྟེན་གྱིས་ཕུགས་སུ་བོད་ཀྱི་མི་རིགས་ཀྱི་རྣམ་པ་ངོ་བོ་རྩ་བ་གཏོར་བའི་ཐོག་ནས་བོད་མི་རིགས་འདི་རྒྱ་ནག་ལ་ཐིམ་ཡག་གི་སྲིད་བྱུས། དེ་ལ་ནི་འགོག་རྐྱེན་དེ་རྒྱ་ནག་གཞུང་གིས་ད་ལྟ་མཐོང་བསྡད་པ་དེ། བོད་ཀྱི་ངོ་བོ་ངོས་འཛིན་བྱེད་ཕྱོགས་གཙོ་བོ་དེ་སྐད་དང་ཡི་གེ་དང་། ཨ་ནི་བོད་བརྒྱུད་ནང་བསྟན་བསྟན་འཛིན་གྱི་སྐྱེས་བུ་དམ་པ། ཨ་ནི་དེ་གི་བླ་སྲོག་སྙིང་གི་ཁྲག་རྩ་སྲུང་བྱེད་གནས་པ་དེ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་དང་། ཨ་ནི་ཁོང་གི་སྐུ་འཁོར་དགའ་ལྡན་ཕོ་བྲང་། ཨ་ནི་བོད་མི་ས་ཡ་དྲུག་གི་སྤྱི་པའི་སྒྲིག་འཛུགས། དམངས་གཙོའི་སྒྲིག་འཛུགས། དབུས་བོད་མིའི་སྒྲིག་འཛུགས་དེ་རྒྱ་ནག་གི་མིག་གི་ཚེར་མ་ལྟ་བུ་མཐོང་བཞིན་པ་དེ་རེད། དེ་འདྲ་སོང་ཙང་ང་རང་ཚོ་རྒྱ་མི་གི་ཇུས་ཉེས་དང་ཀུན་སློང་ག་རེ་ཡིན་མིན། སྲིད་བྱུས་ག་རེ་ཡིན་མིན་ང་ཚོ་ད་ཉི་མ་རྟག་པར་སྐད་ཅོར་གྲོས་ཚོགས་རེ་རེ་ཚོགས་འདུ་ཞུ་བ་རེད། ཡིན་ན་ད་ང་ཚོ་བསམ་བློ་ནང་གཟིགས་གི་ཕར་མ་བཙུགས་དགོས་ནས་སོ་སོ་བསམ་བློ་ནང་དྲི་བ་ག་རེ་བཏང་དགོས་ཀྱི་འདུག་ལས་ཀ་ག་རེ་བྱེད་དགོས་ཀྱི་འདུག་ཟེར་དེ་བསམ་བློ་ཅིག་བཏང་འགྲིག་པ་ཡིན་ན། ད་ང་ཚོ་ཡི་རྒྱ་གི་སྔ་མ་ཡིན་ན། སློབ་གྲྭ་ནང་བོད་ཀྱི་སྐད་དང་ཡི་གེ་སྐད་ཡིག་གི་རྣམ་པ་ཐོག་ནས་ཆུ་ཚོད་ངེས་ཅན་གྱི་སློབ་ཡ་དེ་དུས་ཚོད་དེ་ཞིབ་འདུག་བྱས། ཨ་ནི་ས་གནས་མི་རིགས་རང་སྐྱོང་གི་ཐོབ་ཐང་དེ་ག་དེ་རིམ་བཞིན་དུ་ད་དུས་ཚོད་གཅིག་གཅིག་གཉིས་གཉིས་བྱས་ནས་དུས་ཚོད་རྒྱག་འགོ་བཙུགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་66་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དབུ་ཁྲིད་པའི་འོག་ནས་མི་རབས་གོང་མ་རྣམས་ཀྱིས་ཨ་ནི་རྒྱ་ནག་ལ་ཡུན་རིང་པོ་ལ་མི་རབས་ནས་མི་རབས་རྒྱ་ནག་གི་སྲིད་བྱུས་དེ་ལ་ཕར་རྒོལ་བྱེད་ཡ་ཞི་བའི་འཐབ་རྩོད་དེ་དམངས་གཙོའི་སྒྲིག་འཛུགས་དེ་བཙུགས་ཡོད་རེད། ཨ་ནི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་དེ་སློབ་གྲྭ་ཁག་བཙུགས་རེད། རྒྱ་གར་དབུས་གཞུང་ལ་ཆེད་མངགས་ཀྱི་༸གོང་ས་མཆོག་གིས་ཨ་ནི་ནེ་རུ་ཇི་ལ་ཞུས་བྱས་ནེ་རུ་ཇི་གི་བཀའ་ཆོས་དོན་ཆེན་བྱས་རྗེས་རྒྱ་གར་དབུས་ཀྱི་ཤེས་རིག་ལྷན་ཚོགས་ཀྱི་དམིགས་བསལ་གྱི་ཟུར་དུ་ཚོགས་པ་བཙུགས་རྗེས་འགྲོ་སོང་བཏང་བྱས་ད་ང་ཚོ་བོད་ཀྱི་མི་རིགས་ཀྱི་ངོ་བོ་སྐད་ཡིག་ལེགས་བྱང་ནང་ཆོས་ཨ་ནི་ཐུན་མོང་མ་ཡིན་བོད་བརྒྱུད་ནང་བསྟན་དང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་ཨ་ནི་དགོན་སྡེ་ཁག་འདུག་སེ་བཙུགས་ནས་ད་ལྟ་བར་དུ་ལས་ཀ་དེ་འགོ་ལམ་དུ་ཡག་པོ་འགྲོ་ཡོད་རེད། ཡིན་ན་ད་ལྟ་ང་རང་ཚོ་སྤྱི་ཚོགས་ལ་མི་འབོར་གྱི་སྤོར་བཅུག་བྱས་ཏེ་གནས་ཚུལ་གསར་པ་འཇུག་དགོས་ཙང་ང་ཚོ་སྤྱི་ཚོགས་དེ་ཡང་བསྐྱར་ཁ་ཅིག་འཐོར་གྱི་ཡོད་ཙང་མང་ཆེ་བ་ནུབ་ཕྱོགས་ལ་ཁ་འཇུག་གི་ཡོད་ཙང་ད་དེ་ལ་འཇིགས་པ་གསར་པ་ཅིག་རེད། དེ་ལ་གདོང་ལེན་བྱེད་ཕྱོགས་དེ་ལ་ང་ཚོ་མི་རེ་ངོ་རེ་ཚང་མ་གི་དགོངས་པ་བཞེས་ལ། ཉི་མ་གཅིག་གི་ཆུ་ཚོད་24་ནང་སོ་སོ་ལ་བསམ་བློ་གཟུགས་ཀྱི་ཚུར་བཙུགས་ནས། ངས་བོད་སྐད་ཀྱི་ཐོག་ལ་བཀའ་མོལ་ག་ཚོད་ཞུ་བྱ། ངས་བསམ་བློ་བཏང་དུས་བོད་ཀྱི་རིག་གཞུང་དང་མཐུན་པའི་ལེགས་བྱང་དང་མཐུན་པའི་ནང་ཆོས་དང་མཐུན་པའི་རིན་ཐང་དང་མཐུན་པའི་ངས་ཀྱི་བསམ་བློ་བཏང་སྟངས་དེ། མི་རིགས་གཞན་དང་ཆོས་ལུགས་གཞན་པ་ཆོས་མེད་སྨྲ་བ་གི་དམར་ཤོག་དང་ལས་རྒྱུ་འབྲས་ཡིད་ཆེས་མི་བྱེད་མཁན་དེ་འདྲ་གི་ངོ་རྩོད་སྨྲ་བ་གི་སློབ་གསོ་དང་གཞི་བཞག་ནས་དེ་གི་ངན་ཤུགས་བཞག་གི་སྐད་ཆ་བཤད་སྟངས་ཡིན་ན་རེད། བསམ་བློ་བཏང་སྟངས་ཡིན་ན་རེད། སྒོ་གསུམ་གྱི་སྤྱོད་པ་ཆེ་ཤོས་དེ་དེ་གི་གཞན་དབང་དུ་འགྲོ་གི་འདུག་མི་འདུག་སོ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 ་ལ་ཞིབ་འཇུག་བྱེད་ཡ་དང་བརྟག་དཔྱད་བྱེད་ཡ་གི་དུས་ཚོད་ཅིག་བབས་ཤག་བསམ་གི་འདུག་གཉིས་པ་དེ་ང་ཚོ་ནང་པའི་ཆོས་དེ་ད་མ་འོངས་པ་རབ་བྱུང་གི་སྡེ་དེ་རྒྱ་ནག་ངོས་ནས་ལོ་18་མན་ཐབས་ནི་བོད་ནང་དམ་དྲག་བྱེད་ཀྱི་ནི་རབ་བྱུང་གི་སྡེ་དེ་ག་དེ་ལ་དོ་ཕོག་ཆེན་པོ་ཞིག་བོད་བརྒྱུད་ནང་བསྟན་དང་རྒྱ་ནག་གི་ཀྲུང་གོ་ཅན་དང་བརྗོད་ཙང་རྡོག་རྡོག་དེ་གོ་བཟུང་འཇུག་དེ་རྩ་གཏོར་གཏོང་ཡ་བྱས་ཏེ་ད་ང་ཚོ་བོད་བརྒྱུད་ཀྱི་ནང་བསྟན་དེ་ཡང་མ་འོངས་པ་རབ་བྱུང་གི་སྡེ་གཅིག་པུ་ན་ཆ་ཚང་ཚང་ཚང་བྱས་མ་ཡིན་པ་མི་སྐྱ་ཆོས་ཚོགས་ངོས་ནས་ཤེས་ཡོན་ཅན་སློབ་གྲྭ་འགྲིམ་མིན་དེ་ག་ནས་ནང་ཆོས་ཀྱི་སྤྱི་ཁོག་གི་གོ་རྟོགས་ད་མ་འོངས་པ་ཡོང་ཐབས་ཐོག་ལ། གཞུང་གི་ངོས་ནས་རེད། དཔལ་ལྡན་ཤེས་རིག་ལས་ཁུངས་ངོས་ནས་ཆོས་བརྒྱུད་ཆོས་རིག་ལས་ཁུངས་ནས་རེད། རིས་སུ་མ་ཆད་དགོན་སྡེ་ཁག་གི་རེད། ཕྱི་རྒྱལ་ནས་བོད་རིགས་ཚོགས་པ་དང་དོན་གཅོད་ཀྱི་དབུ་ཁྲིད་འོག་ལ་ང་ཚོའི་ངོས་ནས་ཡང་སྤྱི་ཚོགས་ངོས་ནས་དེ་ལ་ གདོང་ལེན་གསར་པ་ཅིག་ལས་འགུལ་གསར་པ་ཅིག་དོ་སྣང་གསར་པ་ཅིག་འབད་བརྩོན་གསར་པ་ཅིག་ཏན་ཏན་བྱེད་དགོས་ཀྱི་འདུག་བསམ། ཕ་མ་དང་ཕྲུ་གུ་བར་གྱི་འབྲེལ་བ་དང་བཀའ་མོལ་དུས་ཚོད་བཏང་ཡ་དེ་ལ་བྱམས་བརྩེ་གི་རིན་ཐང་དང་དེ་བྱམས་བརྩེ་ཟེར་ཡ་དེ་ཕྲུ་གུ་ལ་དུས་ཚོད་བཏང་ཡ་དེ་ཉུང་རུ་འགྲོ་གི་འདུག་ཕྱི་རྒྱལ་ལ་དེང་སང་མི་མང་པོ་ཞིག་ལ་དངུལ་ཡོད་རེད། དུས་ཚོད་ཡོད་མ་རེད། དུས་ཚོད་ཡོད་པ་དེ་དངུལ་ཡིན་པ་དེ་ད་གཞི་ནས་ང་ཚོ་ཧ་གོ་གི་ཡོད་རེད། ཡིན་ན་འཐུས་ཤོར་མང་པོ་ཞིག་ག་པར་འགྲོ་གི་ན་ཕྲུ་གུ་གི་གཤིས་ཀ་ཕྲུ་གུ་གི་དུས་ཚོད་དེ་ཕྲུ་གུ་སྒང་ལ་དུས་ཚོད་མ་བཏང་ཙང་ཕྲུ་གུ་མང་ཆེ་ལག་པ་ལ་ཁ་པར་བཞག་ལྟ་ཡག་གི་བརྙན་དང་ཨ་ནི་ཀློག་ཡག་གི་ཡི་གེ་མང་ཆེ་ཕྱིའི་སྐད་ཡིག་དང་ཨ་ནི་སོ་སོ་མི་རིགས་ཀྱི་འབྱུང་གནས་དང་དེ་གི་རིག་གཞུང་སྐད་དང་ཡི་གེ་གི་ལེགས་བྱུང་གོ་རྟོགས་དེ་གི་ཨ་ནི་ཤེས་ཚད་ཀྱི་མ་འདང་སོང་ཙང་ཨ་ནི་ག་རེ་ཅིག་ག་སྤྱི་ཚོགས་ནང་ལས་ཀ་བྱེད་ག་འགྲོ་དུས་བཀའ་མོལ་སོང་ན་ང་ཚོ་བོད་སྐད་ནང་ཡོད་བོད་ཡིག་ནང་མེད་ཡོད་མ་རེད་ཟེར་མཁན་འདྲ་ཞིག་དེང་སང་འོ་དེ་འདྲ་ཆགས་ཡག་གི་ཉེན་ཁ་ཆེན་པོ་ཅིག་གསར་པ་སླེབས་ཀྱི་འདུག་དེ་འདྲ་སོང་ཙང་འདི་ང་ཚོ་གཞུང་གི་རེད། སྒྲིག་འཛུགས་རེད། མང་སྤྱི་ཚོགས་རེད། དགོན་སྡེ་ཁག་རེད། སྐྱ་སེར་ཚང་མ་གི་བསམ་བློ་གསར་བ་ཅིག་ཆབ་སྲིད་བཙོན་པ་ཚོའི་ངོས་ནས་ཉེ་བའི་ཆར་ལ་གོང་ས་མཆོག་ལ་བརྟན་བཞུགས་ཕུལ་ཏེ་བོད་ཀྱི་སྐད་དང་ཡི་གེ་སྒང་ལ་ང་ཚོ་གི་འབད་བརྩོན་གསར་བ་བྱེད་དགོས་ཀྱི་འདུག་ངོ་བོ་མ་བརླག་པ་བྱས་ཐོག་ལ་རང་གི་རིག་གཞུང་དང་གོ་རྒྱ་གོ་རྩ་བའི་དམ་བཅའ་གསལ་བོ་ཅིག་ཕུལ་བ་དེ་གཞི་ལ་བྱས་ན་ང་ཚོ་ཚང་མས་གི་ཨ་ནི་ཤུགས་ཅིག་རྒྱག་དགོས་ཀྱི་འདུག་དེ་འབོད་སྐུལ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་དང་སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཁང་གིས་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་དེ་ཚོ་ལ་ཡ་ཨ་ནི་རྒྱབ་སྐྱོར་ཞུས་པའི་ཐོག་ནས་ཡ་ཨ་ནི་ང་རང་ཚོ་བོད་ནང་ལ་ཡོད་པའི་གི་གཞིས་ལུས་སྤུན་ཟླ་ཚོ་གི་སོ་སོའི་བོད་ཀྱི་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་དེ་ག་ནང་བཞིན་གྱི་ཆོས་དང་རིག་གཞུང་སྐད་ཡིག་གང་ཅིའི་གི་ཐོག་ནས་ཡ་ཨ་ནི་རྒྱ་མིའི་བཙན་གནོན་ལ་ཡ་ཁ་གཏད་དང་གདོང་ལེན་བཅག་པ་མ་ཟད། སོ་སོ་རང་སྲོག་ཡོན་ཆད་ནས་བློས་བཏང་བྱས། ཨ་ནི་དེ་འདྲའི་གི་སྙིང་སྟོབས་ལྷག་བསམ་དེ་ཚོ་ལ་ཡ་ཨ་ནི་ཡི་རང་དང་ཡི་རང་རྗེས་སུ་ཡི་རང་ཞུ་ཡ་དང་། དེ་ག་ནང་བཞིན་གྱི་ད་ལྟའི་ཆ་ལ་ཡ་ཨ་ནི་རྒྱ་མིའི་གི་བཙན་གནོན་དུ་ཡོད་པའི་གི་བོད་རིགས་སྤུན་ཟླ་སྟོང་ཕྲག་མང་པོ་ཅིག་བཙོན་ཁང་ནང་ལ་ཡ་དཀའ་སྡུག་མྱོང་དང་མྱོང་བཞིན་པའི་དེ་ཚོ་ཚང་མ་ལོ་ལ་ཡ་གདུང་སེམས་མཉམ་སྐྱེད་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། དེ་ནས་ད་ལྟའི་བོད་ནང་གི་གཞིས་ལུས་སྤུན་ཟླ་ཚོ་གི་སྙིང་སྟོབས་དང་ལྷག་བསམ་དེ་དེ་སྔ་ཡོད་པ་ནང་བཞིན་ད་དུང་ཡིན་པ་ཡིན་ན་མུ་མཐུད་ནས་ཨ་ནི་རྣམ་པ་ཚོ་སྙིང་སྟོབས་དང་ཆོད་སེམས་དེ་ཚོ་བརྟན་པོ་བྱས་བྱས་བཞུགས་རོགས་བྱེད་ཅེས་བྱས་འབོད་སྐུལ་ཞུ་ཡ་ཡིན། ག་རེ་ཟེར་ན། ད་ལྟ་ང་རང་ཚོ་འཛམ་བུ་གླིང་སྡིངས་ཆ་འདིའི་སྒང་ལ་གཞུང་དང་སྤྱི་སྒེར་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་ང་ཚོའི་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡང་ཞུ་གཏུག་བྱེད་ཡ་ཡིན་པ་ནི་རེད། འབོད་སྐུལ་བྱེད་ཡ་ཡིན་པ་ནི་རེད། ཚང་མ་ལོག་གིས་ང་ཚོར་དྲང་བདེན་བྱུང་མ་སོང་། ང་ཚོ་ལ་ཡ་དྲང་བདེན་རག་མ་སོང་། ང་ཚོ་ལ་ཡ་ཁུངས་སྐྱེལ་བྱེད་ཡ་གི་ར་སྤྲོད་ཡག་ཤོས་དེ་གཞིས་ལུས་སྤུན་ཟླ་ཚོ་གི་གང་ལྟར་ཡ་ཉིད་ཨ་ནི་བོད་ནང་ལ་ཡོད་པའི་གི་ཞུམ་པ་མེད་པའི་སྙིང་སྟོབས་དེ་ཚོ་ལ་ལྟ་ནས་ང་ཚོ་ལ་ཡ་མ་རྩ་འདྲ་བོ་ཅིག་ཞུ་གཏུག་བྱེད་ཡ་གི་གོ་སྐབས་ཅིག་རག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀ་ནས་གལ་སྲིད་རྣམ་པ་ཚོ་གི་གཞིས་ལུས་སྤུན་ཟླ་ཚོ་གི་དེ་འདྲ་བོ་གི་གདོང་ལེན་དང་དེ་འདྲ་བོ་གི་རྒྱ་མི་ལ་ཡ་ཁ་གཏད་ཅིག་མ་བཅག་པ་ཡིན་པ་ཡིན་ན། ང་ཚོའི་ད་ལྟའི་གི་རྩ་དོན་གྱི་འཐབ་རྩོད་འདི་གནས་སྟངས་འདི་ལས་གཞན་པ་ཅིག་ཆགས་ཡོད་པ་དེ་བརྒྱ་ཆ་100་ཐམ་པ་གསལ་པོ་རེད་ཞེས་བྱས་འདི་གཅིག་ཞུ་འདོད་བྱུང་སོང་། དེ་ནང་བཞིན་གྱི་ང་རང་ཚོ་བོད་མི་རིགས་འདི་ད་ལྟ་ལོ་རྒྱུས་དང་མ་སོང་ན་མང་པོ་ཅིག་ནས་ཡ་དཀའ་སྡུག་དང་དེ་འདྲ་མྱངས་བཞག་མཁན་གྱི་མི་རིགས་མཁྲེགས་པོ་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟའི་ཆ་ལ་ཡང་བོད་ནང་ལ་ཡོད་མཁན་བོད་མི་ཚོ་གི་ཁོ་རང་ཚོ་གི་སེམས་ཤུགས་མ་ཆག་པའི་གི་ཐོག་ནས་ཡང་ངས་རེ་འདུན་དོན་དག་གསུམ་དུ་ག་རེ་ཞུ་གི་ཡོད་ཟེར་ན། རྣམ་པ་ཚོ་གི་རེ་བ་ཆུ་འདོད་སྐམ་པོ་ལྟ་བུ་གི་གང་ལྟར་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་ཞལ་མཇལ་མཇལ་ཡག་གི་གོ་སྐབས་ཅིག་རྣམ་པ་ཚོ་གི་རེ་བ་དང་མངོན་འདོད་ཆགས་བསྡད་ཡོད་རེད། ཡིན་དུས་ཀ་ནས་ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་130་བཞུགས་ཀྱི་ཡིན་ཟེར་གྱི་ཞལ་བཞེས་ཡོད་དུས་ཀ་ནས་ཡང་ཨ་ནི་ཁྱེད་རང་ཚོ་གི་རེ་བ་དང་མངོན་འདོད་དེ་འགྲུབ་ཐུབ་ཡག་གི་གང་ལྟར་གོ་སྐབས་ཡག་པོ་ཞིག་འདུག་ཟེར་བྱས་འདི་གཅིག་ཞུ་ཡ་ཡིན། དེ་ནང་བཞིན་གྱི་ང་རང་ཚོ་འཛམ་བུ་གླིང་གི་རྒྱལ་བ་རིན་པོ་ཆེ་གི་ད་ལྟ་མཛད་འཕྲིན་འདི་འཛམ་བུ་གླིང་འདི་པོ་ལ་ཉི་མ་ལྟ་བུ་ཅིག་ཁྱབ་ནས་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་དབུ་ཁྲིད་རེད། དེ་ནང་བཞིན་གྱི་མཁས་དབང་རེད། དེ་ནང་བཞིན་རྩོམ་སྒྲིག་པ་རེད། མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཡ་ཆེ་མཐོང་དང་གུས་བརྩི་དེ་ཚོ་ཉི་མ་དང་ཉི་མ་གང་ལྟར་ཡང་ཉིད་ཆེ་མཐོང་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་དང་། མ་ཟད་པའི་གི་ཨ་ནི་ང་རང་ཚོ་ད་ལྟའི་ཆ་ལ་ཡ་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་འདི་གིས་ང་རང་ཚོ་གི་གང་ལྟར་བཀའ་དྲིན་ཉག་གཅིག་ལ་བརྟེན་པའི་གི་ཨ་ནི་ང་རང་ཚོ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དེ་ཚང་མ་ལོ་གང་ལྟར་ཁྲ་རོ་རོ་བྱས་འོ་ཆུ་དམ་ཚིག་གཅིག་སྒྲིལ་གྱི་ཐོག་ནས་ཡ་གནས་བསྡད་ཡོད་པ་འདི་ང་ཚོ་མ་འོངས་པ་ལ་ཡ་འཐབ་རྩོད་ཐོག་ནས་ཡ་མ་རྩ་ཆེན་པོ་ཆགས་ཀྱི་འདུག་ཟེར་བྱས་འདི་གཅིག་ཞུ་ཡ་ཡིན། དེ་ནས་ད་ང་རང་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ཡ་བོད་མི་སྒྲིག་འཛུགས་འདི་རེད། ཨ་ནི་ད་ལྟའི་ཆ་ལ་ཡ་བོད་མི་སྒྲིག་འཛུགས་འདི་སྲ་བརྟན་ཡག་ཐག་ཆོད་ཡོད། ག་རེ་ཟེར་ན་ད་ལྟ་མི་རབས་རྒན་པ་ཚོ་གིས་དཀའ་ལས་བརྒྱབ་ནས་བྱས་བཞག་པ་འདི་ད་ལྟའི་ཆ་ལ་ཡ་བོད་པའི་སྤྱི་ཚོགས་ནང་ལ་མི་རབས་གཉིས་པ་ཚོ་གིས་འགན་འཁྱེར་ནས་འགྲོ་སྡོད་ད། ང་ཚོས་གི་ད་ནང་བཞིན་གྱི་ང་རང་ཚོ་ག་རེ་ཟེར་དགོས་རེད། ད་ཅིག་རྒྱལ་ཁབ་སུ་གིས་ཡིག་ཐོག་ཐོག་ནས་བོད་མི་སྒྲིག་འཛུགས་དེ་ངོས་ལེན་ཡོད་ན་རེད་མེད་ན་རེད། གང་ལྟར་ཡང་གཉིས་གང་ལྟར་ཁྲིམས་མཐུན་གྱི་ང་ཚོའི་དེ་བོད་མི་སྒྲིག་འཛུགས་ཀྱི་ངོ་ཚབ་མཚོན་ཐུབ་པ་ཅིག་ཚང་མས་ཀྱི་རྒྱལ་ཁབ་ཚང་མས་ཀྱི་འདི་ལ་ཡང་མོས་མཐུན་དང་ངོས་ལེན་བྱེད་བསྡད་ཀྱི་ཡོད། ཡིན་དུས་ཀ་ནས་ང་རང་ཚོ་འདི་མང་གཙོ་ཀ་བ་གསུམ་དེ་ཆ་བཞག་པ་ཡིན་ན་ཁྲ་རོག་རོག་བྱས་བྱས་གང་ལྟར་མང་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་ཅིག་བོད་མི་སྒྲིག་འཛུགས་ནང་ད་ལྟའི་གནས་བསྡད་ཡོད་རེད། ང་ཚོའི་གྲོས་ཚོགས་ནང་ལོགས་ལ་ཡང་སྐབས་རེ་སྐབས་རེ་མ་མཐུན་པ་ཡོང་གི་རེད། རྩོད་པ་རྒྱབ་ཀྱི་རེད། བཤད་ཀྱི་རེད། ཡིན་ནའི་མཐའ་མའི་དེ་ལ་འོས་བསྡུ་ཅིག་བྱས་ནས་འོས་བསྡུ་དེ་རྒྱལ་ཁ་སུ་ལ་ཐོབ་པ་ཡིན་མིན་ན་ད་ལྟ་བར་དུ་བོད་མི་མང་སྐབས་17པ་འདུག་སུ་གཅིག་གིས་གཅིག་ལ་རྩིས་སྤྲོད་ནས་ཡག་ཐག་ཆོད་ཅིག་འགྲོ་བསྡད་ཡོད། སྲིད་སྐྱོང་འོས་བསྡུ་ཆ་བཞག་པ་ཡིན་ན་ཡང་དེ་སྔ་གང་ལྟར་2011ནས་སྐུ་དབང་རྩིས་སྤྲོད་པའི་ཆ་ནས་ཡང་ད་ལྟ་བར་དུ་རིམ་པ་གསུམ་གྱི་ཐོག་ནས་ཡང་འོས་བསྡུ་གི་མང་གཙོའི་ལམ་སྲོལ་དང་མཐུན་པའི་ཐོག་ནས་ཡང་ཆེ་ས་གི་ཐོག་ནས་ཡང་གང་ལྟར་གནད་དོན་འདི་ང་ཚོ་གཅིག་གིས་གཅིག་ལ་རྩིས་སྤྲད་ནས་ང་ཚོའི་མང་གཙོའི་ལས་རིམ་འདི་ཡང་དག་པ་ཅིག་འགྲོ་བསྡད་ཡོད་ཟེར་བྱས་འདི་གཅིག་ཞུ་འདོད་བྱུང་སོང་། ད་ནང་བཞིན་གྱི་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་ཆ་བཞག་པ་ཡིན་ན་ལས་བྱེད་500ལྷག་ཞིག་གང་ལྟར་ཡང་ཉིན་དཀའ་ལས་བརྒྱབ་བྱས་བོད་མི་སྒྲིག་འཛུགས་འདི་གི་སོ་སོའི་བོད་པའི་གི་སྤྱི་ཚོགས་ཀྱི་བདེ་དོན་རེད། ཆབ་སྲིད་རེད། གང་ཅིའི་གི་ཐོག་ནས་ཡང་ལས་འགུལ་དེ་ཚོ་སོ་སོ་གི་འགན་འཁུར་བའི་ཐོག་ནས་ཡང་ཆེ་ས་གི་ཕྱོགས་ནས་ཡང་ལས་དོན་ཡག་ཐག་ཆོད་འགྲོ་བསྡད་ཡོད། འོ་དེ་འདྲས་ཅིག་ཞུ། ད་ཨེ་ཅིག་ག་རེ་ཟེར་དགོས་རེད། སྐབས་རེ་སྐབས་རེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཕྲན་བུ་ཕྲན་བུ་དེ་འདྲས་ཀྱི་ཡོང་སྲིད་པ་རེད། ཁོ་ཡོང་ཆོག་ཡ་ཅིག་གནད་དོན་རེད། སྐབས་རེ་སྐབས་རེ་ག་རེ་ཟེར་ན་དེ་རིང་ཁ་སང་སྤྱི་ཚོགས་ནང་ལ་མི་ཚང་མ་ལོ་མང་ཆེ་སོ་སོ་སོ་ལ་ཡ་ཡིད་ཆེས་དེ་ཤུགས་ཆེ་དྲགས་ནས་མི་གཞན་ལ་ཡ་ག་དུས་ཡིན་པ་ཡིན་ནའི་ཡིད་ཆེས་དེ་ཆུང་བའི་རྐྱེན་གྱིས་ཨ་ནི་ང་ཚོའི་གི་དོགས་པ་དང་དེ་འདྲའི་གི་རྣམ་རྟོག་གི་གནས་སྟངས་མང་པོ་ཞིག་འདུག་ཆགས་བསྡད་ཀྱི་འདུག་བ། འོ་དེ་འདྲའི་གནད་དོན་གཅིག་རེད། དེ་ནས་གནད་དོན་གཞན་གཅིག་ལ་ཡ་ད་ང་རང་ཚོ་གཞིས་ལུས་སྤུན་ཟླ་ཚོ་ལ་ཞུ་ཡ་ལ་ཡ་ཨ་ནི་ད་ལྟའི་ཆ་ལ་ཡ་ད་ཅིག་སྤྱིར་རྒྱལ་སྤྱིའི་གི་འགྱུར་ལྡོག་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། ལྷག་པར་དུ་ཉེ་བའི་ཆ་ལ་ཡ་ད་བདུན་ཕྲག་ཁ་ཤས་ཤིག་ནང་ལོགས་ལ་ཡ་འཛམ་བུ་གླིང་ནང་ལོགས་ལ་ཡ་དམག་འཁྲུག་གི་རྐྱེན་པས་གི་གང་ལྟར་གནད་དོན་ཛ་དྲག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གནད་དོན་ཛ་དྲག་ཅིག་ཆགས་པའི་སྐབས་ལ་ཡ་ང་རང་ཚོ་ངོས་ནས་གོ་སྐབས་ལེན་ཡ་དང་། སྐར་མ་གཅིག་ནང་བསྡུས་ཆོག་དེ་འདྲའི་གོ་སྐབས་ལེན་ཡ་དང་ཨ་ནི་ང་རང་ཚོ་ད་ལྟའི་ཆ་ལ་ཡ་རྒྱ་མི་གི་འཛམ་བུ་གླིང་གི་འདི་ནང་ལ་ཡ་རྒྱ་མི་གི་ཆེ་མཐོང་དེ་ཚོ་ཐད་ཀར་དེ་ད་གང་ལྟར་ཡང་ངས་ཏོག་དབྱིབས་ནད་ཡམས་19ནས་རྐྱེན་པས་གི་གང་ལྟར་འཛམ་བུ་གླིང་གི་རྒྱ་མི་ལ་ཡ་ཆེ་མཐོང་དང་དེ་ཚོ་ཐད་ཀར་དེ་ཉུང་རུ་འགྲོ་གི་ཡོད་པ་དང་ཡིད་ཆེས་མེད་པའི་གི་དེ་འདྲའི་གི་གནད་དོན་མང་པོ་ཞིག་འདུག་ཆགས་བསྡད་ཡོད། ཨ་ནི་སོ་སོའི་གི་གནས་ཡུལ་རྒྱལ་ཁབ་ཆ་བཞག་པ་ཡིན་ན་ཡང་གནས་ཡུལ་རྒྱལ་ཁབ་ངོས་ནས་ཡ་ད་ལྟའི་ཆ་ལ་ཡ་བོད་དོན་གྱི་ཐོག་ལ་ཡ་སྤྱི་ཡོངས་ཀྱི་ལྟ་ཕྱོགས་མཐོང་ཕྱོགས་གང་ལྟར་རྒྱབ་སྐྱོར་དེ་ཚོ་དང་བོད་མིའི་སྤྱི་ཚོགས་ཀྱི་ཐོག་ལ་ཡ་ཡག་ཐག་ཆོད་ཡོད་ཅེས་ཀྱི་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། ད་ད་ལྟ་ཡིག་ཆ་16པ་དང་16པ་བཀའ་མཉམ་དུ་བྱས་ནས་ཞུ་ཡ་ལ། རྩ་བའི་ད་ལྟ་གྲོས་ཆོད་ཀྱི་སྔོན་གླེང་དང་གྲོས་ཆོད་རང་ཚང་མ་ལ་ཡ་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་ཡ་དང་། འདི་དང་འབྲེལ་ནས་སྔོན་གླེང་གི་མ་གི་བ་གཤམ་དེ་ལ་ཡ་ད་ལྟ་ལྷོ་ཆུ་དང་ཁ་ས་ལྷོ་ཆུ་བྱང་འདྲེན་ཟེར་འདི་འདྲ་བོ་ཡིན་སོང་ན་སྔོན་མ་སོ་སོ་ཉམས་ཞིབ་པའི་ལས་ཀ་བྱེད་པའི་སྐབས་ལ་ཡ་དོ་སྣང་ཆེ་ཤོས་ཅིག་བྱེད་བསྡད་ས་ཅིག་ཡིན། གང་ལྟར་བོད་ནང་གི་ཆུའམ་རྒྱུག་ཆུ་དེ་ཚོ་རྩ་བའི་ང་ཚོ་བོད་ལ་སོ་སོ་ལ་ལུང་པ་ཡོད་པ་དང་སོ་སོ་གི་བདག་དབང་ཡོད་པའི་སྐབས་ལ་སོ་སོ་རང་གི་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ད་རྒྱ་ནག་གཞུང་གི་སྲིད་བྱུས་འོག་ལ་འགྲོ་དགོས་དུས། བོད་ནང་ལོགས་ཙམ་མ་རེད། རྒྱ་ནག་ནང་ལོགས་རེད། ད་ག་ནང་བཞིན་གྱི་རྒྱ་ནག་ཕྱི་ལ་བསྡད་པའི་གི་དཔལ་ལྡན་ཚོགས་གཙོ་ཨིན་ཌི་ཡན་སབ་ཀོན་ཊི་ནེན་ཊི་ནང་ལོགས་ལ་ཡ་ད་གང་ལྟར་དུང་ཕྱུར་མང་པོ་གི་མི་གི་འཚོ་བ་དང་འབྲེལ་བ་ཡོད་བསྡད་པའི་གི་རྒྱུག་ཆུ་ཅིག་ཡིན་དུས་ཙམ་པ། དེ་འདྲས་ཀྱི་རྒྱུག་ཆུ་གི་སྲིད་བྱུས་དེ་ཚོ་ལ་ཡ་ངོ་རྒོལ་དང་། ཨ་ནི་དེ་ཚོ་ལ་ཡ་ཅིག་མཐའ་གཅིག་ཏུ་རྒྱ་ནག་གཞུང་གི་སྲིད་བྱུས་ད་ཆུ་གི་སྲིད་བྱུས་དང་རྒྱུག་ཆུ་གི་སྲིད་བྱུས་དེ་ཚོ་ལ་ངོ་རྒོལ་མཐའ་གཅིག་ཏུ་ཞུ་ཡ་ཅིག་དང་དེ་འཁོད་པ་དེ་ཡག་པོ་བྱུང་ཤག་ཞུ་ཡ་དང་། དེ་ནས་དེ་མུ་མཐུད་བྱས་ཚིག་ད་ག་རང་ནང་ལོགས་ལ། ད་ལྟ་ད་བོད་ནང་ལོགས་ལ་ཨ་ནི་གཅིག་གི་བོད་ནང་བཞུགས་པའི་གི་བོད་མི་རྣམས་ཀྱིས་སྔ་རྗེས་སུ་ངོ་རྒོལ་རིམ་པ་མང་པོ་བྱས་ཡོད་ཟེར་དཔེ་མཚོན་གཅིག་ད་བཞག་གནང་བྱས་དེ་ལས་ཨ་ནི་བོད་ནང་ཡོད་པའི་ལབ་ཡོང་དུས་ད་59རྗེས་ཀྱི་སྐད་ཆ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་དེའི་ནང་ལ་དཔེར་ན་ཆ་བཞག་ན་ང་ཚོ་87 89 89 93 94 དང་ནང་བཞིན་གྱི་2008 11 12 དེ་ལས་མ་མང་པོ་ཡོད་རེད་བསམ་གྱི་འདུག་དེ་གས་ཡང་ལོ་དེ་གཅིག་འཁོད་གནང་བ་ཡིན་ན་ད་ས་གནས་ཆ་ཕྱོགས་ཡོངས་ལ་ཆོལ་ཁ་གསུམ་གཅིག་ཏུ་གྱུར་པའི་ལས་འགུལ་སྐབས་དང་དུས་ལ་མ་འདྲ་མ་འདྲ་ཕེབས་ཡོད་པ་སོང་ཙང་ལོ་དེ་གཅིག་ཐོན་གནང་བ་ཡིན་ན་ལོ་གི་འགྲོ་སྟངས་ཀྱི་འདི་ནས་ད་སྔ་རྗེས་སུ་བད་བྱུང་བསྡད་པ་ཅིག་གསལ་པོ་ཅིག་ཐེར་འདོན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་འདི་ནས་མ་གི་གཤམ་གྱི་ད་ལྟ་གྲོས་ཆོད་རང་གི་བཞི་པ་འདི་ལ་ཡ། ཨ་ནི་མི་སྒེར་ད་ཕྱི་ལོགས་ཀྱི་གྲོས་ཚོགས་ཀྱི་འཐུས་མི་དང་དཔལ་ལྡན་ཚོགས་གཙོ་སྐབས་དེ་དང་སྦྲགས་ནས་གྲོས་ཚོགས་ཀྱི་འཐུས་མི་དང་དེ་ནས་མ་ཨ་ནི་གཞན་དག་དེ་ཚོ་གིས་བོད་ནང་ལ་རྟོག་ཞིབ་བཏང་དགོས་པ་དེ་དངོས་གནས་ཚུལ་རེད། རྒྱ་ནག་གཞུང་གིས་སྐབས་གཅིག་ལ་ཡ་རྒྱ་ནག་གཞུང་ཁོ་རང་ཚོ་གི་སྐུ་ཚབ་ཚོགས་པ་དེ་འདྲ་བཏང་ཡག་ཅིག་འགོ་བཙུགས་སོང་བ། ཁེ་ན་ཌ་དང་དེ་བ་ལ་བཏང་ཡག་འགོ་བཙུགས་པ་རེད། བར་སྐབས་གཅིག་ལ་བལ་ཡུལ་ནང་ལ་སྐོར་ཡ་བཏང་ཡག་གི་ལམ་ཁ་ཅིག་འཚོལ་བ་རེད། ད་ཁོ་བར་ལམ་བྱུང་ཡོད་མ་རེད་མ་གཏོགས་གཅིག་དེ་ཡིན་དུས་ཙམ་པ་ང་རང་ཚོའི་ངོས་ནས་ འབོད་སྐུལ་ཞུ་དགོས་ཡ་དེ་དང་། ཨ་ནི་ད་བཀའ་ཤག་བརྒྱུད་ནས་ཞུ་དགོས་ནའི་རེད། སྤྱི་འཐུས་ལྷན་ཚོགས་བརྒྱུད་ནས་ཞུ་དགོས་ནའི་རེད། གང་ལྟར་བོད་ནང་ལོགས་ཀྱི་གནས་སྟངས་དངོས་ཡོད་གནས་ཚུལ་དེ་ཧ་གོ་ཐུབ་ཡས་ཀྱི་འབད་བརྩོན་གནང་བསྡད་དེ་ད་ལྟའི་ཆ་ལ་ཛ་དྲག་ཅིག་ཆགས་བསྡད་པ་ཅིག་བྱས། ལྔ་པ་དེ་ལ་ཡ། ད་ཉེན་ཁ་ཆེ་ཤོས་དེ་རེད་ཤག་ང་རང་ཚོ་གི་བཙན་བྱོལ་ནང་ཡོད་བསྡད་པའི་གི་བོད་མི་ཚོ་གིས་ད་མགོ་མཇུག་མཐའ་གསུམ་ནས་བོད་ནང་ལོགས་ལ་སེམས་ཤུགས་སྤར་ཐུབ་ཡས་ཀྱི་ལས་ཀ་ཅིག་བྱེད་མ་ཐུབ་པ་ཡིན་ན་ཡང་བྱེད་དགོས་ཀྱི་ད་ཡོད་རེད་དེ་ལས། བོད་ནང་ལོགས་ལ་སེམས་ཤུགས་ཆག་ཡས་ཀྱི་ལས་ཀ་དེ་ཁྱོན་ནས་བྱེད་ཀྱི་མི་འདུག་དེ་སྒེར་གྱི་ངོས་ནས་བྱེད་ཀྱི་མི་འདུག་ཚོགས་པ་སྐྱིད་སྡུག་ཁག་ངོས་ནས་བྱེད་ཀྱི་མི་འདུག་ད་བྱས་པ་རེད་ཟེར་ལབ་ཡས་གལ་མེད་དེ་ལས། ཡིན་ནའི་ལས་ང་ཚོ་ག་དུས་ཡིན་ན་ནམ་ཡར་ལངས་པ་ད་ག་ལ་ཡ་སོ་སོ་ལུང་པ་ག་བ་ལ་བསྡད་ཡོད་ནའི་ལས། བཙན་བྱོལ་ནང་ཡོད་ཀྱི་མི་དེ་གས་དེ་མིག་ཡར་གདངས་པ་ད་ག་སོ་སོ་ལུང་པ་ཡིན་པ་དེ་གསལ་པོ་རེད། ཡང་ན་རྒྱ་གར་ལ་ཡོད་ལ། ཡང་ན་ཨོ་སི་ཀྲི་ལི་ཡ་ལ་ཡོད་ལ། ཡང་ན་ཨ་རི་ལ་ཡོད་རེད། མིག་གདངས་པ་ད་ག་བོད་ལ་མེད་དུས་ཙམ་པ་འགན་ཆེན་པོ་ཅིག་ཡོད་དུས། ཁ་ནས་ཚིག་གཅིག་ཐོན་པ་ཡིན་ནའི་ལས་བོད་ནང་ལོགས་ལ་ཕན་ག་རེ་ཐོགས་ས་རེད། ཁ་ནས་ཚིག་གཅིག་ཐོན་པ་ཡིན་ནའི་ལས་བཙན་བྱོལ་སྤྱི་ཚོགས་ནང་ག་རེ་ཕན་ཐོགས་ཡས་ཀྱི་ནུས་པ་སྟོན་ཐུབ་ཡས་འདུག་ད་དེ་ལ་ཡ་སངས་རྒྱས་ཀྱི་གོ་འཕང་འདི་གས་ཐོབ་ཀྱི་མི་འདུག་བ། དེང་སང་ང་ཚོ་མི་དཀྱུས་མ་གཅིག་གི་བསམ་བློ་བཏང་སྟངས་ཨིན་ཇི་སྐད་ནང་མ་ཟེར་ན་common sense་ཟེར་དེ་བེད་སྤྱོད་བྱེད་དགོས་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་རྩ་བའི་བོད་ནང་ལོགས་ལ་སེམས་ཤུགས་སྤར་དགོས་ཨ་ཡེ་བསམ་བསམ་འདྲ་ཅིག་ཡོད་རེད། བོད་ནང་ལོགས་ལ་གནས་སྟངས་འདི་གི་བར་ནས་བོད་ནང་སེམས་ཤུགས་ཡོད་པ་རེད། ད་སེམས་ཤུགས་མ་ཡོང་རང་ཡོང་ཆགས་བསྡད་ཡོད་གནས་སྟངས་འདིའི་ཐོག་ནས། དེ་ཙམ་ང་ཚོ་བཙན་བྱོལ་གྱི་ངོས་ནས་ཏན་ཏན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་བཞུགས་ཡོད་པ་སོང་ཙང་བོད་ནང་ལོགས་ནས་ཡ་རེ་བ་ཤུགས་ཆེན་པོ་བྱེད་དུས་ཙམ་པ་འདིའི་འོག་ལ་ཡོད་བསྡད་པའི་གི་ང་རང་ཚོ་འདི་གས་ཀྱི་ལས་ཀ་ཉི་མ་ཉི་མ་བྱེད་པའི་སྐབས་ལ་ཡ་ཏན་ཏན་བསམ་བློ་བཏང་དགོས་ཆགས་ཀྱི་འདུག་ས། མཐའ་དོན་འདི་ལ་ཡ་ད་ལྟ་སྤྱི་16་ཀ་པ་འདི་ལ་ཡ། ཉམས་ཞིབ་དཔེ་ཡག་པོ་གནང་བཞག་ངས་ཏོག་ཙམ་ལྟ་ཡོང་དུས་ཙམ་པ་ཁྲིམས་ཀྱི་དོན་ཚན་རེ་རེ་བྱས་ནས་གཟིགས་པ་དེ་གསལ་པོ་ཞེ་པོ་ཆགས་ཡོང་གི་འདུག་འདིའི་ནང་ནས་དམིགས་སུ་བཀར་ནས་ཨ་ནི་ད་ལྟ་ཉེ་ཆར་ད་ག་རེ་བ་རེད། མི་རིགས་གཅིག་གྱུར་ཟེར་ན་རེད། དཔལ་ལྡན་ཚོགས་གཙོ་Ethnic Unity Law་འདི་གི་འོག་ནས་འདི་རང་ཁོ་རང་རྒྱ་ནག་གི་མི་རིགས་ཐོབ་ཐང་གི་ཁྲིམས་འགལ་གྱི་ཡོད་པ་རེད་བ། རང་སྐྱོང་གི་ཐོབ་ཐང་གི་ཁྲིམས་འགལ་གྱི་ཡོད་པ། ད་ག་ནང་བཞིན་རྒྱ་ནག་ཁོ་རང་ཚོ་སོ་སོའི་གི་རྒྱལ་ཁབ་ཀྱི་རྩ་ཁྲིམས་དང་འགལ་གྱི་ཡོད་པ། ཏག་ཏག་བསྡད་ཀྱི་མེད་པ། བཟང་སྤྱོད་ཀྱི་ཐོག་ནས་བལྟས་པ་ཡིན་ནའི་ཏག་ཏག་བསྡད་ཀྱི་མེད་པ། རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་ལྟ་སྟངས་ནས་ཡོད་པ་ཡིན་ནའི་ཏག་ཏག་བསྡད་ཀྱི་མེད་པ་དེ་འཁོད་ཡོད་དུས་ཙམ་པ་ཏན་ཏན་འདི་ནུས་པ་ཐོན་པ་ཅིག་རེད་ཤག་འདི་ཡིན་དུས་ཙམ་པ་འདི་གཉིས་ཀ་ལ་རྒྱབ་སྐྱོར་ཞུ་ཡས་དང་། ད་ལྟ་འདི་བཀའ་ཤག་གནང་ཕོད་པ་དེ་བ་དེ་ཚེས་གྲངས་ནས་དེ་གལ་མི་འདུག་བ་དེ་ཡ་གྲོས་འཆར་འདུག་ཟེར་བྱས་ནི། སྲིད་སྐྱོང་མཆོག་དང་བཀའ་བློན་མཆོག་གི་མཚན་དང་མཚན་རྟགས་མ་གཏོགས་ཚེས་གྲངས་གལ་མི་འདུག་འདི་གཅིག་བཀོད་དགོས་ཡ་ཆགས་ཀྱི་རེད་བསམ་གྱི་འདུག་མི་གི་ད་ལྟ་16་འདིའི་ནང་ལོགས་ལ་ད་ལྟ་སྤྱི་མོས་སམ་མང་མོས་བྲིས་འདུག་ད་དེ་སྤྱི་མོས་འགྲོ་མདོག་ཁ་པོ་རེད་བསམ་གྱི་འདུག་ད་ག་ཡིན་པ་ཚོ་ཞུ་ཐུགས་རྗེ་ཆེ། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་དང་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཨང་16་དེ་བྱས། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཨང་16་ཀ་བ་གཉིས་ལ་རྒྱབ་སྐྱོར་ཞུས་པ་དང་ཆབས་ཅིག་དེ་ཅིག་ཞུ་འདོད་བྱུང་ར། ད་ལྟ་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བའི་གི་ཁྲིམས་ཡིག་ཁྲིམས་འཆར་ཅིག་ད་གསར་བ་ཞིག་བཏོན་ར། སྤྱི་ཟླ་7་པའི་ནང་ལག་བསྟར་བྱེད་ཀྱི་ཡིན། ཨ་ནི་ཁོང་ཚོས་ཀྱི་ཚོགས་འདུ་ཉིན་གསུམ་པ་དེ་ལ་མར་གསལ་བསྒྲགས་བྱས་པ་འདི་ད་ཧང་སང་ཡས་ཀྱི་ཛ་དྲག་འདྲ་བོ་ཞིག་ཆགས་བསྡད་ཤག་ར། འདི་ནང་གནད་དོན་མང་པོ་ཞིག་ད་ཧང་སང་ཡས་ཀྱི་ང་ཚོའི་བོད་མི་ཚོ་ལ་དཔེ་ཧང་སང་ཡས་ཛ་དྲག་གནས་སྟངས་ཅིག་རེད་ཤག་དེ་ནང་བཞིན་ཁྲིམས་ཡིག་འདི་དོན་འཁྱོལ་ཡོང་ཐབས་སུ་ཨ་ནི་དཔལ་འབྱོར་དང་སྤྱི་ཚོགས་ཡར་རྒྱས་ཀྱི་ལས་འཆར་ཡོངས་རྫོགས་ཀྲུང་གོ་མི་རིགས་མཐུན་ཚོགས། ཀྲུང་གོ་མི་རིགས་གཅིག་ཀྲུང་གོ་ག་རེ་གཞུང་གིས་ཨ་ནི་ཚང་མ་སྒྲུབ་ཀྱི་ཡིན། དངུལ་དང་ད་གང་བྱས་ཚང་མ་ཁོ་རང་ཚོ་གིས་ལག་བསྟར་བྱེད་ཀྱི་ཡིན། ཨ་ནི་སྤྱི་པའི་གི་འདི་ནང་བཞིན་གྱི་སྤྱི་པའི་གི་ད་ཁོ་རང་ཚོའི་སྤྱི་པ་ལབ་འདུག་ང་ཚོ་བོད་སྤྱི་ཡོངས་ཀྱི་ཨ་ནི་མི་རིགས་ཀྱི་དེ་ཁོ་རང་ཚོ་གི་ཀྲུང་གོ་མི་རིགས་ཀྱི་དབང་གི་ཡོད་པ་དེ་ཚང་མ་འདི་ན་བཏོན་འདུག་ཨ་ནི་འདི་ཁྲིམས་འདི་གལ་སྲིད་གཏོར་བ་ཡིན་ན་ཨ་ནི་ཁྲིམས་ཡིག་དེ་ཁྲིམས་ཁང་ཁྱབ་ཚད་རྒྱ་ནག་གི་ས་ཁོངས་ཕྱི་ལོགས་སུའང་བསྐྱངས་ཡོད་ཟེར་དུས་ག་ལ་ད་རྒྱ་ནག་གཅིག་པོ་ན་མིན་པ་ཨ་ནི་ང་ཚོ་བོད་ད་རྒྱ་གར་དང་ཚང་མ་འདི་ན་ཁྱབ་ཀྱི་ཡོད་རེད་བསམ་གྱི་འདུག་འདི་ཡིན་དུས་ག་ལ་ད་ང་ཚོ་གི་གནས་སྟངས་འདི་ཧང་སང་གི་ཛ་དྲག་རེད་ཤག་འདི་ཞུ་ཡ་ཅིག་ཡིན། ད་ག་ནང་བཞིན་ད་སྲིད་བྱུས་གཙོ་བོ་འདི་ད་རྒྱ་ནག་གི་ག་རེ་ཟིན་གྱི་ཡོད་རེད་ཞུ་བ་ན་ང་ཚོ་བོད་མི་རིགས་འདི་རྦད་ཁོ་ར་རྩ་བརླག་བཏང་ཡ། ད་ག་ནང་བཞིན་གྱི་བོད་མི་རིགས་གཅིག་པོ་མིན་པ་བོད་པའི་གི་ཨ་ནི་གཏེར་ཁ་མཛོད་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚང་མ་ད་ཁོ་ཚོའི་ངོས་ནས་རྒྱ་ནག་ལ་འཁྱེར་ནས་ཁོ་རང་ཚོ་ཕྱུག་པོ་ཆགས་བསྡད་ཡོད་པ། ད་ག་ནང་བཞིན་ད་ལྟ་གསེར་ཉེ་ཆར་ད་ལོ་ཁ་ཤས་ཤིག་ནང་གསེར་ཞེ་པོ་ཅིག་ཐོན་ཡོད་རེད་པ། གསེར་འདི་ད་ལྟ་རྒྱ་ནག་གི་ས་ཆ་ནང་ལ་ཐོན་གྱི་ཡོད་ལབ་ཀྱི་ཡོད་རེད་དེ་བོད་ནང་ལ་རེད་བསམ་གྱི་འདུག་ངའི་བསམ་པ་ལ་བོད་ནང་ས་ཆ་ག་ས་ག་ལ་ད་གསེར་གྱི་མཛོད་ཞེ་པོ་ཅིག་ཡོད་དུས་སྒང་ལ་འདི་ཚོ་ཚང་མ་ཁོ་ཚོ་རྒྱ་ནག་ལ་དབོར་བྱས་ཁོ་ཚོ་ཕྱུག་པོ་ཆགས། ད་གང་ལྟར་རྒྱ་ནག་གིས་ང་ཚོ་བོད་འདི་གློད་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས། གནས་སྟངས་མང་པོ་ཞིག་དཀའ་ལས་ཁག་པོ་ཆགས་བསྡད་ཡོད་དེ་ང་ཚོས་གསལ་པོ་ཞིག་མཐོང་བསྡད་འདུག་པ། ད་འཛམ་བུ་གླིང་གིས་མཐོང་གི་ཡོད་རེད། ད་འདི་གློད་ན་རྒྱ་ནག་གིས་བོད་འདི་ང་ཚོ་གི་སྙིང་ཡིན་ལབ་ཀྱི་ཡོད་རེད་པ། འདི་ནང་བཞིན་བྱས་ད་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་ཙམ་མ་རེད། ད་ ཨ་ནི་རྒྱལ་མཚམས་བརྒལ་བའི་གི་ནུས་ཤུགས་ད་ག་ནང་བཞིན་ང་ཚོ་བོད་པའི་བཙན་བྱོལ་ནང་ཡོད་མཁན་ཚང་མ་ལ་ཨ་ནི་ནུས་ཤུགས་མང་པོ་ཅིག་སྤྲད་བསྡད་ཡོད་རེད། མི་ཡག་ག་དེ་ཚོ་ལ། ཨ་ནི་མི་ཏག་ཏག་མེད་ཀྱོག་མང་པོ་ཅིག་བེད་སྤྱོད་བཏང་བསྡད་ཡོད་རེད། ད་བེད་སྤྱོད་བཏང་བྱས་ང་ཚོའི་གི་སྤྱི་ཚོགས་ནང་དཀྲུག་ད་ག་ནང་བཞིན་གྱི་ཆོལ་ཁ་ཆོས་ལུགས་ལ་ནི་ད་མང་པོ་ཅིག་དཀྲུག་ནི་ད་གཞུང་འབྲེལ་མེད་པའི་ཚོགས་པ་ཡིན་ན་གང་ཅིའི་ཐོག་ནས་ག་ས་ག་ནས་ལག་པ་འཆང་བསྡད་ཡོད་རེད། ང་ཚོ་ཚང་མ་འདི་ད་ད་ལྟ་ངས་མང་ང་ཅིག་ད་ད་ལྟ་མཁྱེན་གྱི་ཡོད་རེད། ད་སྔོན་མ་ཡིན་ན་ང་ཚོ་ཤེས་ཀྱི་ཡོད་མ་རེད། འདི་འདྲའི་འོག་ལ་འགྲོ་གི་ཡོད་རེད། ད་ད་ལྟ་མང་ང་ཅིག་ད་ཀླད་པ་འདི་ཏིས་ཏིས་མཉེས་ཡོད་རེད། ད་རྒྱ་ནག་གི་བྱེད་སྟངས་འདི་ཚང་མ་འདི་ཡིན་དུས་ག་ལ་ང་ཚོ་བོད་པ་ཚང་མ་རིག་པ་ཞེ་པོ་ཅིག་སྒྲིམ་དགོས་ཡ་གི་གནས་སྟངས་ཆགས་བསྡད་ཤག་གང་ལྟར་ང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་མང་པོ་ཅིག་ཁ་ཤས་ཁ་ཤས་ལྕི་བ་ཁ་ལ་འཁྱེར་བྱས་རེད་བ། གཞུང་ཚོགས་པ་འདྲ་བོ་ལབ་བྱས་ཨ་ནི་གཞུང་ག་རེ་ཚོགས་པ་ཆུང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 ་གཞན་པ་ག་རེ་ང་ཚོ་གི་ཆོལ་ཁ་རེ་རེ་ལ་ཁ་འདྲ་བོ་ཞིག་བཏང་། འདི་རྙོག་དྲ་འདི་ཅིག་མང་པོ་ཞིག་ལབ་འདི་འདི་ཨེ་འདྲ་མང་པོ་ལབ་ངེས་ད་ང་ཚོ་དོགས་ཟོན་བྱེད་དགོས་འདུག་ཞུ་ཡ་ཡིན་རེད་བ། དོགས་ཟོན་བྱེད་བྱས་ང་ཚོ་སྤྱི་ཚོགས་ནང་ལ་ད་འདི་ཚོ་ཨེ་འདྲ་ལབ་མང་པོ་དཀྲུག་ཤིང་རྒྱག་བསྡད་མཁན་ཚོ་ལ་དོགས་ཟོན་བྱེད་བྱས་ཕར་ཚུར་ལབ་དགོས་འདུག་འདི་ཏག་ཏག་མི་འདུག་ད་ང་ཚོ་འདི་དཔེ་དོགས་ཟོན་བྱས་འདི་ད་ང་ཚོ་གནས་དུས་ཚོད་ཅིག་སླེབས་ཤག་བསམ་གྱི་འདུག་ཚང་མ་གཅིག་སྒྲིལ་བྱས་ཀྱི་འདི་འདྲའི་ཅིག་གི་གནས་སྟངས་ཆགས་བསྡད་ཤག་རེད་བ། འདི་ནང་བཞིན་བྱས་ང་ཚོ་ག་རེ་གནང་བ་ཡིན་ནའི་བོད་མི་ཚོ་གིས་ནི་བོད་ནང་ལོགས་ལ་ནི་ང་ཚོ་བློ་མ་ཕམ་པའི་གི་ནི་ཕྱག་ལས་གནང་དགོས་འདུག་ར། ཨ་ནི་འདི་གཅིག་བྱས། ཨ་ནི་ད་ད་ལྟ་ངས་ཞུ་ཡ་ལ་ད་ད་ལྟ་ང་ཚོའི་གནས་སྟངས་འདི་འདྲའི་གི་ཛ་དྲག་པོ་དཀའ་ངལ་ཆེན་པོ་ཞིག་སྒང་ལ་ཨ་ནི་བོད་མི་རིགས་མིན་པའི་གི་གཞུང་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་མི་སྒེར་ཕྱི་རྒྱལ་ཁབ་ཚང་མས་ང་ཚོ་ལ་ཕྱག་རོགས་གནང་ནི་གདུང་སེམས་མཉམ་སྐྱེད་གནང་མཁན་ཚང་མ་སྙིང་ཐག་པ་ནས་ནི་ཐུགས་རྗེ་གནང་ཅིག་ཞུ་ཡ་ཞིག་ཞུ་འདོད་བྱུང་ང་ར་ར་འོ་འདི་ཞུ་ཡ་ཡིན། དེ་གཅིག་བྱས། ཨ་ནི་ད་མཐའ་མ་དེ་ངས་པཎ་ཆེན་རིན་པོ་ཆེ་སྐོར་ཆུང་ཆུང་ཞིག་ཞུ་དགོས་བསམ་སོང་། ད་ལོ་སྟོང་ན་དེ་ད་ག་སོང་ཆ་མེད་ཕེབས་པ་རེད། དེ་ནང་བཞིན་གྱི་ད་ང་ཚོ་བོད་པའི་གི་གནས་སྟངས་འདི་ཨེ་འདྲས་ཀྱི་ད་པཎ་ཆེན་རིན་པོ་ཆེ་ཡང་ཅིག་ང་ཚོ་གི་ད་ག་བ་ཡོད་མེད་དེ་ཤེས་ཀྱི་ཡོད་མ་རེད། དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཡོད་དུས་འཛམ་བུ་གླིང་གིས་ད་ཞེ་དྲག་ཞེ་དྲག་དོ་སྣང་གནང་གི་མི་འདུག་བ། དེ་ཨ་ནི་ཨེ་འདྲས་ཅིག་ཆགས་བསྡད་ཡོད། ད་ད་ལྟ་རྒྱ་མི་གིས་བསྐོ་བཞག་གནང་བའི་གི་པཎ་ཆེན་རིན་པོ་ཆེ་ཁོ་རང་ཨ་ནི་ཚོགས་པ་ག་ས་ག་དེ་ཚོགས་འདུ་ག་ས་ག་ལ་གདན་འདྲེན་ཞུས་བྱས་བཀའ་མོལ་མང་པོ་ཞིག་གནང་ཁྲིད་འགྲོ་འདུག་ར། ཁོ་རང་བོད་རིགས་ཅིག་རེད། ཡིན་ན་ད་ཡིན་པ་ད་ཡིན་ནའི་རྒྱ་མི་གིས་འདི་བྱས་ཏེ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡ་ཡིན་ར། འདི་རྒྱ་ནག་ལ་རྒྱ་ནག་མི་མང་རྒྱ་ནག་གཞུང་ལ་ཞུ་ཡ་ཡིན། འདི་ཐུགས་རྗེ་གནང་། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16་པ་དང་། དཔལ་ལྡན་བཀའ་ཤག་གིས་བསྣམས་ཕེབས་པའི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16་ཀ་བ་གཉིས་ཆ་གི་གླེང་བརྗོད་དང་གྲོས་ཆོད་གང་འཁོད་པ་དེ་གྱད་ལ་ཡང་མོས་མཐུན་ཆ་ཚང་ཞུ་ཡ་ཡིན། དེ་ཞུས་པ་དང་ཆབས་ཅིག་ད་ལྟ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དོན་ཚན་གཉིས་པའི་ནང་ལ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མའི་གནས་སྟངས་ཁ་གསལ་དགོས་པ་གསུངས་བཞག་བྱས། འདི་ཏོག་ཙམ་ཚིག་འདི་ཏོག་ཙམ་དམའ་པོ་འདྲ་ཞིག་འདུག་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་ཟེར་ནས་ཏོག་ཙམ་གུས་ཞབས་ལྡན་པ་ཞིག་ང་ཚོས་གོ་གི་མེད་འགྲོ་བསམ་གྱི་འདུག་ཆེ་བསྟོད་ཀྱི་ཆ་ནས་འདི་ཉི་མའི་ཟེར་ཚབ་ལ་མཆོག་གི་ཟེར་ཞིག་བརྒྱབ་པ་ཡིན་ན་ཏོག་ཚིག་སྦྱོར་འདི་བསྡད་ཡོད་པའི་བཟོ་ཞིག་མཐོང་སོང་། འདིའི་ཐོག་ལ་ཡང་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། དེ་ནས། ད་ང་ཚོས་ད་ལྟ་བར་དུ་ཚང་མས་ཀྱི་བཀའ་གནང་པ་ཞིག་རེད། རྒྱ་ནག་དམར་པོ་གཞུང་གིས་བོད་ཆོས་ལྡན་གྱི་ཞིང་ཁམས་དེ་བཙན་བཟུང་བདག་བཟུང་བྱས་ནས་མ་བདག་བདག་བཟུང་བྱས་ནས་ད་ལོ་ངོ་70་ཉེ་བ་ཅིག་འཁོར་འགྲོ་གི་ཡོད་རེད། དེའི་རིང་ལ་བོད་མི་རིགས་དེ་རྩ་མེད་བཏང་ཡ་དང་བོད་ཆོས་ལྡན་གྱི་ཞིང་ཁམས་དེ་ཨ་ནི་ཅིག་སྔར་བཞིན་ཡོད་པ་དེ་ལ་ཡ་ད་དཔེ་དེ་རྩབ་རལ་བཟོ་ཡ། དགོན་སྡེ་སྟོང་ཕྲག་མང་པོ་ཨ་ནི་དཔེ་རྩ་གཏོར་ལ་བཏང་ཡ། ཁོར་ཡུག་ཉམས་ཆག་ལ་བཏང་ཡ། གཏེར་ཁ་སྔོག་འདོན་གྱིས་མཚོན་པའི་ཤིང་ནགས་གཅོད་འབྲེག་རེད། ཐ་ན་མི་རིགས་དེ་གི་སྐད་ཡིག་རང་དབང་ལ་ཡ་བདག་བཟུང་བྱེད་ཡ་མེད་པ། མི་རིགས་སྲུང་སྐྱོབ་བྱེད་ཡ་ལ་ཡ་བསྲེ་ལྷད། གང་ལྟར་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་འཛམ་བུ་གླིང་ས་སྟེང་འདི་ཡི་ནང་ལ་ཡ་ཨ་ནི་བོད་མི་རིགས་ཟེར་ཡ་དེ་མེད་པ་བཟོ་ཡ་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཡོད་པ་དེ་ང་ཚོ་ཚང་མས་ཐུགས་ལ་མངའ་བསྡད་པ་ཅིག་རེད། འཛམ་བུ་གླིང་གི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་གི་ཐོབ་ཐང་ཟེར་ཡ་ཅིག་ཡོད་རེད། དེའི་ཐོབ་ཐང་དེ་གྱད་དེ་སྟབས་མ་ལེགས་པ་ཅིག་ལ་བོད་ལ་ཡོད་མཁན་གཞིས་ལུས་སྤུན་ཟླ་དེ་གྱད་དེ་ལ་ཡ་སྣེ་གཅིག་གི་ཐོག་ལ་རང་དབང་བྱེད་ཡ་དང་སྣེ་གཅིག་གི་ཐོག་ལ་ཡ་ང་ཚོ་སྲུང་སྐྱོབ་བྱེད་ཡ་གི་དབང་ཆ་གང་ཡང་མེད་པ་ཅིག་བཟོས་བསྡད་པའི་དེ་འདྲའི་གི་ང་ཚོའི་གནས་སྟངས་སྐྱོ་བོ་ཅིག་མི་ཐོག་འདི་ལ་ཡ་འདུག་ཤག་བྱས་པ་རེད། དེ་འདྲའི་ཅིག་བྱས་པའི་ད་དུང་མཐའ་མ་དེ་ལ་ཡིད་མ་ཚིམ་པ་བྱས་ནས་ང་ཚོས་སྤྱང་ཀི་ལྟ་སའི་ལུག་རོགས་ཀྱིས་མི་འགྲང་བ་དང་རྒྱ་མཚོ་འཐུང་ནས་མི་ངོམས་པ་བྱས་ནས་ད་ལྟ་བར་དུ་འདི་ག་ཚོད་ཅིག་གི་ཡ་གཏོར་ཚབ་དང་སྐད་ཆ་དང་མི་རིགས་ལ་འདི་བཏང་ཡོད་རེད། བོད་རིགས་རྒྱལ་གཅེས་ལྷག་བསམ་ཅན་སྟོང་ཕྲག་ད་མང་པོ་ཞིག་ད་ལྟ་ཡང་བཙན་འོག་ལ་ཡང་མནར་དང་མནར་བཞིན་པའི་གནས་སྟངས་དེ་འདྲས་ཆགས་བསྡད་ཡོད་རེད། འདི་ལ་ཡིད་མ་ཚིམ་པ་བྱས་ནས་ད་ཉེ་ཆར་སྤྱི་ཟླ་3་པའི་ཚེས་2་ཀྱི་ཉིན་ཀ་ ཨ་ནི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་གསར་པ་བཟོ་འོང་ཡ་དེ། ད་རྦད་དེ་ཆ་ཚང་གཅིག་གི་ཡ་ཨ་ནི་རྦད་དེ་ཁོ་རང་ཚོའི་འདོད་པ་གཞིར་བཟུང་གི་རྩ་མེད་བཟོ་ཡ་གི་ཁྲིམས་ཀྱི་ཐོག་ནས་ད་བཀོད་ཡོང་གི་ཡོད་རེད་པ་ལ། དེ་ཁྲིམས་དེ་ཡང་ད་2026་གི་སྤྱི་ཟླ་7་པའི་ཚེས་1་ནས་བྱས་ནས་ལག་ལེན་ལ་བསྟར་དགོས་ཡོད། ལག་ལེན་ལ་མ་བསྟར་བ་ཡིན་ན་དེ་གས་དེ་ལ་ཉེས་པ་ག་རེ་ཡོད་པ་དེ་ད་གིན་དཔལ་ལྡན་བཀའ་ཤག་གི་གྲོས་ཆོད་ནང་ལ་གསལ་པོ་འཁོད་ཡོང་གི་འདུག་བ། དེ་ཟེར་དུས་ད་ང་ཚོའི་མི་རིགས་དེ་གས་དེ་བོད་ལ་ཡོད་མཁན་གཞིས་ལུས་སྤུན་ཟླ་དེ་གས་ཀྱི་གནས་སྟངས་ག་འདྲ་ཅིག་ཆགས་ས་རེད། ད་གནས་སྟངས་དེའི་གི་ཐོག་ལ་ད་ད་དུང་མུ་མཐུད་བྱས་ནས་ཀྱི་བོད་ལ་རྒྱལ་གཅེས་ལྷག་བསམ་ཅན་མང་པོ་ཅིག་ལ་དཀའ་ངལ་འཕྲད་རྒྱུ་ཡིན་པ་དེ་ད་གཞི་གྲུབ་པ་ཞིག་ཆགས་སོང་བ་ལ། བྱས་ཙང་དེ་འདྲས་སོང་ཙང་ད་ང་ཚོ་དེ་རང་དབང་ལུང་པའི་ནང་ལ་ཡོད་མཁན་ཚོའི་ཐོག་ནས་ག་རེ་གནང་ཡ་ཡོད་རེད། ད་ལྟ་བར་དུ་ང་ཚོས་ཀྱི་སོ་སོ་རང་མགོ་ཅི་ཐོན་བྱས་ནས་བཞུགས་ཡོད་པ་ཞེ་དྲག་ཡོད་མ་རེད་བསམ་འདུག་ཚང་མས་ཀྱི་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འཛམ་བུ་གླིང་གི་ནང་ལ་སྐུ་ངལ་དེ་ག་ཚོད་བསྐྱོན་གནང་བ་རེད། བཙན་བྱོལ་བོད་མིའི་གི་སྒྲིག་འཛུགས་འདི་གི་ཐོག་ནས་མཛད་བྱུས་དང་ལམ་སྟོན་དང་ཐབས་ཤེས་མང་པོའི་གི་ཐོག་ནས་དཔལ་ལྡན་བཀའ་ཤག་ལྷན་རྒྱས་ཀྱི་ཐོག་ནས་ཡིན་པ་ནི་རེད། དོན་གཅོད་རྣམ་པ་ཚོའི་ཐོག་ནས་ཡིན་པ་ནི་རེད། ང་ཚོ་གྲོས་ཚོགས་ཀྱི་འཐུས་མི་སྔ་རྗེས་ཀྱི་ཐོག་ནས་ཡིན་ནི་རེད། ད་ག་ནང་བཞིན་ཚོགས་པ་ཁག་རེད། སྡེ་ཚན་སོ་སོ་རེད། བོད་རིགས་སྤྱི་མཐུན་ཚོགས་པ་རེད། ཚང་མས་ཀྱི་བོད་སྤྱི་དོན་གྱི་ཐོག་ལ་ཀྱང་བོད་ཆོས་ལྡན་ཞིང་ཁམས་ནང་ལ་བོད་རིགས་སྤུན་ཟླ་དེ་གའི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དེ་སེལ་ཡག་གི་ཆེད་དུ་འབད་བརྩོན་ལྷོད་མེད་གནང་ཡོད་རེད་བསམ་འདུག་ག་ས་ག་ལ་ཞུ་གཏུག་བྱས་ཡོད་རེད། ག་ས་ག་ལ་འབད་བརྩོན་གནང་ཡོད་རེད། དེ་གནང་བའི་འབྲས་བུ་ལ་བརྟེན་ནས་ད་ལྟ་བོད་ཀྱི་གནས་ཚུལ་དེ་འཛམ་བུ་གླིང་འདིའི་ནང་ལ་མ་ཡལ་བ་བྱས་ནས་ད་ལྟ་ཚ་ཚ་འུར་འུར་བྱས་ནས་གནས་བསྡད་ཡ་དེ་ང་ཚོ་ཚང་མས་ཀྱི་གནང་བའི་འབྲས་བུ་གཅིག་ལ་བརྟེན་ཅིང་བྱུང་བསྡད་པ་ཅིག་རེད་མ་གཏོགས། འདི་གང་ཡང་མེད་པ་ཅིག་ལ་ཡ་གློ་བུར་དུ་ང་ཚོ་ལ་ཡ་ཅིག་ད་ག་སྟེར་ནང་བཞིན་སླེབས་བསྡད་པ་ཅིག་གི་མ་རེད་བ། ཚང་མས་ད་ལྟ་བར་དུ་སྐུ་ངལ་བསྐྱོན་ཡོད་རེད། མ་འོངས་པ་ལ་ནས་ང་ཚོ་གི་བྱེད་དགོས་ཡོད་རེད། ད་ལྟ་ཡོད་མཁན་ཚོ་ཐོག་ནས་ང་ཚོ་ལས་འགན་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་རེས་འདི་བཀུར་འོས་སྤྱི་འཐུས་ཤིག་གིས་མིང་ཁ་ཤས་ཤིག་བོས་གནང་སོང་། ཨ་ལས་དང་པོ་ཚོགས་པ་ཡིན་དང་ཡིན། ཚོགས་པ་མེད་པ་སྒེར་སོ་སོས་ཀྱི་སྐུ་ལས་ག་ཚོད་བསྐྱོན་ཡོད་རེད། ཉེ་ཆར་གསུམ་བཅུའི་དུས་དྲན་གྱི་ཐོག་ལ་ཡ་སྐད་འབོད་ཀྱི་འདུ་འཛོམས་དེ་ཚོ་ག་ཚོད་ཤུགས་ཆེན་པོ་བྱུང་སོང་། སྐུ་མགྲོན་ག་འདྲས་སྐད་བཏང་གནང་ཤག་ད་ནང་བཞིན་དཔེར་ན་སུད་སི་དང་ལེག་སིང་ཊོན་བོད་རིགས་ཚོགས་པ་ཡིན་པ་ན་སྐུ་ཚབ་དོན་གཅོད་ཟུར་པ་དང་དོན་གཅོད་ཟུར་པའི་གི་དབུ་ཁྲིད་བྱས་ནས་ཉི་མ་ག་ཚོད་ཅིག་གི་ཡ་ཨ་ནི་གོམ་བགྲོད་གནང་སོང་། ད་ནང་བཞིན་ཁེ་ན་ཌ་ལ་ཡ་གཞུང་ཞབས་ཟུར་པ་ཅིག་གིས་ཟླ་ཉིན་སྐྱབས་མགོན་རིན་པོ་ཆེ་གོ་སྟོན་སྲུང་བརྩི་སྙིང་རྗེ་གི་ལོ་བརྩིས་པ་ནས་བཟུང་སྟེ་རྗེས་མ་སྐུའི་འཁྲུངས་སྐར་བར་དུ་ལ་ཡ་ལོ་གཅིག་ཧྲིལ་པོ་གི་རིང་ག་ལ་ཡ་ཁོ་རང་གཅིག་པུས་དཀའ་ལས་བརྒྱབ་བྱས་ནས་ད་ལྟ་བོད་དང་བོད་མིའི་མགྲིན་ཚབ་པའི་གི་དེབ་བརྒྱ་དང་བརྒྱ་ཕྲག་ཉོས། ཁ་བཏགས་འདི་ནང་བཞིན་ཉོས། ཞུ་གཏུག་གི་ཡིག་ཆ་བཟོས། ད་ལྟ་བར་དུ་ལ་ཁེ་ན་ཌ་གི་ཁུལ་ལ་ཡ་གྲོང་སྡེ་ཁག་གྲོས་ཚོགས་ཀྱི་འཐུས་མི་གནད་ཡོད་ཀྱི་མི་སྣ་55་གྲངས་ཅིག་མཇལ་ཤག་ད་དུང་མུ་མཐུད་བྱས་ནས་རྗེས་མ་སྐུ་མདུན་འཁྲུངས་སྐར་བར་དུ་ལ་ཡ་ཨ་ནི་ཁོ་རང་རང་གི་དང་བའི་ཀུན་ཏུ་བླངས་ཅིག་འདུག་འདི་ནང་བཞིན་གྱི་སྒེར་སོ་སོའི་ངང་ནས་སོ་སོའི་དཔལ་འབྱོར་བློས་ལ་བཏང་། ནང་མི་བློས་ལ་བཏང་བྱས་ནས་དཀའ་ལས་རྒྱག་མཁན། གནམ་གཤིས་གྲང་མོ་འདིའི་ནང་ལ་དཀའ་ལས་རྒྱག་མཁན་ག་ཚོད་བྱུང་སོང་། ལྷག་དཀར་ཚོགས་པ་ཟེར་བ་དེ་དང་དེ་འདྲ་བའི་མང་པོ་ཅིག་གནང་བསྡད་ཡོད་རེད། བྱེད་དུས་ང་ཚོ་ད་ལྟ་བར་དུ་ཚང་མས་ཀྱི་གང་ཡོང་ཅི་ཡོང་གནང་གི་ཡོད་རེད། ད་དུང་མུ་མཐུད་ནས་སྐད་ཡིག་སྲུང་སྐྱོབ་རེད། རིག་གཞུང་གཅེས་སྤྲས་ཀྱི་ཐོག་ལ་རེད། བོད་མི་ནང་ཁུལ་གྱི་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་ཡ་རེད། དེ་ཚོ་གོ་ངེས་ཅན་ཞིག་རེད། དེའི་ཐོག་ལ་ཚང་མས་ཏན་ཏན་རང་ཧུར་ཐག་པ་ཐག་ད་ལྟ་གནང་བཞིན་པ་ལས་ལྷག་ཙམ་ཅིག་གནང་དགོས་ཡ་དེ་ང་ཚོས་བྱེད་ཐུབ་པ་ཡིན་ན་གདུང་སེམས་མཉམ་སྐྱེད་ངོ་མ་ཆགས་ཀྱི་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་བོད་ནང་གི་ཛ་དྲག་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16་པ་དང་དེ་འབྲེལ་བའི་ཨ་ནི་བཀའ་ཤག་བསྣམས་ཕེབས་པའི་ཨ་ནི་གཞུང་འབྲེལ་གྱི་གྲོས་འཆར་ཡིག་ཆ་ཨང་16་པ་ཀ་པ་གཉིས་ཀ་ལ་རྒྱབ་སྐྱོར་ཚད་མཐོ་པོ་ཞུ་བའི་ཐོག་ནས་ཨ་ནི་ཚིག་གཅིག་གཉིས་ཞུ་བསམ་སོང་། ཨ་ནི་དེ་ད་ཐོག་མ་ད་བོད་ནང་གི་ཛ་དྲག་གི་གནས་སྟངས་དེ་ད་རྣམ་པ་ཚོས་མཁྱེན་གསལ་རེད། ཡིན་ན་ཡང་ད་དེང་སང་ཅིག་ཛ་དྲག་གི་གནས་སྟངས་དེ་དང་དཀའ་ངལ་དེ་ཚོ་ང་ཚོ་ཕྱི་ལ་ཞེ་དྲག་ཅིག་བསྒྲགས་མ་ཐུབ་ཡ་དང་ང་རང་ཚོ་བོད་ནང་ལོགས་ལ་ཨ་ནི་ག་རེ་གནས་སྟངས་མངོན་སུམ་དེ་ག་རེ་ཡིན་པ་དེ་རྟོགས་ཐུབ་པའི་དཀའ་ལས་ཁག་རུ་ཁག་རུ་འགྲོ་ཡ་དེ་ད་ཁོ་རྒྱ་ནག་དམར་པོའི་གཞུང་གི་དམ་དྲག་ཆེ་རུ་ཆེ་རུ་འགྲོ་ཡ་དེ་མཚོན་ཐུབ་ཀྱི་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་ཨ་ནི་ང་རང་ཚོ་གི་ད་ཕྱི་ལ་བཞུགས་བཞུགས་པའི་བོད་རིགས་སྤུན་ཟླ་ཚོ་གི་ག་རེ་གནང་ཐུབ་ཀྱི་ཡོད་རེད་ལབ་པའི་བྱས་པ་དེ་ང་རང་ཚོ་གི་ད་འགན་གཙོ་བོ་ཞིག་ནས་དོ་སྣང་གཙོ་བོ་གནང་དགོས་ཡོད་རེད་བསམ་གྱི་འདུག་བྱས་ཙང་ང་རང་ཚོ་ད་ངས་ང་རང་སྒེར་གྱི་བསམ་ཚུལ་ཞུ་བ་ཡིན་ན། ང་རང་ཚོ་གི་ཕྱི་ལོགས་ནས་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ལ་བོད་ནང་བཞུགས་བཞག་མཁན་ཚོ་ལ་ཕྱག་གྲུ་བསྣམས་ཏེ་ག་རེ་ཞུ་ཐུབ་ཀྱི་རེད་བསམ་གྱི་ཡོད་ན། གཙོ་བོ་དེ་ང་རང་ཚོ་གི་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ། དེ་ག་ནང་བཞིན་གྱི་ང་རང་ཚོ་གི་བཟང་སྤྱོད། དེ་ག་ནང་བཞིན་གྱི་ང་རང་ཚོ་གི་ད་བོད་པ་ཡིན་ལབ་ནས་བཟུང་བྱས་པ་ར་དཔལ་ལྡན་ཚོགས་གཙོ་མཆོག་ང་རང་ཚོ་ནང་ལོགས་གཤིས་ཀ་རེད། ད་འདི་རྩ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ད་ང་ཚོ་བོད་སྐད་གཙང་མ་ཅིག་རྒྱབ་ཐུབ་པ་ཙམ་མ་ཡིན་པ་ང་རང་ཚོ་གཤིས་ཀ་དེ་ད་དེང་སང་ཕྱིའི་རྒྱལ་ཁབ་ཀྱི་མི་རིགས་ཀྱི་གཤིས་ཀ་ནང་བཞིན་ཆགས་འགྲོ་བས། ད་དཔེར་ན་ཆ་བཞག་ན་ང་རང་ཚོ་བོད་པ་ནང་ཡིན་ན་ཅིག་སོ་སོ་ཕ་མ་དང་རྒན་པ་ཚོ་ལ་གུས་བརྩི་ཞུ་ཡ་དང་དེ་ཅིག་བླ་མ་གྲྭ་པ་དང་འདི་ཚོ་ལ་ཅིག་གུས་ཞབས་ཞུ་སྟངས་དང་འདི་ཚོ་ཅིག་ད་འགྲོ་སྟངས་འགྲོ་ལུགས་མང་པོ་ཅིག་ཡོད་རེད་བ། དེ་ཚོ་ཚང་མ་ད་དེང་སང་གི་དེང་རབས་ཀྱི་ཨ་ནི་ལོ་གཞོན་པ་འདི་ཚོ་ནང་ལ་དེ་གམ་གྱི་ཅིག་དོ་སྣང་དང་དབྱིངས་མེད་པ་བཟོ་འདྲ་ཅིག་དེ་ཚོ་ཚང་མ་ང་རང་ཚོ་གི་ཅིག་ཕ་མ་ཚོ་ཡིན་ན་རེད། དེ་ག་ནང་བཞིན་གྱི་ཚོགས་པ་ཁག་གི་དེ་ཚོ་ལ་ཡང་དོ་སྣང་གནང་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཅིག་ཞུ་ཡ་ཡིན། ད་ང་ཚོ་ཡང་སྐད་ཡིག་སྲུང་སྐྱོབ་ཞུ་དགོས་རེད། མང་པོ་ཅིག་ང་རང་ཚོ་ཚང་མ་གི་ད་ཁ་གཅིག་གྲགས་འདྲ་པོ་ཅིག་རེད། ནམ་རྒྱུན་གསུང་བསྡད་དུས་ཡང་སྤྱི་ཚོགས་ནང་ལ་གོ་བརྡ་ལོག་པ་ཞིག་དཔལ་ལྡན་ཚོགས་གཙོས་ནེ་རེ་ཊིབ་ལོག་པ་ཞིག་འགྲོ་ནས་ད་བོད་སྐད་གཅིག་པུ་རྒྱབ་ནས་བསྡད་ཡ་ཡིན་པས་ལས་དེ་གོ་བརྡ་རྩ་བ་ནང་ནས་ང་ཚོས་དེ་ཞུ་གི་ཡོད་མ་རེད་བསམ་གྱི་འདུག་བོད་པ་ནང་ཁུལ་ཡིན་ན་ར་བོད་ཡིག་རྒྱབ་ཐུབ་ས་རྒྱབ་ས་ལ་ཡིན་གཅིག་མིན་གཅིག་བོད་སྐད་རང་རྒྱབ་བྱས། ཨ་ནི་ཡང་ཅིག་ཕྱིའི་རྒྱལ་ཁབ་དང་ཅིག་ཀྱང་ཁོ་གནས་སྟངས་དང་ཅིག་སོ་སོ་གི་ཕྱག་ལས་གནང་སྟངས་དང་ཅིག་འབྲེལ་བ་ཞུ་སྟངས་དང་ཞུ་གཏུག་ལས་འགུལ་དེ་ཚོ་ལ་ཡང་ཁོ་ལུང་པ་རེ་རེ་སྐད་མི་འདྲ་བ་རེ་རེ་ཡོད། དེ་ཚོ་ནང་ལ་ཁོ་དངོས་གནས་དྲང་གནས་སྤུས་དག་པོ་ཡག་པོ་གཏིང་ཟབ་པོ་དེ་ཚོ་སྐད་ཆ་བཤད་ཐུབ་པའི་དེ་ཡ་དེ་ང་ཚོ་གི་འགན་རེད་བསམ་གྱི་འདུག་དེ་ཚོའི་ཐོག་ལ་ཡང་ང་རང་ཚོ་གི་ངེས་པར་དུ་དོ་སྣང་བྱེད་དགོས་ཞིག་ཆགས་འདུག་བསམ་གྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་ད་ང་ཚོ་དེ་འཛིན་སྐྱོང་གི་བསྣམས་ཕེབས་ཀྱི་ནང་ལོགས་ལ་དེ་གྲོས་འཆར་ནང་ལོགས་ལ་ཞིབ་ཚགས་པོ་ཞེ་པོ་གནང་བཞག་དེ་ཚོ་ལ་དངོས་གནས་དྲང་གནས་ཐུགས་རྗེ་ཆེ་ཟེར་ཞུ་བ་ཡིན། གནས་ཚད་མཐོན་པོ་རེད་བཞག་དེ་འདྲའི་ནང་བཞིན་གྱི་ད་ཡང་ང་ཚོ་འདི་འདྲའི་ཅིག་གི་གནས་སྟངས་ཅིག་ད་བོད་ནང་ལོགས་ལ་ཆགས་ཀྱི་ཡོད་དུས་ང་རང་ཚོ་ཡིན་ན་གཞིས་ལུས་མི་མང་གི་མངོན་འདོད་དང་ཁོང་གི་དགོངས་པ་གཞི་བཟུང་གིས་ང་ཚོ་ཡང་ང་རང་ཚོ་ཡང་ཅིག་སྲིད་བྱུས་འཛིན་སྟངས་སྐོར་ལ་ཅིག་ག་རེ་གནས་སྟངས་སྐོར་ལ་དེ་འདྲའི་འགྲེལ་བཤད་སྐྱོན་ཙམ་འདྲ་པོ་ཅིག་གནང་གི་འདུག་དེ་ཚོ་རང་ངས་དེ་འདྲའི་རང་ད་ཨ་ཡིན་ན་བསམ་བསམ་འདྲ་པོ་ཅིག་ང་རང་ཚོ་ཡིན་ནའི་དེ་ལ་ང་རང་ཚོ་གི་གཞུང་ད་བོད་མིའི་སྒྲིག་འཛུགས་དེ་ང་ཚོ་ཁ་སང་རང་ང་ཚོ་བཀའ་མོལ་བྱུང་ཚར་རེད། བོད་མིའི་སྒྲིག་འཛུགས་དེ་ལ་བོད་མི་བོད་གཞུང་ལ་ཡིན་ལ་ནི་ད་ང་རང་ཚོ་གང་ལྟར་གནས་ཚད་དེ་ཡར་མཐོ་རུ་མཐོ་རུ་འགྲོ་ཡས་ཀྱི་དགོངས་པ་བཞེས་དགོས་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཞིག་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བསམ་གཏན་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཡིག་ཆ་ཨང་16་དང་15་དང་། བཀའ་ཤག་གིས་བསྣམས་ཕེབས་པའི་ཡིག་ཆ་ཨང་16་ཀ་པ་ལ་རྒྱབ་སྐྱོར་ཡོད་པའི་ཐོག་ནས། ད་ང་ཚོ་འཛམ་བུ་གླིང་མང་ཆེ་མཁྱེན་གྱི་ཡོད་པ་རེད། ང་ཚོ་བོད་ནང་གི་གནས་སྟངས་འདི་འཛམ་བུ་གླིང་རྒྱལ་ཁབ་ནང་ནས་གནས་སྟངས་ཛ་དྲག་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། བོད་ནང་ཡོད་པའི་བོད་མི་ཚོ་སོ་སོ་ལ་ད་ག་ལབ་དགོས་རེད། སྨྲ་བརྗོད་རང་དབང་ཡོད་མ་རེད། སྨྲ་བརྗོད་རང་དབང་བཅས་ཡོད་མ་རེད་རེད་བ། སོ་སོ་གང་རང་དབང་བཅས་མེད་ཡོད་ཀྱི་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ག་ལ་ང་ཚོ་བཙན་བྱོལ་ནང་ལ་ཡོད་རྒྱུ་གི་མི་དེ་ཚོ་གི་ད་ལས་འགན་ཆེ་ཅིག་འཁུར་ཡས་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན། ང་ཚོ་བཙན་བྱོལ་རང་དབང་ལུང་པ་ལ་ཡོད་རྒྱུ་རེད། བོད་ནང་གི་གནས་སྟངས་དེ་ཚོ་ང་ཚོ་རང་དབང་ལུང་པ་ནང་ཡོད་རྒྱུ་མི་དེ་ཚོ་གིས་ད་འཛམ་བུ་གླིང་སྟེང་ལ་འཁྱེར་གྱི་ང་ཚོ་འགན་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་འདི་དང་ད་ང་ཚོ་སྤྱི་ཚོགས་ནང་ལ་ལས་འགུལ་ཆེ་བའི་སྐབས་ལ། བོད་ནང་གི་ཛ་དྲག་གནས་སྟངས་ཅིག་ཡིན་པ་ཡིན་ན། གཞོན་ནུ་གི་ཆེད་ན་རེད། བུད་མེད་ཀྱི་ཆེད་ན་རེད། དབུ་མའི་ལམ་གྱི་ཆེད་པ་ཡིན་ན་རེད། ཚང་མ་གཅིག་པ་རེད། ཚང་མ་མཉམ་ཞུགས་བྱེད་དགོས་དེ་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། ཁ་ཤས་ཅིག་གིས་ད་དབུ་མའི་ལམ་ཡིན་ན་ལས་འགུལ་བྱེད་ཆོག་གི་མ་རེད། ལས་འགུལ་སྐད་འབོད་ལ་འགྲོ་ཆོག་གི་མ་རེད་ལབ་ཡ་འདི་མི་ཁ་ཤས་ཅིག་གིས་འདི་བཤད་བསྡད་ཀྱི་འདུག་ག་རེ་ཟེར་ན་སོ་སོ་ལས་འགུལ་ལ་འགྲོ་སྙིང་མ་བྲོ་བ་བྱས་འདི་འདྲ་བཤད་བསྡད་ཀྱི་ཡོད་རེད། ཁ་སང་ཉེ་ཆར་ཕྱི་རྒྱལ་ལ་ད་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཀྱིས་ཅིག་གསུངས་གནང་འདུག་ངས་དེ་དངོས་གནས་ཁོ་རང་ང་རང་ཡིན་ན་སེམས་ལ་བབ་པོ་བྱུང་། ང་ཚོ་བཙན་བྱོལ་ནང་ཡོད་དུས་ག་ལ་མི་ག་ལབ་དགོས་ཟེར་ན། དེ་ནས་ལས་འགུལ་ག་ཚོད་མང་ག་ཆེ་བ་ཡིན་ན་བོད་ལ་དཀའ་ངལ་མང་ག་ཆགས་ཀྱི་ཡོད་རེད་ད་ལབ་མཁན་དེ་ཁ་ཤས་ཡོད་རེད། དེ་མ་རེད་ས། གང་ཟེར་ན་བོད་ནང་ལ་མི་མང་ཚོ་ལས་འགུལ་ཆེ་བའི་སྐབས་ལ་སོ་སོ་གི་རང་སྲོག་བློས་བཏང་ནས་ལས་འགུལ་ཆེ་བསྡད་ཡོད་རེད་རོ། ད་འདིའི་ལས་འགུལ་འདི་ཕ་གི་ཁོང་ཚོ་རང་སྲོག་བློས་བཏང་གི་ཡོད་པ་ཡིན་ན་ག་ད་ང་ཚོ་རང་དབང་ནང་ལ་ཡོད་རྒྱུ་མི་དེ་ཚོ་གིས་ད་ལས་འགུལ་བྱས་པ་ཡིན་ན་ཕ་ག་ལ་ཕན་ཐོགས་ཆེན་པོ་ཞིག་འདུག་ཟེར་གསུང་གི་འདུག་འདི་དང་ཁ་ཤས་ཀྱིས་ད་ང་བོད་ནས་ཡིན། ད་ངས་ང་དེ་ནས་སྐད་འབོད་བྱས་པ་ཡིན་ན་ཡང་བོད་ནང་མི་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་རེད་ལབ་མཁན་འདྲ་ཁ་ཤས་ཅིག་ཡོད་ས་རེད། དེ་འདུག་ག་སྤྱིར་བཏང་ཐུགས་ཁག་ཡོད་མ་རེད། དཀའ་ངལ་མངོན་སུམ་ཡོད་རེད། ཡིན་སོ་སོ་བོད་ནས་སླེབས་རྒྱུ་ཡིན་པ་ཡིན་ན་ག་ད་བོད་ཀྱི་གནས་སྟངས་ཡིན་དེ་ཧ་གོ་བ་ཡིན་ན། གཞུང་ལ་ཞུས་པ་ཡིན་ན་རེད། གཞུང་འབྲེལ་མེད་ཚོགས་པ་ལ་ཞུས་པ་ཡིན་ན་རེད། ཡང་ལས་འགུལ་སྤེལ་ལ་ཁྱད་པར་འགྲོ་གི་རེད་བ། ད་སོ་སོ་རང་མོ་ཡིན་ན་ད་བོད་ལ་འབྲེལ་བ་འདི་ག་ད་གང་མེད། སོ་སོ་དྲང་པོ་བཤད་པ་ཡིན་ན་བཙན་བྱོལ་ལ་སྐྱེ་རྒྱུ་ཅིག་རེད་བ། ཡིན་ནའི་ལས་འགུལ་བྱས་ལ་བོད་ནང་གི་མི་མང་གི་དཀའ་ངལ་བདེ་སྡུག་ག་འདྲས་ཅིག་ཡོད་པ་ཡིན་ན་ང་ཚོ་བཙན་བྱོལ་རང་དབང་ནང་བསྡད་མཁན་མི་དེ་ཚོ་གིས་ད་འཛམ་གླིང་ལ་གནས་ཚུལ་དེ་སྐྱེལ་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། འདི་དང་ད་བོད་ནང་ནས་དེ་རྒྱ་མི་དེ་ཚོ་གིས་ང་ཚོ་བོད་པ་སྤུ་གུ་ཆུང་ཆུང་དེ་ཚོ་སྐད་ཤེས་ཀྱི་ཡོད་མ་རེད། དབྱིན་ཇི་ཆུང་ཆུང་སྐད་ཤེས་ལ་མ་ཤེས་དེ་ཚོ་ལ་བཅའ་སྡོད་སློབ་གྲྭ་ལ་ཁྱེར་བྱས། བོད་པ་སྤུ་གུ་དེ་ཚོ་ད་བོད་ཡིག་མ་ཤེས་པ། སྐད་མ་ཤེས། ཡི་གེ་བྲིས་ཡ་ཀློག་ཡ་མ་ཤེས་པ་ཨེ་འདྲ་བཟོས་བསྡད་ཀྱི་ཡོད་རེད་རོ། ད་ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་གྱི་ལ་རང་དབང་ཡོད་རེད། ང་ཚོ་སོ་སོ་གི་སྤུ་གུ་དེ་ཚོ་ལ་སོ་སོ་གི་སྐད་དང་ཡི་གེ་དེ་ཚོ་བསླབ་པའི་དེ་ངས་གལ་ཆེན་པོ་མཐོང་གི་འདུག་ཁ་ཤས་ཅིག་གིས་ཕ་མ་ཁ་ཤས་ཅིག་གིས་ད་སྤུ་གུ་ལ་སྤྱིར་བཏང་སྐད་མི་རིགས་གཞན་པ་གི་སྐད་ཤེས་པ་དེ་ཡག་པོ་རེད་དངོས་གནས་ཁོ་རང་། ཡིན་ནའི་སོ་སོ་སྤུ་གུ་ལ་བོད་སྐད་རྒྱག་ཡས་དེ་སྐད་དཔེ་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། སོ་སོ་སྤུ་གུ་ལ་སོ་སོ་གི་བོད་སྐད་མ་རྒྱག་ན། ཕྱི་རྒྱལ་ལ་བསྡད་མཁན་དེ་ཚོ་དབྱིན་ཇི་ཕྱི་མི་རིགས་དེ་ཚོ་བོད་སྐད་ཤེས་ཡ་ཡོད་མ་རེད་བ། ནང་ནས་བོད་སྐད་རྒྱབ་པ་ཡིན་ན་སྤུ་གུ་དེ་ཚོ་སོ་སོ་བོད་སྐད་ཤེས་འགྲོ་གི་རེད་བ། དེ་ཡིན་དུས་ག་ལ། ང་ཚོ་ཕྱི་རྒྱལ་ལ་ད་ཕྱི་རྒྱལ་གཅིག་པུ་མ་རེད། ད་ཡང་རྒྱ་གར་ནང་བསྡད་མཁན་ཡང་མི་ཁ་ཤས་ཅིག་སྤུ་གུ་ལ་བོད་སྐད་མ་རྒྱབ་བྱས་ཞུས་ད་སློབ་སྦྱོང་ཡོད་དོན་དུ་ཅིག་དབྱིན་ཇི་སྐད་རེད། ད་ལུང་པ་གཞན་པ་སྐད་རྒྱག་མཁན་ཡིན་འདྲ་ཁ་ཤས་ཤིག་འདུག་ར། ཡིན་ནའི་མང་པོ་མ་རེད། ཉུང་ཉུང་ཅིག་རེད། དེ་ཚོ་ད་ང་རང་གི་བོད་པའི་གི་ཐོག་ནས་སྐད་དེ་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། འདི་དང་ད་ཨ་ད་བར་དུ་ང་ཚོ་བོད་ཀྱི་གནས་སྟངས་རེད། གནས་ཚུལ་རེད། འཛམ་བུ་གླིང་ལ་གནས་བསྡད་དེ་ཨ་ད་བར་དུ་ང་ཚོ་ལས་འགུལ་རབ་དང་རིམ་པས་ཆེ་བའི་རྐྱེན་གྱིས་འཛམ་བུ་གླིང་ལ་གནས་བསྡད་ཡོད་རེད། འདི་དང་ཨ་ནི་དམིགས་བསལ་གོང་ས་མཆོག་དངོས་དུ་བ་ལ་ཕྱི་རྒྱལ་ལ་ག་ཕེབས་པ་ཡིན་ན། རང་བཞིན་མེད་པ་ང་ཚོ་བོད་དོན་གྱི་གནས་ཚུལ་འདི་འཛམ་བུ་གླིང་ལ་ཕེབས་བསྡད་ཀྱི་ཡོད་རེད། ད་ཨ་ད་གོང་ས་མཆོག་དགུང་ལོ་བགྲེས་པོ་ཅིག་ཆགས་བསྡད་ཡོད་འདུག་ག་ལ། ང་ཚོ་ཚང་མ་ད་ལས་འགུལ་ཡིན་ན་རེད། འགན་ཡིན་ན་རེད། མང་བ་འཁྱེར་གྱི་དུས་ཚོད་ཅིག་སླེབས་འདུག་བསམ་ཡས་འདི་སོ་སོ་ངོས་ནས་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག་ཞུ་ཡ་ཡིན། ག་རེ་ཟེར་ན་ཨ་ད་ང་ཚོ་བོད་པའི་གི་གནས་སྟངས་དངོས་གནས་ཁོ་རང་དཔེ་ཡག་པོ་ཆགས་བསྡད་ཡོད་རེད། འཛམ་བུ་གླིང་གཞན་པ་བརྩིས་པ་ཡིན་ན་ང་ཚོ་སྐྱབས་བཅོལ་རེད་དེ། ད་གོང་ས་མཆོག་བཀའ་དྲིན་རོ། ང་ཚོ་སྤུ་གུ་ཚང་མ་ལ་སློབ་སྦྱོང་གི་གོ་སྐབས་རག་ཡོད་རེད། ད་ང་སློབ་སྦྱོང་གོ་སྐབས་རག་ཡོད་འདུག་ག་ལ། ལས་ཀ་ག་འདྲས་ཅིག་བྱེད་པ་ཡིན་ན་ང་ཚོ་བོད་པའི་གི་བྱེད་ཐུབ་ཡས་ཀྱི་ད་རྒྱལ་སྤྱིའི་སྟེང་ལ་ལས་འགུལ་བྱེད་ཐུབ་ཡས་ཀྱི་ང་ཚོ་གདེང་ཚོད་འདི་ག་ཙམ་ཡོད་རེད། ད་ལས་འགུལ་ཡག་པོ་ཡོང་ཡ་ལ་ང་རང་ནང་ཁུལ་ལ་གཅིག་སྒྲིལ་མེད་པ་ཡིན་ན་ཡང་ལས་འགུལ་བྱེད་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་འདུག་ཨ། ད་ང་ཚོ་བོད་པ་ལ་བོད་པ་གཞོན་སྐྱེས་རེད། མི་ཚང་མ་ལ་སོ་སོ་འཇོན་ཐང་ཡོད་རེད། ཤེས་ཡོན་ཡོད་རེད། ད་ལུང་པ་མང་པོ་ཅིག་ལ་བོད་པ་མི་ཆགས་བསྡད་ཡོད་རེད། རྒྱལ་ཁབ་མང་པོ་ཅིག་ལ། དེ་ཡིན་དུས་ག་ལ་ལས་འགུལ་ཆེ་བ་ཡིན་ན་ང་ཚོ་ལས་འགུལ་ཡག་པོ་ཅིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་རྒྱལ་ཁབ་ཚང་མ་ལ། ང་ཚོ་ག་དུས་ཡིན་ན་ང་ཚོ་དགྲ་དེ་ག་དུས་ན་རྒྱ་མི་ཡིན་པས་རྒྱ་མི་ཡིན་བསམ་ཡས་དེ་ང་ཚོ་ག་དུས་ན་སྒོམ་དགོས་ཡས་དེ་གལ་ཆེན་པོ་མཐོང་གི་འདུག་དགྲ་དེ་ང་རང་ནང་ཁུལ་མེད་པ་བྱས། ག་དུས་ན་དགྲ་དེ་རྒྱ་མི་དེ་བརྩིས་ནས་ང་ཚོ་ཚང་མ་ལས་འགུལ་མཉམ་དུ་བྱེད་རོགས་གནང་ཟེར་འདི་རེ་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཡིག་ཆ་ཨང་16་པའི་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ལ་རྒྱབ་སྐྱོར་ཞུ་བ་དང་སྦྲགས། བཀའ་ཤག་ནས་བསྣམས་ཕེབས་པའི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16་ཀ་པ་ལ་རྒྱབ་སྐྱོར་ཞུ་ཡ་ཡིན། ད་རིང་ང་ཚོས་ད་ལྟ་གདུང་སེམས་མཉམ་སྐྱེད་སྒང་ལ་བཤད་པའི་སྐབས་ལ། ཨ་ནི་ང་རང་གི་བསམ་ཚུལ་ཅིག་ཡང་ཞུ་ཡ་ཡིན་ར། དང་པོ་དེ་ལ། ད་ལྟའི་དུས་ཚོད་ལ་ཨ་ནི་ང་རང་ཚོ་ད་ག་ལབ་དགོས་རེད། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ཤེས་ཡོན་སྒང་ལ་རེད། འཕྲོད་བསྟེན་སྒང་ལ་རེད། དཔལ་འབྱོར་སྒང་ལ་རེད། དགོན་པ་ཁག་རེད། གང་ཅིའི་ཐོག་ལ་ཡིན་ན་ཡང་དངོས་གནས་ཀྱི་ཧྲ་ཏག་ཏག་ཅིག་ཆགས་བསྡད་ཡོད་རེད་ལབ་ནི་ང་རང་འདི་བསམ་གྱི་འདུག་ར། ཨ་ནི་ད་ད་ལྟ་ཆ་ལ་ང་ཚོ་དངོས་གནས་ཀྱི་བོད་ནང་ལ་གདུང་སེམས་མཉམ་སྐྱེད་ཞུ་དགོས་ཡིན་ན། ཨ་ནི་ད་ང་ཚོ་གི་རྡོག་རྩ་གཅིག་སྒྲིལ་དེ་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་མེད་པ་བྱས་ཚང་མ་གཅིག་ཏུ་སྒྲིལ་ནས་ང་ཚོ་རྡོག་རྩ་གཅིག་སྒྲིལ་དེ་ད་མང་ཆེ་བ་གི་སྐད་ཆ་བཤད་པའི་སྐབས་ལ་ཡིན་ན་རེད། སྤྱི་ཚོགས་དྲ་རྒྱ་ལ་ཡིན་ན་རེད། ད་ལྟ་ང་ཚོ་སྤྱི་ཚོགས་ལ་ཨ་ནི་རྡོག་རྩ་གཅིག་སྒྲིལ་དེ་མི་འདུག་ལབ་ནས་ཨ་ནི་སྐད་ཤུགས་ཆེན་པོ་ཐོག་ནས་བཤད་ཀྱི་འདུག་ཡིན་ན་ཡང་འདི་ལ་ཐབས་ལམ་སྟོན་མཁན་དེ་ངས་ཞེ་དྲག་མཐོང་མ་སོང་། འོ་འདི་སོང་ཙང་དེ་རིང་ང་རང་ཐོག་ནས་བསམ་ཚུལ་མང་པོ་ཅིག་བསམ་བློ་ཡག་པོ་བཏང་བྱས་ནས་ཨ་ནི་ང་རང་གི་ཐབས་ལམ་ཡག་པོ་ཅིག་དེ་རིང་དེ་ལ་སྤུངས་ཡ་ཡིན་ར། དེ་ང་རང་སེམས་པ་རྣམ་དག་ཐོག་ནས་ཞུ་ཡ་ཡིན། ཨ་ནི་ད་དང་པོ་དེ་ལ་འདི་ཞུ་ཡ་ཡིན། ད་ད་ལྟ་བཀའ་ཤག་ སྐབས་16པ་ཡིན་ན་ད་གྲོས་ཚོགས་མཐའ་མ་འདི་ཆགས་ཀྱི་ཡོད་རེད། ཨ་ནི་འདི་རྗེས་ལ་ཨ་ནི་བཀའ་ཤག་སྐབས་17པ་ཕེབས་ཀྱི་ཡོད་རེད། ཨ་ནི་བཀའ་ཤག་སྐབས་17པ་ད་དཔེར་ན་ཆ་བཞག་ན་སྲིད་སྐྱོང་འདྲ་ཅིག་ཡིན་ན་ཨ་ནི་ད་སྐབས་17པའི་གི་སྲིད་སྐྱོང་ད་བདམས་ཐོན་བྱུང་ཚར་བ་ལ་རྩིས་བཞག་ན་འགྲིག་གི་ཡོད་རེད་ར། ཨ་ནི་ད་ད་ལྟའི་ཆ་ལ་ང་རང་ཚོའི་འདུག་སེ་འདི་ག་ནས་ད་ལྟ་བཀའ་བློན་རྣམ་པ་ཚོ་ཡིན་ན་བཀའ་བློན་གསུམ་དངོས་གནས་ལྷ་ཏག་ཏག་ཡོད་རེད། བུད་མེད་གསུམ་རེད། འདི་ལ་ང་རང་དངོས་གནས་དཔེ་སྤོབས་པ་ཡོད། ཨ་ནི་ཁོ་རང་ཚོ་ཡིན་ན་ལན་འདེབས་ཚོ་ཧང་སང་ཡག་པོ་གནང་ཟེར་ར། འོ་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ན་ཡང་ད་ལྟ་རྐུབ་བཀྱག་གཞན་པ་དེ་ཚོ་སྟོང་པ་ལྷག་དེ་དག་ནི་དངོས་གནས་ཀྱི་ང་ཚོས་ཀྱི་ཅིག་ག་རེ་ཅིག་འགྲིག་མི་འདུག་བསམ་ཡག་གི་འདི་གི་ཚོར་བ་ཅིག་སྐྱེས་ཟེར་བ། དེ་སོང་ཙང་ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་རང་དཔེ་མཚོན་ཅིག་ཞུ་བ་ཡིན་ན་ང་ཚོ་བར་གསེང་གི་གདོང་དེ་ལ་ད་ལྟ་དཔལ་འབྱོར་ལས་ཁུངས་རེད། ཨ་ནི་འཕྲོད་བསྟེན་ལས་ཁུངས་རེད། ཆོས་རིག་ལས་ཁུངས་འདི་གསུམ་དེ་ལ་ཨ་ནི་ང་ཚོ་ལྷན་ཁང་དེ་འདྲ་བ་ནི་སྔོན་རྩིས་ཐོག་ལ་འགྲོ་དགོས་བསམ་པའི་སྐབས་ལ་ཨ་ནི་བཀའ་བློན་མེད་པའི་རྐྱེན་གྱིས་ང་ཚོ་བར་དུ་ལ་དུས་ཚོད་འཕྲོ་བརླག་མང་པོ་ཅིག་འགྲོ་སོང་བསམ་གྱི་འདུག་ར། དེ་སོང་ཙང་ཨ་ནི་མ་འོངས་པ་ད་བཀའ་བློན་ད་སྲིད་སྐྱོང་ཕེབས་པའི་སྐབས་ལ་ཨ་ནི་རྐུབ་བཀྱག་དེ་ཚང་མ་རྐུབ་བཀྱག་ཚང་མ་ལ་ཨ་ནི་བཀའ་བློན་རེ་རེ་ཞུ་ཡ་དང་འདི་གི་སྨོན་འདུན་ཞུ་ཡ་ཡིན། ཨ་ནི་འདི་སྒང་ལ་སྣོན་པའི་ད་ལྟ་ངེད་ཀྱི་ཐབས་ལམ་དེ་ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་གཅིག་ཏུ་སྒྲིལ་དགོས་ཡ་གི་ཨ་ནི་ཐབས་ལམ་ཡག་ཤོས་ཅིག་ངས་ག་བ་ནས་མཐོང་གི་འདུག་ལབ་ན་སྲིད་སྐྱོང་གིས་གནང་ཐུབ་ཀྱི་རེད་བསམ་གྱི་འདུག་ར། ཨ་ནི་འོ་འདི་ཐབས་ལམ་འདི་ཡིན། ད་ལྟ་ང་ཚོའི་ཕྱི་དྲིལ་བཀའ་བློན་གྱི་རྐུབ་སྟེགས་ཅིག་ཡང་སྟོང་པ་ལྷག་གི་རེད་བ། འདི་ལ་ང་ཚོས་ཀྱི་སྲིད་ཟུར་བློ་བཟང་སེང་གེ་ལགས་ལ་ཅིག་ཕུལ་ན། ཨ་ནི་དངོས་གནས་ཀྱི་ང་ཚོ་བོད་པ་ཚང་མ་གཅིག་ཏུ་སྒྲིལ་ཡ་དང་བོད་པ་ཚང་མ་དགའ་དགོས་ཡ་དང་རྒྱ་མི་སྡུག་དགོས་ཡ་དང་འོ་དེ་ཅིག་ཞུ་ཡ་ཡིན་ལགས། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16། ད་ག་ནང་བཞིན་པའི་གཞུང་འབྲེལ་གྱི་ད་ལྟ་འཛིན་སྐྱོང་བཀའ་ཤག་ནས་བསྣམས་ཕེབས་པའི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16ཀ་པ་གི་ད་སྔོན་གླེང་དང་གྲོས་ཆོད་ཡོངས་སུ་རྫོགས་པ་ལ་ཡང་མོས་མཐུན་དང་རྒྱབ་སྐྱོར་ཚད་མཐོ་པོ་ཞུ་ཡས་ཡིན་ཞེས་བྱས་འདི་ཞུ་ཡས་འདོད་པ་བྱུང་སོང་། ད་རྒྱ་ནག་གཞུང་གིས་བོད་དོན་དང་འབྲེལ་བའི་ཐོག་ནས་ད་འཁྱོག་བཤད་ལོག་བཤད་ཨ་ནི་དེ་མ་ཟད་པའི་ཧམ་བཤད་གནང་ཡ་དེ་ད་རྒྱུན་མི་ཆད་པ་ཅིག་རེད། ད་ག་ནང་བཞིན་ག་ཞུ་རེད། དེ་ལ་ཡང་འཛེམ་ཁ་ཁྱོན་ནས་མེད་པའི་ཐོག་ནས་གནང་བསྡད་ཡ་གི་གནས་བབ་ཛ་དྲག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྷག་པར་དུ་འདི་ང་རང་ཚོའི་གི་བོད་མི་ཚོའི་གི་ལོ་རྒྱུས་སྒང་ལ་ཡིན་པ་ནས་འདྲ། ང་རང་ཚོའི་རྒྱལ་བ་རིན་པོ་ཆེ་གི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཡིན་པ་ནས་འདྲ། ད་ད་ལྟ་ང་ཚོས་ཉེ་བའི་ཆར་ལ་ད་གོ་ཐོས་ལ་ད་ད་ལྟ་ཁོ་རང་ཚོའི་གི་བཅོས་མའི་རིག་རྩལ་AI་དཔལ་ལྡན་ཚོགས་གཙོ་མཆོག་ཁོ་རང་ཚོའི་ཌིབ་བཟང་ལ་ཅིག་འདི་ཁོ་རང་ཚོའི་གི་ད་བོད་དོན་གྱི་ཐོག་ནས་ད་གང་ལྟར་ཁ་ས་བོད་ཀྱི་སྐད་ཡིག་གི་ཐོག་ལ་ཡ་འདི་གནང་མཁན་དང་ཤོས་དེ་ཡིན་ཟེར་བྱས་དེ་འདྲའི་གི་རྦད་དེ་ཧམ་བཤད་གནང་བསྡད་ཀྱི་དེ་འདྲའི་ཛ་དྲག་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་འདི་ཐེངས་མ་དང་པོ་ཡང་ཆགས་ཀྱི་ཡོད་མ་རེད། དེ་འདྲའི་གི་སྲིད་བྱུས་ད་སྲིད་བྱུས་ཞུ་དགོས་རེད། ཁོ་རང་ཚོའི་གི་འཁྱོག་བཤད་དང་དེ་འདྲའི་གཞི་དེ་དེ་ཚོ་ད་སྔོན་མ་ནས་རྦད་དེ་གོམས་གཤིས་ངན་པ་ཞིག་དང་ལས་རྒྱུ་འབྲས་མ་བརྩི་བའི་གི་བྱ་བ་ངན་པ་ཅིག་དེ་འདྲ་གྲུབ་བསྡད་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ཡིན་ནའི་ང་ཚོ་ཚང་མས་བཙན་བྱོལ་ནང་ཁྱེད་དང་ཁྱེད་ཚང་མས་ཀྱི་མཁྱེན་གྱི་ཡོད་རེད། དེ་སྨོས་མ་དགོས་པ་བྱས་ང་རང་ཚོ་གི་དེ་ཐོག་མ་འདྲ་བོ་དེ་ད་ན་རྒན་སྨོན་ལམ་ལགས་ཀྱིས་གནང་བཞག་ཡས་ཀྱི་སྨོན་ལམ་AI་ཟེར་ཡས་དེ་ཡིན་པ་དེ་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་འདི་མ་ཚད་པའི་ད་ལྟ་དེ་འདྲའི་གོ་ཐོས་ལ་དེ་གནང་དུས་ཙམ་པ་ལ་ཡ་ཐོག་མ་དེ་འདྲའི་གི་ད་ཅིག་གང་ལྟར་བཅོས་མའི་རིག་རྩལ་གང་ལྟར་དེ་AI་གི་དེ་འདྲའི་ནང་ལ་མཉམ་དུ་འགྲན་བསྡུར་གནང་དུས་ཙམ་པ་ལ་ཡ་ད་ག་ཞུ་ཚད་གཞི་དང་གནས་ཚད་དང་མ་སོང་ནས་དྲག་ཤོས་འདྲ་བོ་ཅིག་ནང་ལ་ཡང་སྨོན་ལམ་AI་སླེབས་ཀྱི་ཡོད་པ་ཅིག་དེ་འདྲའི་ང་ཚོ་བཀའ་མོལ་གོ་ཐོས་མང་པོ་བྱུང་གི་ཡོད་རེད། དེ་ལས་དེ་འདྲའི་དུས་སུ་ཡང་ད་བོད་ནང་ནས་དེ་འདྲའི་གི་ཅིག་མ་ཡིན་ཡིན་པ་དེ་འདྲའི་གི་བཀའ་མོལ་འཁྱོག་བཤད་དང་ཧམ་བཤད་དེ་འདྲའི་ཅིག་བཤད་འགྲོ་ཡས་ཀྱི་གནས་སྟངས་ཅིག་ཛ་དྲག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་མ་ཚད་པའི་ད་ད་རིང་དེ་ལ་ཡ་ང་ཚོ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཨ་ནི་ད་ལྟ་གྲོས་ཆོད་གྲོས་འཆར་བསྣམས་ཕེབས་པ་དེ་རེད། དེ་གཞི་བཅོལ་ས་དེ་ད་ད་ལྟ་ཕྱི་ཟླ་3པའི་གི་ཚེས་12ལ་རྒྱ་ནག་གཞུང་གི་ཐོག་ནས་དུ་ཁྲིམས་འཆར་གསར་པ་བསྣམས་ཕེབས་པ་དང་ད་ཕྱི་ཟླ་7པའི་ཚེས་1ནས་དུ་ཞེས་ལག་བསྟར་གནང་གི་རེད་གསུང་ཡ་དེ་ཚོ་དངོས་གནས་ཁོ་རང་ད་ཅིག་ང་རང་ཚོའི་གི་མི་རིགས་ཀྱི་ད་ངོ་བོ་ཁོ་རང་རྩ་བརླག་བཏང་ཡ་གི་དེ་འདྲའི་སྲིད་བྱུས་ངན་པ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡ་ད་ཁྱོན་ཡོངས་ནས་བསམ་བློ་ཡག་པོ་ཞིག་བཏང་དུས་བོད་ནང་གཞིས་བཞུགས་བོད་མི་ཚོ་གིས་དེ་ལ་ཡ་ཐད་ཀར་གདོང་ལེན་ད་ད་ལྟ་བར་དུ་གནང་བསྡད་ཡོད་རེད། དེ་ལས་ཐད་ཀར་དཀའ་སྡུག་འཕྲད་བསྡད་མཁན་དེ་ང་ཚོ་བོད་ནང་གཞིས་བཞུགས་བོད་མི་ཚོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་དེ་རང་དབང་ལུང་པ་ལ་ཡ་བཞུགས་བསྡད་མཁན་གྱི་བོད་མི་ཚོ་ཡིན་པ་ནས་དེ་ལ་ཡ་གདོང་ལེན་གནང་ཡ་གི་དངོས་གནས་ཁོ་རང་ཅིག་མི་རེ་ངོ་རེ་གིས་དེ་ལ་ཡ་ཐུགས་འགན་བཞེས་པའི་ཐོག་ནས་ང་ཚོ་གི་དེ་གཡོ་བ་མེད་པའི་འགན་འཁྲི་ཞིག་རེད་ཟེར་བྱས་ང་དེ་རིང་འདི་ཞུ་ཡའི་འདོད་པ་བྱུང་སོང་། འདི་མ་ཟད་པའི་ད་ད་ལྟ་ང་ཚོས་ཀྱི་དེ་ལ་ཡ་གདོང་ལེན་ཟེར་དུས་ཙམ་པ་ལ་ཡ་ཁྱབ་ཆེ་ཆུང་མ་འདྲ་བ་མང་པོ་ཞིག་གི་ཐོག་ནས་ད་ང་ཚོས་ད་ལྟ་ཡོང་རྒྱུའི་དུས་ཚོད་ལ་ཡ་གནང་དགོས་བྱེད་ཀྱི་རེད། ཁོ་གཞུང་འབྲེལ་གྲོས་ཆོད་ཀྱི་ཐོག་ནས་ཡིན་པ་ནས་རེད། དེའི་ཐོག་ལ་ཡ་མ་འོངས་པ་ཉི་མ་སྲུང་བརྩི་གནང་ཡ་གི་ཐོག་ལ་ཡིན་པ་ནས་མང་པོ་ཞིག་སླེབས་ཀྱི་རེད། དེ་ལས་ད་ལྟ་ང་ཚོ་གདོང་ལེན་ཆེ་ཤོས་གཅིག་ང་རང་ཚོ་ཤེས་རིག་ལས་ཁུངས་ནས་ད་ལྟ་གང་ལྟར་ཤེས་ཡོན་སྲིད་བྱུས་ཀྱི་ད་ལོ་ངོ་བཅུ་ཕྲག་གཉིས་ཙམ་ལྷག་ཙམ་སྔོན་ལ་ད་གང་ལྟར་ང་ཚོས་ཀྱི་གཏན་འབེབས་གནང་བ་དང་དེ་ལ་ཡ་ཅིག་རྒྱུན་སྐྱོང་བྱས་ད་འགྲོ་བསྡད་པ་དེ་འདྲ་བོ་ཡིན་པ་ཡིན་ན་དངོས་གནས་ང་ཚོ་ད་ མུ་མཐུད་བྱས་འདི་སྒང་ལ་ཡ་ཤུགས་སྐྱོན་དགོས་ཡ་ད་ལྟ་དེ་ཚོ་ཧ་ལས་པའི་གི་གདོང་ལེན་ཆེན་པོ་ཞིག་རེད་བསམ་གྱི་འདུག་རེད་བ། འདི་མཉམ་དུ་ད་གང་ལྟར་ང་ཚོའི་གི་ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་གང་ལྟར་བསླབ་གཞི་རྩ་འཛིན་ཡིན་པ་ཡིན་ནའི་ད་ལྟ་བར་དུ་ག་ཚོད་ད་གནང་གྲུབ་ཡོད་པ་ཡིན་ནའི་འཛིན་གྲྭ་བདུན་པ་བརྒྱད་པ་དགུ་པ་ག་ཚོད་གནང་གྲུབ་ཡོད་པ་ཡིན་ནའི་འདི་མུ་མཐུད་བྱས་ང་ཚོས་གཏན་འབེབས་གནང་བསྡད་དང་དེ་འདྲས་ཀྱི་ཐོག་ལ་ཡང་ང་ཚོ་དངོས་གནས་ད་ད་རིང་ཕར་གདོང་ལེན་བྱེད་དགོས་ན་གཞི་རྩའི་གི་བྱ་བ་དེ་འདྲས་བརྒྱུད་ནས་གནང་དགོས་དེ་གནད་འགག་ཆགས་ཀྱི་འདུག་ཞུ་ཡ་ཡིན། འདི་དང་གཙོས་པའི་ད་གང་ལྟར་ད་ལྟ་བར་དུ་ཤེས་རིག་ལས་ཁུངས་ནས་དེ་འདྲས་ཀྱི་མཐུན་སྦྱོར་ཡག་པོ་གནང་ཡོད་རེད་དེ། ང་ཚོའི་གི་ད་རྒྱལ་སྤྱིའི་ཁྲོད་ལ་ང་རང་ཚོའི་གི་བོད་པའི་གི་སྤྱི་ཚོགས་གང་འདྲས་ཞིག་ཡོད་པ་འདི་ནང་ལོགས་ལ་ཡ་གཟའ་མཇུག་སློབ་གྲྭ་གི་ད་ག་ཞུ་གི་རེད་མ་སོང་ནས་ལས་འགན་དང་འདི་ཐོག་ལ་ཡ་ཅིག་འགན་འཕར་མ་བཞེས་དགོས་ཡ་འདི་ད་དུས་ལ་ཡ་བབ་པ་ཅིག་ཚོར་གྱི་འདུག་ཞེས་བྱས་འདི་ཞུ་ཡའི་འདོད་པ་བྱུང་སོང་། འདི་ཞུ་བའི་ཐོག་ནས་ཕར་ཞུ་ཡས་དེ་ཚོ་ད་ལས་སླ་པོ་རེད་དེ། མཚམས་རེ་ཚུར་ཚུར་ལ་ཡ་ཚུར་མཛུབ་གུ་བཙུགས་ཅིག་བྲིས་ཡོང་དུས་ཙམ་པ་ལ་ང་རང་འདྲ་བོ་ཡིན་པ་ཡིན་ནའི་སོ་སོ་རང་ཉིད་དེ་ཡར་ལངས་བསྡད་མཁན་དེ་ཅིག་འདི་འདྲས་ཀྱི་ཐོག་ལ་ཡ་བོད་ཀྱི་སྐད་དང་ཡི་གེ་གི་ཐོག་ལ་ཡ་དཔེ་བྱང་ལ་ཆུབ་པ་དང་ཡང་ན་ཅིག་གི་ཡང་དག་པ་དང་འདི་འདྲས་ཀྱི་ཐོག་ལ་གང་ཡང་མེད། ཡིན་ནའི་ལས་ཉི་མ་ནས་ཉི་མ་སོ་སོ་གི་བོད་པ་ཡིན་པའི་གི་ངོ་བོ་དེ་ལ་ཡ་སྤོབས་པ་བྱས་བྱས་ཉི་མ་ཉི་མ་འབད་བརྩོན་བྱས་དང་འདི་ཐོག་ལ་ཡར་རྒྱས་བཏང་ཡ་དང་སོ་སོའི་ལོ་རྒྱུས་ཤེས་ཐབས་བྱས་དང་འདི་འདྲས་ཀྱི་ཐོག་ལ་མུ་མཐུད་ཅིག་འགྲོ་གི་ཡོད་དུས་ངེད་ཀྱིས་ད་རིང་དེ་རྒྱལ་བ་རིན་པོ་ཆེ་གི་ད་ཉེ་ཆར་བཀའ་ཡི་མཛད་པ་འདི་ནང་ལོགས་ལ་ཡ་ལམ་སྟོན་དངོས་གནས་ང་རང་ཚོ་ཚང་མ་ལ་སེམས་ལ་འཇུག་དགོས། གཞོན་སྐྱེས་ཚོ་ལྷག་པར་དུ་གཞོན་སྐྱེས་ཚོ་ཡི་དེ་སེམས་ལ་བཅངས་པའི་ཐོག་ནས་ང་རང་ཚོ་ཅིག་ཞེ་པོ་ཅིག་ད་ལྟ་ནས་ཡག་པོ་ཤེས་ཀྱི་མེད་པ་ནས་འཚེར་སྣང་མ་གནང་ཡ། ད་སྔོན་མ་ཙི་ཞིག་ད་ལྟ་དཔེ་ཡག་པོ་འགྱུར་བ་ཐེབས་ཤག་བཟང་པོའི་འགྱུར་བ་མང་པོ་མཐོང་གི་འདུག་དཔེར་ན་གཞོན་སྐྱེས་ཚོ་བོད་སྐད་རྒྱག་པ་ཡིན་ན་དེ་ལ་ཡ་སྤོབས་པ་འཁྱེར་དང་མི་ཚོ་གིས་བསྔགས་བརྗོད་བྱས་དང་སྔོན་མ་དུས་ཚོད་ཅིག་ལ་ཅིག་ཨིན་ཇི་སྐད་རྒྱག་པ་ཡིན་ན་དེ་ལ་ཡ་ཅིག་ང་ཚོ་ཡར་ལྟ་ཡ་ལ་སོགས་པ་འདི་འདྲ་ཡོད་རེད། དེ་ལས་ད་རིང་སང་ཡིན་པ་ན་གཞོན་སྐྱེས་ཚོ་བོད་སྐད་རྒྱག་པ་ཡིན་ན་དངོས་གནས་བསྔགས་བརྗོད་བྱས་དང་ང་རང་ལ་མཚམས་མཚམས་བསྔགས་བརྗོད་དེ་འདྲ་བྱུང་ད་བྱུང་ཚད་ཀྱི་དེ་འདྲ་བྱུང་གི་འདུག་བྱས་ཙང་དེ་འདྲས་ཀྱི་བཟང་པོའི་གི་འགྱུར་བ་དེ་འདྲས་ཡང་ཐེབས་ཀྱི་འདུག་དེ་ཚོ་ངོས་ལེན་ཞུས་པའི་ཐོག་ནས་གཞོན་སྐྱེས་ཚང་མ་ལ་འབོད་སྐུལ་ཞུ་ཡ་ལ་ཡ་སོ་སོ་གི་མི་རིགས་ཀྱི་ངོ་བོ་དེ་གི་ཐོག་ལ་སྤོབས་པ་ཡིན་གཅིག་མིན་གཅིག་འཁྱེར་དགོས་ཀྱི་འདུག་ང་ཚོ་ལོ་རྒྱུས་ནང་ལ་ད་དར་ཆ་ནས་ཕྱིན་ནས་འདུག་བལྟས་ཡོང་དུས་ཙམ་པ་ལ་ཡ་སྤྱི་ཡོངས་ཀྱི་ང་ཚོ་སྐད་དང་རིག་གཞུང་དེ་ཚོ་ཚང་མ་གཟིགས་དང་དངོས་གནས་ཁོ་རང་འཛམ་བུ་གླིང་གི་ཁྲོད་ལ་ཡ་ཅིག་རྙིང་གྲས་ཀྱི་ནང་ལ་ཚུད་ཀྱི་ཡོད་དུས་ཙམ་པ་དེ་ང་ཚོ་དངོས་གནས་སྤོབས་པ་ཅིག་འཁྱེར་དགོས་ཀྱི་འདུག་ཞེས་བྱས་ང་དེ་རིང་སྡིངས་ཆ་འདི་བརྒྱུད་བྱས་ཞུ་ཡའི་འདོད་པ་བྱུང་སོང་། ཨ་ནི་མཐའ་དོན་འདི་ལ་འདི་ཞུ་ཡའི་འདོད་པ་བྱུང་སོང་། ད་གང་ལྟར་གཞུང་འབྲེལ་གྱི་ད་ལྟ་འདི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་16པའི་གི་ཀ་པ་ནང་གི་ད་ལྟ་གྲོས་ཆོད་དྲུག་པ་འདི་ནང་ལོགས་ལ་རང་དབང་ལུང་པར་གནས་འཁོད་བཙན་བྱོལ་བོད་མི་ཚོ་ཨ་ནི་རྒྱལ་ཡོངས་ནས་ལོ་རེའི་སྤྱི་ཟླ་9པའི་བདུན་ཕྲག་བཞི་པར་བོད་མི་རིགས་ཀྱི་ངོ་བོ་གཅེས་སྲུང་གི་ལས་འགུལ་ཅི་རིགས་སྤེལ་རྒྱུ་ལབ་ཡ་ཅིག་འདི་འཁོད་ཡོད་དུས་འདི་སྤྱི་ཟླ་9པའི་གི་ཟླ་བ་ད་ག་ཞུ་རེད། སྤྱི་ཟླ་9པའི་གི་བདུན་ཕྲག་བཞི་པ་དེ་ཆེད་མངགས་བཀོད་ཡ་ཡིན། ད་གཅིག་བྱས་ན་འདི་རྒྱབ་ལ་ཅིག་གི་གོ་དོན་འདྲ་བོ་ཞིག་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་ད་ང་རང་བསམ་པ་ལ་ཡིན་ན་དེ་སྒུག་བསྡད་མ་དགོས་པའི་ཐོག་ནས་སྤྱི་ཟླ་7པའི་ཚེས་1ལ་དེ་འདྲའི་བོད་ནང་ལ་ལག་བསྟར་གནང་གི་ཡོད་དུས་སྤྱི་ཟླ་7པའི་ཚེས་1གི་ཐོག་ལ་ཡང་ང་རང་ཚོས་ཀྱི་དེ་འདྲའི་སྲུང་བརྩི་ཞིག་གནང་ཐུབ་པ་ཡིན་ན་ཨ་ནི་ཐུགས་ཕན་གསོས་ཀྱི་མེད་འགྲོ་ཟེར་ནས་ངེད་ཀྱི་འདི་བསམ་ཚུལ་ཞིག་ཕུལ་ཡའི་འདོད་པ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་གཞི་ཡིག་ཆ་ཨང་16པ་དང་། ཨ་ནི་བཀའ་ཤག་གི་ནང་ཕེབས་པའི་ད་ལྟ་མིང་མེད་པའི་གཞུང་འབྲེལ་གྲོས་ཆོད་གྲོས་ཆོད་ཡིག་ཆ་ཨང་16ཀ་པ་གཉིས་ཀ་ལ་ཡ་ཚད་མཐོན་པོའི་ཐོག་ནས་རྒྱབ་སྐྱོར་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། ད་འདི་རྒྱབ་སྐྱོར་ཞུ་དགོས་ཡ་གི་རྒྱབ་ལྗོངས་ཕྲན་བུ་ཅིག་ཞུས་པ་ཡིན་ན། ད་འདི་གཉིས་ཀའི་ནང་ལོགས་ལ་ཡ་མདོར་བསྡུས་ནས་བཤད་པ་ཡིན་ན་ད་ལྟའི་ཆ་ལ་རྒྱ་ནག་གིས་ང་ཚོ་བོད་ནང་ལོགས་ལ་ཡ་མི་རིགས་མཐུན་སྒྲིལ་ཁ་ལ་འཁྱེར་ནས། དེ་ནས་མི་རིགས་རྩ་མེད་བཟོ་ཡག་གི་སྲིད་ཇུས་ཅིག་ད་དེ་སྔ་ལག་བསྟར་བྱེད་ཀྱི་ཡོད་རེད། སྲིད་ཇུས་ཅིག་ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་སྲིད་ཇུས་དེ་ཁྲིམས་ཐོག་ལ་གཏན་འབེབས་བྱས་ནས་ཁྲིམས་ཀྱི་ཐོག་ནས་ལག་བསྟར་བྱེད་ཡག་གི་ད་ཛ་དྲག་གི་གནས་སྟངས་ཅིག་ཏུ་ཆགས་བསྡད་ཡོད་རེད། བྱས་ཙང་ད་རྒྱ་ནག་གི་ཁྲིམས་ཡིག་གི་ང་ཚོ་མི་རིགས་རྩ་མེད་བཟོ་ཡག་གི་ཁྲིམས་ཡིག་འདི་གི་ནང་དོན་སྙིང་པོ་འདྲ་བོ་དེ་ཚུར་བསྡུས་ཡོང་པ་ཡིན་ན། ད་ང་ཚོ་ནམ་ཞག་རྒྱུན་དུ་བཤད་བསྡད་ཡ་དེ་རེད། མི་རིགས་དེ་རྩ་མེད་བཟོ་ཡ་ལ་མི་རིགས་དེ་གི་རིག་གཞུང་སྐད་དང་ཡི་གེ་རྩ་མེད་བཟོ་དགོས་རེད་ཟེར་ཡ་དེ་རེད། ང་ཚོ་བོད་པ་ལ་དེའི་སྒང་ལ་ཐོས་པ་ཅིག་ཡོད་རེད། ཆོས་དེ་རྩ་མེད་བཟོ་དགོས་རེད་ཟེར་ཡ་ཅིག་དེ་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ང་ཚོ་བོད་པའི་གི་སྐད་དང་ཡི་གེ་གང་ག་ལོ་དེ་བོད་པའི་གི་ཆོས་བོད་བརྒྱུད་ནང་བསྟན་གི་ནང་ལོགས་ལ་ཡ་ཤ་འཐམ་རུས་འཐམ་བྱས་ནས་འཐུམ་བསྡད་ཡོད། དེ་འདྲའི་གི་སྐུ་དྲིན་ལ་བརྟེན་ནས་དུས་ད་ལྟ་བར་དུ། དེ་ནས་སྟོབས་ཆེན་གྱི་རྒྱལ་ཁབ་རྒྱ་ནག་གིས་དཔེ་གདུག་རྩུབ་སྣ་ཚོགས་ཀྱི་སྒོ་ནས་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་མེད་པ་བཟོ་ཡག་གི་ཐབས་ལམ་བསྟན་པ་ཡིན་ན་ཡང་། ཨ་ནི་མེད་པ་བཟོ་མ་ཐུབ་པ་གནས་ཐུབ་པ་དེ་ཡང་། སྐད་དང་ཡི་གེ་དེ་ཆོས་ཀྱི་སང་ལ་ཤ་འཐམ་རུས་འཐམ་གནས་བསྡད་ཡོད་པ་གི་ཉེར་ལེན་ལ་བརྟེན་ནས་ཡིན་པ་འདྲ་ཅིག་ལ་སོ་སོས་ངོས་འཛིན་བྱེད་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་གང་ལ་ད་རྒྱ་ནག་གིས་ང་ཚོ་མི་རིགས་རྩ་མེད་བཟོ་ཡ་ལ་ཆོས་དང་རིག་གཞུང་གཉིས་རྩ་མེད་བཏང་གི་ཡོད་ན། ངས་སྔོན་མའི་གྲོས་ཚོགས་ནང་ལོགས་ལ་ཞུས་ཡིན། ང་ཚོས་ག་རེ་བྱེད་དགོས་ཀྱི་རེད་ད། ང་ཚོས་ཆོས་དང་རིག་གཞུང་གཉིས་སྲུང་སྐྱོབ་བྱེད་དགོས་ཀྱི་རེད་ད། དེ་རེད་ད། དེ་བྱེད་དུས་གང་ལ་རྒྱ་ནག་གིས་ཆོས་མེད་པ་བཟོ་ཡ་གི་ཐབས་ཇུས་ག་རེ་བྱས་ཤག་རིག་གཞུང་མེད་པ་བཟོ་ཡ་གི་ཐབས་ཇུས་ག་རེ་བྱས་ཤག་དེ་ངོ་ཤེས་པའི་སྒོ་ནས་དེ་ལ་གདོང་ལེན་བྱེད་དགོས་ཀྱི་རེད། ད་རྒྱ་ནག་གི་ཆོས་མེད་པ་བཟོ་ཡག་གི་སྲིད་ཇུས་དེ་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་ཡ་ཟེར་ན་རེད། དེ་འདྲའི་ཅིག་གི་འོག་ནས་ད་ཤེས་པ་ནར་མ་སོན་པ་དེ་ཚོ་དགོན་པ་ནང་ལ་འགྲོ་བཅུག་གི་ཡོད་མ་རེད་ད། ང་ཚོ་མ་སོན་ཆོས་སྒྲ་རྣ་བས་གོ་བཅུག་གི་ཡོད་མ་རེད་ད། ལོ་18་མ་ལོན་ཚུན་ཆོད་ལ་ཡ་གྲྭ་བ་བཟོ་བཅུག་གི་ཡོད་མ་རེད། ལོ་18་ལོན་ཚར་གྱི་མི་གཅིག་ཆགས་ཚར་བ་ཡིན་ན་དྲང་མོ་བཤད་ན། ད་ཡན་ཆོད་གྲྭ་བ་ཅིག་བཟོ་ཡ་དེ་ཁག་པོ་རུ་ཆགས་བསྡད་ཡོད་རེད། ག་ལབ་ན་བདག་ཅག་གི་སྟོན་པ་རང་ཉིད་ཀྱིས་ཆོས་སྒོ་ཞུགས་ས་གི་ཚད་དེ་ལོ་7་ལོན་པ་ཤ་རོགས་དཀྲོག་ནུས་པ་གསུངས་ཡོད་རེད། དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནང་པ་སངས་རྒྱས་པའི་ཆོས་ཀྱི་ཁྲིམས་རེད། རྒྱ་ནག་གི་ཁྲིམས་དེ་གཏོར་བཤིག་བཏང་ནས་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ལ་ཡ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དང་བསླབ་པ་གསུམ་གྱི་ནང་ནས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཁྲིམས་ཆགས་བསྡད་ཡོད་རེད། དེ་ཁྲིམས་དེ་ནང་ལོགས་ལ་ལོ་7་ལོན་པ་གི་ནས་ཆོས་སྒོ་ལ་ཞུགས་ཆོག་ཡ་གི་ཁྲིམས་དེ་རྒྱ་ནག་གིས་རྡོག་རོལ་བཏང་ནས་ལོ་18་མ་གཏོགས་བཟོ་མི་ཆོག་ཡ་གི་ཁྲིམས་གཏན་འབེབས་བྱས་ཡོད་རེད། ད་ང་ཚོ་དེ་ལ་ཁ་གཏད་བཅག་གི་ཡོད་ན་ང་ཚོ་བཙན་བྱོལ་ལ་ཡོད་མཁན་གྱི་མི་དེ་ཚོས་སོ་སོའི་བྱིས་པ་ཆུང་ཆུང་དེ་ཚོ་དགོན་སྡེ་གྲྭ་ཚང་གི་ནང་ལ་མཆོད་མཇལ་ཁྲིད་དགོས་པ་རེད། བུ་ཆུང་ཆུང་དང་བུ་མོ་ཆུང་ཆུང་དེ་ཚོ་གྲྭ་པ་དང་ཨ་ནེ་བཟོ་བཅུག་དགོས་ཀྱི་རེད། ད་དེ་བྱེད་ཐུབ་ཀྱི་རེད་མ་རེད། དེ་བྱེད་མ་ཐུབ་ན་ཁ་སྟོང་པ་གི་ནང་ནས་ཚིག་སྟོང་པ་བཤད་ནས་ཕན་ཐོགས་ཡོད་མ་རེད། ད་ག་ནང་བཞིན་པའི་སྐད་ཡི་གེ་མེད་པ་བཟོ་གི་ཡོད་རེད། རྒྱ་ནག་གི་སྐད་ཡི་གེ་མེད་པ་བཟོ་ཡ་གི་ཁྲིམས་ལུགས་འདིའི་ནང་ལོགས་ལ་ཁྱེད་རང་ཚོ་ལྟ་དང་། སྒྲིག་གཞི་བཟོས་བྱས་ནས་རྦད་དེ་སྐད་ཡི་གེ་ཙམ་མ་རེད། ད་ང་ཚོ་རྦད་དེ་སྔས་མ་ཆོས་ལུགས་ཀྱི་བསླབ་བྱ་དང་རྦད་དེ་སྔས་མའི་གི་ཕ་མེས་ཀྱི་བརྒྱུད་ཡོང་པའི་ལམ་ལུགས་སྲོལ་ཡོངས་སུ་རྫོགས་པ་ལོ་རྒྱ་ནག་རང་གི་ངོ་ལ་ཕར་བསྒྱུར་བྱས་ནས་དེ་ཚོ་གང་ག་རྦད་སྔས་མ་ང་ཚོ་ཆོས་ལུགས་ཀྱི་ལམ་ལུགས་ཡིན། ཐ་ན་གཉེན་སྟོན་ཚུན་ཆོད་ཡང་། རྦད་དེ་བག་མ་གཏོང་ལེན་ཚུན་ཆོད་ཡང་། དེ་འདྲའི་དོན་དག་ཆུང་ཆུང་ཅིག་ཚུན་ཆོད་ཡང་ཁྲིམས་ཀྱི་ཐོག་ལ་བཀོད་ནས་སྔས་མའི་གི་ལམ་ལུགས་སྲོལ་དང་ཆོས་དེ་ཚོ་ཁ་ལ་འཁྱེར་ནས་བྱས་པ་ཡིན་ན་རྦད་དེ་ཨ་ནི་རྦད་ངོ་ལོག་ཁ་བྲལ་ལ་རྩིས་བྱས་ནས། ཐབས་ཇུས་དེ་རེད་ད། ཁོ་ཚོས་དེ་ལག་བསྟར་བྱེད་པའི་སྐབས་སུ་དེ་ལ་ངོ་ལོག་རྒྱག་མཁན་གང་ག་ལ་ཁ་བྲལ་ལ་བརྩིས་ནས་དེ་ལ་རྡུང་རྡེག་ནན་པོ་བྱེད་དགོས་ཀྱི་ཡོད། དེ་བྱེད་ཡག་གི་ཆེད་དུ་འགྲོ་སོང་ཆེན་པོ་བཏང་ཡག་གི་ཚུན་ཆོད་ཁྲིམས་འདི་ནང་ནས་བཤད་ཡོད་རེད། བྱས་ཙང་སྐད་ཡི་གེ་དེ་རྒྱ་ནག་གི་སྐད་ཡི་གེ་རང་མ་གཏོགས་མི་རིགས་གཞན་གྱི་སྐད་ཡི་གེ་བེད་སྤྱོད་བཏང་མ་ཆོག་པ་བྱས་ཡོང་དུས་ད་ང་ཚོས་ག་འདྲས་སེ་གདོང་ལེན་བྱེད་ཀྱི་ཡིན། དེ་གདོང་ལེན་བྱེད་ཡ་ལ་ང་ཚོས་བཙན་བྱོལ་ནས་བོད་པའི་སྐད་དང་ཡི་གེ་བེད་སྤྱོད་བཏང་ཐུབ་དགོས་ཀྱི་རེད། བྱས་ཙང་བོད་པའི་སྐད་དང་ཡི་གེ་དེ་བོད་པས་བེད་སྤྱོད་མ་བཏང་ན་གཞན་དག་སུ་གཅིག་གིས་བེད་སྤྱོད་བཏང་མཁན་རག་གི་མ་རེད་ཟེར། ངས་སྔས་མ་ངའི་ཕ་མ་ལ་དཔེ་ལེན་ནས་ང་ཚོ་བོད་པ་གི་མི་རིགས་འདི་གནས་དང་མ་གནས་དེ་མི་རིགས་འདི་སྐད་དང་ཡི་གེ་ཐུག་པ་རེད། འདི་ཕ་མ་ནང་བཞིན་རེད། མི་གཞན་དག་ཅིག་མི་སུ་འདྲ་ཡིན་ན་སོ་སོ་དེ་འཇིག་རྟེན་འདིའི་སྒང་ལ་སླེབས་མཁན་དེ་ཕ་མ་བཀའ་དྲིན་ཡིན་པ་ནང་བཞིན་ང་ཚོ་བོད་པ་ཅིག་ཡིན་ཟེར་མཚོན་ཡ་དེ་བོད་པའི་སྐད་དང་ཡི་གེ་རེད། དེ་ཡིན་ཙང་འདི་ང་ཚོས་བདག་པོ་རྒྱག་དགོས་རེད་མ་གཏོགས་གཞན་དག་སུ་གཅིག་གིས་བདག་པོ་རྒྱག་ཐུབ་ཀྱི་མ་རེད་ཟེར་ཡ་དེ་རེད། དེ་ཡིན་ཙང་ད་ང་ཚོ་བཙན་བྱོལ་ནས་བོད་པའི་སྐད་ཡི་གེ་བདག་པོ་ག་འདྲས་སེ་རྒྱག་གི་ཡིན་པ། ངས་ཁ་སང་སྔས་མ་ནས་གཅིག་ལབ་ཡོད། ཐ་ན་ང་ཚོ་ད་ནི་མེག་ལོར་ཚོང་ཁང་འདིའི་ནང་ནས་རོ། མགྲོན་ཁང་ཆེན་པོ་ཡོད་རེད། ཚོང་ཁང་ཆེན་པོ་ཡོད་རེད། ཆུང་ཆུང་ཡོད་རེད། མགྲོན་ཁང་ཆུང་ཆུང་ཡོད་རེད། དེ་ཚོ་གང་ག་གི་བོད་པའི་སྐད་ཡི་གེ་ཚིག་གཅིག་འབྲི་ཐུབ་ཀྱི་འདུག་ངས་ཁ་སང་གྲོས་ཚོགས་ནང་ལོགས་ལ་དེ་ཤུགས་ཆེན་པོ་ཅིག་བྱས་ནས་བཤད་པ་ཡིན། དངོས་གནས་དེ་ཕན་གྱི་རེད་བསམ་ནས་བཤད་པ་ཡིན་ད། མ་གཏོགས་སྐྱོན་བརྗོད་འདྲ་བོ་དེ་འདྲ་རྩ་བ་ཉིད་ནས་མེད། གཞན་ནི་ངས་ཅིག་ལྟ་གི་འགྲོ་དུས་ཁྱོད་ལ་དགོས་ན་ཡང་ཟེར་ཉིན་ཟེར་བོད་ཡིག་ཡོད་རྒྱུ་བཅས་མེད་པ་བཟོས་བཞག་འདུག་དཔལ་ལྡན་ཚོགས་གཙོ་མཆོག་རྗེས་ནས་ཆ་ཤས་ལེན་ཆོག་ཞུ་ཡིན། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་གི་ཐོག་ནས་ཚིག་ཁ་ཤས་ཤིག་ཞུ་ཡས་ལ། ཐོག་མར་ང་རང་ཚོ་སྤྱི་འཐུས་ལྷན་ཁང་གིས་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ད་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་དང་དེ་ནས་བཀའ་ཤག་གི་ཡིག་ཆ་ཨང་16་ཀ་པ་གཉིས་ཆ་ལ་རྒྱབ་སྐྱོར་ཞུ་བའི་གི་ཐོག་ནས། ད་དེ་རིང་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་གི་ཐོག་ནས་ཚིག་ཁ་ཤས་ཞུ་ཡས་ཅིག་ལ། སེམས་པ་སྐྱོ་བོ་རེད། སེམས་པ་སྡུག་པོ་རེད། ཡིན་པ་ཡིན་ན་ཡང་ད་ཛ་དྲག་གི་གནས་སྟངས་སྐོར་ལ་ང་ཚོ་ཚང་མས་ཀྱི་ཆ་ཤས་ལེན་ཡོད་རེད། སོ་སོ་རང་ཉིད་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་འདི་ལ་ཅིག་ཆ་ཤས་ད་མ་སོང་ན་ལེན་བྱས། རྩ་བའི་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། དགྲ་བོ་རྒྱ་དམར་གྱིས་ང་རང་ཚོ་བོད་རྒྱལ་ཁབ་འདི་བཙན་འཛུལ་བྱས་ནས་བཟུང་བྱས། དཔའ་བོ་དཔའ་མོ་ས་ཡ་1་ལྷག་ཅིག་དམར་གསོད་བཏང་ཡོད་པ། དགོན་པ་ལོ་སྟོང་ཕྲག་རྙིང་པ་འདི་འདྲའི་རྩ་མེད་བཏང་ཡོད་པ། དམིགས་བསལ་གྱིས་ བོད་ནང་ལོགས་ལ་དགྲ་བོ་རྒྱ་དམར་གྱི་དྲག་པོ་གི་སྲིད་བྱུས་ལ་གདོང་ལེན་བྱེད་མཁན་གྱི་བོད་ལ་ཡོད་པའི་གཞིས་ལུས་སྤུན་ཟླ་སྟོང་ཕྲག་ཁ་གྲངས་ད་ལྟ་ཡིན་པ་ཡིན་ན་ཡང་བཙོན་ཁང་ནང་ལོགས་ལ་མྱངས་དང་མྱོང་བཞིན་པ་རེད། བཙོན་པ་ནང་ལོགས་ནས་ལོ་ན་ཆུང་ཤོས་ང་རང་ཚོ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཕྱི་ལོ་1995་ཕྱི་ཟླ་5་པའི་ཚེས་17་ལ་དགྲ་བོ་རྒྱ་དམར་གྱིས་འཛིན་བཟུང་བྱས་བྱས། ཁོང་དང་ཁོང་གི་སྐུ་འཁོར་ནང་མི་ཆ་ཚང་འདྲ་ཅིག་གར་སོང་དུ་ཆ་མེད་དུ་གྱུར་བྱས། དེ་རིང་བརྩིས་པ་འདྲ་བྱས་ན་ལོ་30་ཟླ་བ་10་ཉི་མ་6་ཆགས་རེད། འདི་སོང་ཙང་བོད་ནང་ལོགས་ཀྱི་གནས་སྟངས་དེ་ཧ་ལས་ཀྱི་ཛ་དྲག་ཆེན་པོ། ད་དུང་ཡིན་པ་ཡིན་ན་ཡང་བོད་ནང་ལོགས་ལ་དཔའ་བོ་དཔའ་མོ་ཚོས་ཁོ་རང་ཚོའི་གི་སོ་སོའི་སྲོག་ལ་ཐུག་བྱས་དགྲ་བོ་རྒྱ་དམར་ལ་གདོང་ལེན་བྱས་དང་བྱེད་བཞིན་པ་རེད། དམིགས་བསལ་གྱི་2008་ནས་བཟུང་བྱས་དཔའ་བོ་157་གྱིས་སོ་སོའི་གི་མི་ལུས་རིན་པོ་ཆེ་དེ་མཆོད་མེ་དུ་ཕུལ་ཡོད། ད་ལྟ་ཡིན་པ་ཡིན་ན་ཡང་དགྲ་བོ་རྒྱ་དམར་ལ་གདོང་ལེན་བྱེད་བསྡད་ཡོད། ཁོང་རྣམ་པ་ཚང་མའི་གི་མངོན་འདོད་དེ་བོད་དེ་རང་བཙན་རྒྱལ་ཁབ་ལ་འགྱུར་ཡ། ཁོང་རྣམ་པ་གི་མངོན་འདོད་དེ་གཞིས་བྱེས་མཉམ་འཛོམས་ཡོང་ཡ། ཁོང་རྣམ་པ་གི་དམིགས་ཡུལ་གཙོ་བོ་འདི་གཙོ་བོ་ནང་གཙོ་བོ་འདི་མངོན་འདོད་འདི་གོང་ས་མཆོག་ཕོ་བྲང་པོ་ཏཱ་ལ་ལ་གདན་འདྲེན་ཞུ་ཡ་འདི་རེད། ཁོང་རྣམ་པ་གི་མངོན་འདོད་དང་ཁོང་རྣམ་པ་ཚོ་ལ་གདུང་སེམས་མཉམ་སྐྱེད་ཞུ་ཡ་གཙོ་བོ་ནང་གཙོ་བོ་འདི་ང་རང་ཚོའི་ངོས་ནས་བཙན་བྱོལ་ལུང་པ་ལ་གོང་ས་མཆོག་གི་དབུ་ཁྲིད་ཀྱི་འོག་ལ་གཞུང་ཡོད་རེད་ལ། བཙན་བྱོལ་ལུང་པ་ལ་ཆོལ་ཁ་གསུམ་གྱི་ང་ཚོ་མི་མང་ཚང་མ་བོད་ཀྱི་བདེན་མཐའ་གསལ་ཡ་གི་ཆེད་དུ་རྡོག་རྩ་གཅིག་སྒྲིལ་གནང་དགོས་ཡ་འདི་ང་ཚོའི་ངོས་ནས་གདུང་སེམས་མཉམ་སྐྱེད་ཆེ་ཤོས་ནང་ཆེ་ཤོས་འདི་ཆགས་ཀྱི་ཡོད་རེད། རྩ་བའི་ང་ཚོ་བཙན་བྱོལ་ལ་ཡོད་མཁན་མང་ཆེ་བ་གིས་བོད་ཀྱི་འཐབ་རྩོད་ཀྱི་ཆེད་དུ་སོ་སོའི་སེམས་པ་ལ་ཚོར་བ་ཆེན་པོ་ཡོད་རེད། ཡིན་པ་ཡིན་ནའི་རིགས་གཅིག་གིས་སོ་སོའི་གི་དགྲ་འདི་དགྲ་བོ་རྒྱ་དམར་ཡིན་པ་ངོ་མ་ཤེས། གཙོ་བོ་འདི་ང་ཚོ་འཐབ་རྩོད་པ་མང་པོ་ཅིག་གིས་རྒྱ་ནག་གཞུང་ཚབ་ཀྱི་ཕྱི་ལོགས་ལ་ངོ་ལོག་རྒྱག་གི་ཡོད་རེད་དེ། ཡིན་ནའི་རིགས་གཅིག་གོང་ས་མཆོག་གི་གཞུང་གི་དེ་ལ་བཞུགས་སྒར་ལ་སླེབས་བྱས། ང་ཚོ་གཞུང་རེད། སྤྱི་འཐུས་ལྷན་ཁང་རེད། དེ་ལ་ངོ་ལོག་རྒྱག་ཡ་རིགས་གཅིག་ཡོད་རེད། སྤྱི་འཐུས་རྣམ་པ་ཚོ་ཕྱོགས་བསྐྱོད་ལ་ཕེབས་པའི་སྐབས་སུ་དེ་ལ་ངོ་ལོག་རྒྱག་ཡ་རིགས་གཅིག་ཡོད་རེད། དམིགས་བསལ་གྱི་འོས་བསྡུ་སྐབས་མཚམས་ལ་འོས་བསྡུ་ལ་བར་ཆད་བཟོ་མཁན་ཡང་རིགས་གཅིག་ཡོད་རེད། དེ་སོང་ཙང་འདི་ཚོ་ཚང་མ་ལ་ང་ཚོ་འགན་འཁྱེར་མཁན་སྲིད་སྐྱོང་དབུས་པའི་གི་བཀའ་བློན་རྣམ་པ་རེད། སྤྱི་འཐུས་རྣམ་པ་རེད། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་གི་འགན་འཁྱེར་མཁན་ཚང་མའི་གི་འགན་འཁྱེར་ཆེན་པོ་ཅིག་འཁྱེར་བའི་གི་ཐོག་ནས་བོད་ནང་གི་ཛ་དྲག་གནས་སྟངས་འདི་སོ་སོའི་སེམས་པ་ལ་བཅངས་བའི་གི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ལྷིང་འཇགས་ཡོང་ཡ་དང་། ང་ཚོའི་གི་དགྲ་འདི་དགྲ་བོ་རྒྱ་དམར་ཡིན་པ་འདི་ངོ་ཤེས་པའི་གི་ཐོག་ནས་བཀའ་སློབ་ལམ་སྟོན་ངེས་པར་དུ་ཕེབས་དགོས་འདུག་ཟེར་ནི་འདི་ཅིག་ཞུ་ཡ་ཡིན། གལ་སྲིད་དེ་འདྲ་ཅིག་བྱས་པ་རེད་ཅེ་ན་ང་ཚོའི་གི་དངོས་གནས་ཀྱི་བོད་ནང་ལ་ཡོད་པའི་དཔའ་བོ་དཔའ་མོ་ཚོའི་གི་མངོན་འདོད་འདི་ང་ཚོ་གི་སྒྲུབ་པའི་གི་ལམ་ཁ་ལ་འགྲོ་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། གནད་དོན་གཉིས་པ་འདི་དགྲ་བོ་རྒྱ་དམར་གྱི་དྲག་པོའི་གི་སྲིད་བྱུས་ཀྱི་འོག་ལ་ཁྲིམས་ཡིག་གཏན་འབེབས་བྱས་བཞག་པ་འདི་ལ་སོ་སོའི་ངོས་ནས་ཀྱང་མཐའ་གཅིག་ཏུ་དགག་པ་ཡོད་ཟེར་ནས་ཞུ་ཡ་ཡིན། སྲིད་བྱུས་གསར་བ། ཁྲིམས་ཡིག་གསར་བ་འདི་ལ་ང་ཚོའི་ངོས་ནས་སྔར་ལས་དཔའ་བའི་འཆམ་འཆམ་དགོས་ཡོད་པ་དང་། འདི་ལ་ང་ཚོའི་ངོས་ནས་སྔར་ལས་ལྷག་ལས་འགུལ་སྤེལ་ཡ། སྔར་ལས་ལྷག་ཕྱི་རྒྱལ་ཁབ་ལ་འབྲེལ་བ་བྱས་ནས་ཞུ་གཏུག་རྒྱག་ཡ། འདི་ནང་བཞིན་གྱི་ང་ཚོའི་གཞུང་གི་ངོས་ནས་ཀྱང་སྲིད་བྱུས་ང་རང་ཚོའི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་ཟིན་བསྡད་པ་འདི་ལ་བསྐྱར་ཞིབ་བྱེད་དགོས་འདུག་དང་མི་འདུག་འདི་ཐོག་ལ་ཡང་ངེས་པར་དུ་ཞིབ་འཇུག་ཚད་ལྡན་ཅིག་བྱེད་དགོས་འདུག་ཟེར་ནས་ཞུ་ཡ་ཡིན། མཐའ་མ་ཞུ་ཡ་འདི་ག་རེ་ཡོད་ལབ་པ་འདྲ་བྱས་ན། ང་རང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བཙན་བྱོལ་ལུང་པ་ལ་སླེབས་ནས་བཟུང་བྱས་རྒྱ་གར་གཞུང་རེད། རྒྱ་གར་མི་མང་རེད། ཨ་རི་གཞུང་དབུས་པའི་གི་བོད་ཀྱི་བདེན་མཐའ་གསལ་ཡ་གི་ཆེད་དུ་རྒྱབ་སྐྱོར་གནང་མཁན་གཞུང་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་རེད། ཚང་མ་ལོག་ལ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། འདི་དང་མཉམ་དུ་མ་འོངས་པ་བོད་ཀྱི་བདེན་མཐའ་མ་གསལ་ཅིག་གི་བར་དུ་ང་ཚོའི་གི་འཐབ་རྩོད་ལ་ངེས་པར་དུ་རྒྱབ་སྐྱོར་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲང་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་གཞི་ཡིག་ཆ་ཨང་16་ལ་རྒྱབ་སྐྱོར་ཞུ་བའི་ཐོག་ནས་རྒྱུ་ལྡན་འདྲ་ཡིན་ན་འདི་ད་ཤེས་ཤེས་ན་མ་ཤེས་ན་བོད་ནང་གི་ཆེད་དུ་གདུང་སེམས་མཉམ་སྐྱེད་ཆེད་དུ་འདི་ཚོ་ལ་ཆ་ཤས་ལེན་བཞིན་ཡོད། ད་ལྟ་ལ་ད་ག་རང་ཆ་ཤས་ལེན་གི་ཡོད། ད་ནི་གོང་དུ་སྐུ་ངོ་སྤྱི་འཐུས་མང་པོ་གསུངས་སོང་། ད་མི་རིགས་རེད། རིག་གནས་རེད། མཐུན་ མཐུན་སྒྲིལ་རེད། དེ་ཚོ་གསུངས་སོང་། དེ་ཚོ་ཚང་མ་བསམ་ཚུལ་གཅིག་པ་གཅིག་རྐྱང་མ་གཏོགས་དེ་ལས་ལྷག་པ་ང་གང་ཡང་ཞུ་ཡ་མེད། དེ་དང་འབྲེལ་ནས་ངས་ཞུ་འདོད་པ་གཅིག་དེ་ད་འདི་ནས་པའི་ཚིག་སྦྱོར་ཁོངས་ནས་ཁ་ཤས་ཞུ་ཡ་ཡིན། ཚིག་དེ་ཚོ་ང་རང་གི་བདེ་བོ་མེད་འཇོག་རིགས་ཁ་ཤས་ཞུ་གི་ཡིན། ད་ལྟ་ཤོག་གྲངས་དང་པོ་གི་དོན་ཚན་གསུམ་པའི་གི་ནང་ལོགས་ལ་རྒྱ་ནག་གཞུང་གི་ཕྱི་ལོགས་ལ་སྲིད་ཇུས་གུ་ཡངས་ལབ་མཁན་ཞིག་འདུག་དེ་ཚིག་བདེ་བོ་རྩ་ནས་མི་འདུག་ད་ཡང་དུ་ཕྱི་ལོགས་ལ་སྲིད་ཇུས་དེ་གུ་ཡངས་པོ་ཟེར་འདྲ་སྒོ་ཕྱེ་ཡོད་རེད་ལབ་གི་ཡོད་ས་རེད། ཡིན་ན་འདི་ལ་དངོས་གནས་བཟོས་ན་སྲིད་ཇུས་སྒོ་འཕར་ཕྱེ་བ་ཟེར་འདྲ་བོ་དང་། འོ་ན་སྲིད་ཇུས་སྒོ་ཕྱེ་བ་ཟེར་ན་མ་གཏོགས་གུ་ཡངས་ཟེར་གྱི་དེ་ཚིག་དེ་ཚོ་ཅིག་དེ་བདེ་བོ་རྩ་ནས་མི་འདུག་དེ་ཚོ་ཐུགས་བསམ་བཞེས་རོགས་གྱིས་ཞེས་ཞུ་ཡ་གཅིག་དེ་ཡིན། གཉིས་ནས་ཤོག་གྲངས་གཉིས་པ་གི་དོན་ཚན་གཉིས་པའི་ནང་ལོགས་ལ་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་མེད་པ་དང་གོང་ས་མཆོག་ཟེར་ནས་ཚིག་དཀྱུས་མ་ཞིག་བེད་སྤྱོད་གཏོང་བཞག་གོང་ས་མཆོག་ཏུ་དེ་ལ་ཡིན་གཅིག་མིན་གཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཆོག་དེ་ནས་བོད་དུ་ཞབས་སོར་འཁོད་པ་ཟེར་དེ་འདྲ་ཞིག་ཚིག་སྦྱོར་ཞིག་བཅོས་དགོས་འདུག་དེའི་གི་འཕྲོ་དེ་ག་རང་ལ་ཡིག་ཕྲེང་གཉིས་པ་ནང་བོད་མིའི་རྒྱལ་གཅེས་དཔའ་བོ་དཔའ་མོ་གྲངས་157་ཙམ་ཟེར། ཙམ་ཙམ་ཙམ་ང་ཡིས་མི་ཤེས་ཟེར་ནས་ཚིག་ཡོད་པ་ཡིན་དུས་ཙམ་ཟེར་གྱི་དེ་ཕི་ཚིག་དཀྱུས་མ་ཞིག་རེད། དེ་ཡིན་དུས་ཙམ་ཟེར་དེ་མར་བསུབ་དགོས་འདུག་དེ་ངེས་པར་དུ་བསུབ་དགོས་འདུག་ཞུ་ཡ་ཡིན། 157་གྱིས་དེ་སྔ་རྗེས་སུ་ལབ་གི་འདུག་ཙམ་ཟེར་གྱི་དེ་ཚིག་དཔེ་དེ་ནུས་པ་མེད་འཇོག་བཟོ་ཚར་རེད་དེ་ག་ད་ནང་བཞིན་གྱི་དོན་ཚན་གསུམ་པའི་ནང་ལོགས་ཀྱི་ཡིག་ཕྲེང་བཞི་པ་ནང་ལོགས་ལ་བོད་པ་རང་གིས་ཆེད་འཛུགས་དང་འཛིན་སྐྱོང་བྱས་པའི་སློབ་གྲྭ་ཁག་བཙན་དབང་གིས་སྒོ་བརྒྱབ་ནས་ཟེར་གྱི་རང་དབང་སྒོ་ནས་སྒོ་རྒྱག་པ་གོ་བ་ཡིན་དུས་དེ་ལ་ནས་མ་ཡིན་པར་སྒོ་རྒྱག་བཅུག་ནས་ཟེར་ནས་བཙན་དབང་སྒོ་ནས་སྒོ་རྒྱག་བཅུག་གོ་དགོས་ཡོད་ན་ངེས་པར་དུ་པ་བཙན་དབང་གི་ཚིག་བཅུག་ཐོག་གི་སྒོ་རྒྱག་བཅུག་ནས་ཟེར་དགོས་རེད་མ། སྒོ་རྒྱག་ནས་ཟེར་སོ་སོ་རང་དབང་སྒོ་ནས་སྒོ་རྒྱག་གོ་འགྲོ་འདུག་དེ་ལ་ཡིན་གཅིག་མིན་གཅིག་སྒོ་རྒྱག་བཅུག་ནས་བྲིས་ན་ཡག་པོ་འདུག་ད་ནང་བཞིན་གྱི་དོན་ཚན་བཞི་པའི་ནང་ལོགས་ལ་རྒྱ་དམར་གཞུང་གིས་གོང་ས་མཆོག་གི་སྐུ་ཡི་ཡང་སྲིད་འཆོལ་མེད། རྒྱ་དམར་གཞུང་གིས་ཟེར་གི་ཡང་སྲིད་འཆོལ་མེད་ཟེར་ཚིག་ཕར་ཐོན་ཡོང་དུས་ཐུབ་ཚོད་གཙང་ནས་ཡག་པོ་ཞིག་བཟོས་མི་འདུག་དེ་ཡིན་དུས་དེ་ནང་ལོགས་ལ་གོང་ས་མཆོག་གི་ཡང་སྲིད་བསྐྱངས་ཟེར་ཡ་འདྲ་གང་ཡིན་ཟེར་ན། ད་ང་ཚོ་རྒྱ་མི་གིས་བོད་ཀྱི་ཆེད་དུ་རིག་གཞུང་ལ་ལག་པ་བརྐྱངས་མ་ཚད་གོང་ས་མཆོག་གི་ཡང་སྲིད་ལ་ཡང་ལག་པ་འཆང་གི་འདུག་ཟེར་ནས་ད་ཕར་ལབ་དགོས་ར། ཚིག་མ་རུ་ཡོང་ན་བེད་སྤྱོད་གཏོང་དགོས་ན་བསྐྱངས་ཟེར་ནས་ཚིག་དེ་ཡོད་ན་ནུས་པ་ཆེ་ཡ་ཞིག་མཐོང་གི་འདུག་ཟེར་མ་གཏོགས་ཡང་སྲིད་འཆོལ་མེད་རྒྱ་དམར་གཞུང་གིས་ཟེར་གྱི་དེ་འཛིན་གྲྭ་དང་པོ་གཉིས་པ་གི་བྲིས་ཡོད་ན་བྲིས་བཞག་འདུག་ཞུ་ཡ་ཡིན། ད་ནང་བཞིན་གྱི་སྒྲིག་ཆས་བདུན་པའི་ནང་ལོགས་ལ། ཡིག་ཕྲེང་བཞི་པ་ནང་བོད་ཀྱི་གནས་གཞི་ཚང་མ་ཞི་བདེ་ལྷིང་འཇགས་ཟེར། ད་ཚིག་དེ་གསུམ་གཏོང་དགོས་རེད་གོ། ཞི་བདེ་ལྷིང་འཇགས་དང་གུ་ཡངས་ཀྱི་བག་ཕེབས་ཅན་གྱི་ཞི་བའི་བསྟི་གནས་ཤིག་ཏུ་འགྱུར་དགོས་པ་ཟེར་ནས་བསྟི་གནས་ཀྱི་ཚིག་ནང་འཇོག་བྲིས་བཞག་ལ་ད་ལྟ་ལྟ་ནུས་པ་བསྟན་མ་རེད། ལ་ད་ལྟ་ལྟ་ནུས་པ་བསྟི་གནས་ཟེར་ནས་གྲོང་ཁྱེར་གྱི་བསྟི་གནས་དཀྱུས་མ་ཟེར་གོ་དགོས་རེད། ད་ལྟ་འདི་ཞི་བདེ་ལྷིང་འཇགས་ཟེར་གྱི་དེ་གཞི་བཙུགས་ས་འདྲ་བོ། གཏད་ས་འདྲ་བོ་བྲི་དགོས་དུས་བ་ས་ད་ད་ལྟ་གི་དེའི་བསྟི་གནས་བྲི་དགོས་རེད། དེ་བརྒྱ་ཆ་100་རྒྱུན་ལས་ཀྱི་ནོར་བཞག་དེ་དུས་བསྟི་ལ་ད་ད་ལྟ་ནུས་པ་བསྟི་ཡིན་ནས་དཀྱུས་མ་གོ་དགོས། གྲོང་ཁྱེར་གྱི་བསྟི་གནས་གྲོང་ཁྱེར་གྱི་དཀྱུས་མ་ཟེར་གོ་དགོས། འདི་ག་ལ་རེད། བོད་ཀྱི་གནས་ཚུལ་ཚང་མ་དེ་ཞི་བདེ་གི་གཞི་གཏད་ས་འདྲ་བོ་རེད། རྩ་བ་བཙུགས་ས་འདྲ་བོ་རེད། གཞི་སྐྱོབ་ས་འདྲ་བོ་བྲིས་དུས་བ་ས་ད་ད་ལྟ་གི་དེ་ག་ན་ས་གནས་བྲི་དགོས་རེད། དེ་སྐྱིད་རོགས་གྱིས། ད་ནང་བཞིན་གྱི་གྲོས་ཆོད་གཉིས་པ་ནང་ལོགས་ཀྱི་ཡིག་ཕྲེང་ད་དེ་ནས་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མའི་ཟེར། ད་ད་རེས་གོང་གི་སྐུ་མདུན་སྤྱི་འཐུས་ཚོ་རྩིས་ཚུལ་དང་དེ་ཉི་མའི་གནས་སྟངས་ཟེར་འདུག་མི་དཀྱུས་མ་གི་བྲི་དུས་ཟེར་འདུག་མི་དཀྱུས་མ་བྲིས་ནས་དགེ་འདུན་ཆོས་ཀྱི་ཉི་མའི་གནས་སྟངས་ཟེར་ནས། དེ་ཡིན་དུས་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་ཟེར། མཆོག་གི་ཟེར་ནས་བྲི་དགོས་ཡ་དེ་གནད་འགག་རེད་ཤག་སྐབས་འགའ་ལ་ད་ང་ཚོ་འདི་ནང་ལ་རིག་གཞུང་ཡར་རྒྱས་གཏོང་དགོས་རེད། སྐད་ཡིག་ཡར་རྒྱས་གཏོང་དགོས་རེད་ཅེས་ལབ་འདུག་སྟེ་ཡི་གེ་འབྲི་ས་ཟེར་རེད། དེ་ནས་ཞེ་ས་གང་ཡང་མེད་འཇོག་མི་དཀྱུས་མ་དེ་ནས་འབྲི་སྟངས་བྱེད་འདུག་དེ་ཚོ་ལ་ཅིག་ཁ་ཤས་ལག་ལ་མ་ཐེབས་པ་ཚོ་བསྡད་ཀྱི་འདུག་ད་ནང་བཞིན་གྱི་དེ་སྒྲིག་ཆས་གསུམ་པའི་ནང་ལོགས་ལ། ད་འདས་པའི་ཞི་བའི་ནོར་ཆ་བྲལ་དགོས་ར་ངེས་ཀྱི། ལོ་རྒྱུས་ཀྱི་གནས་བབ་ཐོག་བོད་རྒྱ་ནག་གི་ཆ་ཤས་ནང་ཡོད་མིན་ཟེར་ད་གོ་བ་རྩ་ནས་ཡོང་མ་རེད་དེ་ལ། བོད་ནི་རྒྱ་ནག་གི་ཆ་ཤས་མིན་ཟེར། བོད་དེ་ཟུར་བཅད་ནས་བོད་ནི་ནི་སྒྲ་ཟེར་དགོས་རེད་དེ་ལ། བོད་ནི་དེ་རྒྱ་ནག་འདི་རྒྱལ་དུ་པ་དེ་ཚུར་ཤོག Tibet part of never China ག་ཟེར། Tibet never part of China ཟེར་དེ་སྒྲ་སྒྱུར་བཟོ་བྱུང་འདུག་དེ་མ་རེད། ཨིན་ཇི་ཨིན་ཇི་འགྲོ་ཐོར་བོད་བོད་བོད་འགྲོ་ཐོར་ར། བོད་ནི་རྒྱ་ནག་གི་ཆ་ཤས་ནང་ཡོད་མི་འགྲིག་གི་རེད། བོད་རྒྱ་ནག་གི་ཆ་ཤས་ནང་ཡོད་མི་ཟེར་ནས་གོ་ཡ་ཞེ་དྲག་མི་འདུག་དེ་ལ་ནི་སྒྲ་ཟེར་དགོས་འདུག་ཞེས་ཞུ་ཡ་ཡིན། དེ་ནི་དེ་དང་མཉམ་དུ་ད་ད་རེས་གོང་གི་སྐུ་ངོ་སྤྱི་འཐུས་མང་པོ་ཞིག་གིས་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དགོས་ལུགས། སྐད་ཡིག་བདག་གཅེས་དགོས་ལུགས། ཁོར་ཡུག་གཅེས་ཉར་དགོས་ལུགས། མཐུན་སྒྲིལ་དམ་ཟབ་དགོས་ལུགས་མང་པོ་གསུངས་སོང་། ད་ངས་གོང་ལ་ཞུས་པ་འདི་བཞིན་ང་ལ་དེ་དེ་བཞིན་ནང་བཞིན་པ་དང་ལྷག་པ་ཞིག་ཞུ་ཡ་ཅི་ནས་མེད། ངས་འདི་ནས་རེ་སྐུལ་ཞུ་བ་གཅིག་ལ། བོད་ནས་གི་སྤྱི་བཏང་ང་རང་ཚོ་འདི་ཕ་འདི་ནས་མི་བཤད་ཡག་ཏུ་དཔེ་ལས་སླ་བོ་རེད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད་ཟེར་བཞིན་དུ་དཔེ་ལས་སླ་བོ་རེད། ཡིན་ན་ང་རང་ཚོ་འདི་ནང་ཡོད་བསྡད་པའི་དེ་གི་སྐད་ཡིག་བོད་ཀྱི་སྐད་ཡིག་ལ་རང་རྐྱ་ཐུབ་པ་ག་ཚད་ཡོད། བྲི་དགོས་ན་ག་ཚད་ཡོད། དེ་ནས་མི་རིགས་སྲུང་སྐྱོབ་ཀྱང་འདི་ནང་ལ་མི་རིགས་འདྲེས་མ་བྱེད་ཀྱི་ག་ཚད་ཡོད། དེ་སོ་དང་པོ་སོ་སོ་མཛུབ་མོ་ལྔ་སོ་སོ་བ་བཙོང་ལ་གཏོང་ནས་ཕ་བཤད་ཡ་རེད་མ། འདི་མགོ་ལོང་ནས་བཤད་ཡ་དང་དཔེ་རྟག་ཏུ་ཞུ་བི་རེད། དེ་ཡིན་དུས་བོད་ནང་ལ་སྐད་ཡིག་དང་ཆོས་དང་རིག་གཞུང་ལ་བདག་སྤྱོད་བྱེད་མཁན་རིགས་ཁ་ཤས་སླེབས་ཡོང་དུས་དེ་ཚོ་ལ་བསྟོད་ར་དང་ངོ་དེབ་ནང་ཅིག་བཀྲམ། དེ་ནས་བསྟོད་གཏོང་འདྲ་བོ་བཟོ་པར་འདྲ་བོ་བཟོ་ན་དེ་ཚོ་ལ་གནོད་བྱ་དགོས་རེད་ངས་བསམ་གི་ཡོད་རེད། དེ་ཚོ་ཁོང་ཚོ་གི་མི་རིགས་ཅིག་གི་བདག་སྤྱོད་བྱེད་འགྲོ་གི་ཡོད་རེད། དེ་ཚོ་ལ་ཡིན་གཅིག་མིན་གཉིས་སྐར་མ་ཕྱེད་ཀ་ཞིག་གནང་རོགས་གྱིས། ད་ནང་བཞིན་གྱི་གཅིག་ད་དེ་གྲོས་ཞུ། ད་ལྟ་དཔལ་ལྡན་བཀའ་ཤག་གི་འདི་ད་ཚད་གཞུང་མེད་པའི་ཐོག་ནས་གཞུང་འབྲེལ་གྲོས་འཆར་གྲོས་འཆར་ཁ་འདུག་ཁ་ཉིན་དེ་དཔལ་ལྡན་བཀའ་ཤག་རེད། གྲོས་འཆར་འདི་ལ་ཚད་གཞུང་རྩ་ནས་ཡོད་མ་རེད། བྱས་ཙང་དེ་ལ་གཞི་རྩའི་ཆ་ནས་ཨ་ནི་མི་རྒྱ་ནག་གི་ད་ག་ཚོད་དེ་བཅའ་ཁྲིམས་དེ་ཚོ་དོན་ཚན་རེ་རེ་རེ་ཡག་པོ་དཔེ་དྲངས་བཞག་སྟབས་བདེ་བོ་ཞེ་པོ་བཟོ་བཞག་དེ་ལ་སྤྱིར་བཏང་རྒྱབ་སྐྱོར་100%ཡོད་རེད། དེ་མ་བསྒྱུར་པ་པོ་རྒྱ་ཡིག་ད་བསྒྱུར་བ་ཞིག་ར། རྒྱ་ཡིག་བོད་ལ་བསྒྱུར་མཁན་དེ་ཡིན་ན་ཕལ་ཆེར་དང་ནི་ནང་སྙིང་རྩ་ནས་མེད་འཇོག་ཟེར་གི་བསྒྱུར་བཞག་བཟོ་མི་ང་ཚོར་བ་བྱུང་། གང་ཡིན་ཟེར་ན་ཚིག་དེ་ཚོ་བེད་སྤྱོད་གཏོང་རྒྱུའི་ལྡོག་ཕྱོགས་ཙི་ཏི་བཟོ་འདྲ་བོ་འདྲ་བོ་ཚིག་མཁྲེགས་པོ་རྐྱང་རྐྱང་བེད་སྤྱོད་གཏོང་ནས་འདི་ནང་ལ་ག་ཚད་གོ་བ་ལོན་གི་ཡོད་ངས་ཤེས་གི་མི་འདུག་ལྡོག་ཕྱོགས་ཙི་ཏི་བཟོ་རྐྱང་རྐྱང་བསྒྲིགས་བཞག་འདུག་ཚིག་ག་ཚད་ཁྲ་ཁྲ་མ་བཟོ་མེད་གོ་ལས་སླ་བོ་ནང་དོན་སྟབས་བདེ་བོ་བཟོ་རྩ་ནས་བསྒྱུར་མི་འདུག་དེ་འདི་ལྡོག་ཕྱོགས་ཙི་ཏི་བཟོ་འདུག་དེ་ནི་བཤད་འདོད་པ་གཅིག་ག་རེ་ད་རེས་བཀུར་འོས་སྤྱི་འཐུས་གཅིག་གི་གང་ལ་རབ་ཏུ་བྱུང་བ་ཡིན་དུས་ལོ་འདི་ཡན་ཆད་ལ་མདོ་དབུས་ཀྱི་སྐྱབས་བཅོལ་ཟེར་ད་ཁྱེད་ཚོ་དེ་འདྲ་ཡི་ཨེ་ཡིན་ན། རབ་ཏུ་བྱུང་མདོ་དབུས་ལུས་ཀྱི་བཞག་བཟོ་འོང་དུས་རང་ཉིད་རབ་ཏུ་བྱུང་བའི་སྐབས་ལ་ལོ་ཚད་མ་ལོངས་ན། ཨ་མ་གི་ལོ་གཅིག་པ་ཕ་གི་ལོ་གཅིག་དེ་ཚོ་ཡར་བསྡམས་ནས་རབ་ཏུ་བྱུང་ཡག་གི་ལོ་ཚད་ཞིག་ཡོད་རེད། ལོ་འདི་ཟེར་གྱི་དེ་འགྱིག་ཤོག་དང་ལེགས་སྨོན་གྱི་སྡོམ་པ་རེད། དེ་བག་མ་ར་ཤུ་གི་སྡོམ་པ་རེད། བག་མ་ར་ཤུ་གི་སྡོམ་པ་སྡོམ་པ་མ་ཡིན་ཟེར་གོ་རེད་མདོ་དབུས་ལ། དེ་ཡིན་དུས་དེ་འདྲའི་རང་དུ་མ་རེད་ཟེར་ཞུ་ཡ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ལ་ཡང་མཉམ་ཞུགས་བྱེད་ཡ་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སྐུའི་གྲོས་ཚོགས་ར་བ་འདིའི་ནང་ལ་བཀའ་མོལ་མང་པོ་ཞིག་གནང་ཚར་སོང་། ཨ་ནི་བོད་ནང་གི་གཞིས་བཞུགས་བོད་མི་རྣམས་ཀྱི་སྙིང་སྟོབས་དང་སེམས་ཤུགས་དང་སྐུ་ལས་ག་ཚད་སྐྱོན་གྱི་ཡོད་པ་དང་སྐུ་ངལ་ག་ཚད་འཕྲད་ཀྱི་ཡོད་པ་གནས་སྟངས་འདིའི་ཐོག་ལ་ཡང་ཞེ་པོ་གསུངས་གནང་སོང་། དེ་ཙང་ང་100%མོས་མཐུན་དང་བསྔགས་བརྗོད་ཡོད་ཞུ་ཡ་ཡིན། ད་ང་དོན་དག་གཉིས་ཞུ་ཡ་ཡིན། ཉེ་ཆར་༸གོང་ས་མཆོག་གི་བཀའ་ཡིག་དགའ་ལྡན་ཕོ་བྲང་ནས་བོད་ཀྱི་སྐད་ཡིག་ཐོག་ལ་ཡང་བཀའ་རྒྱ་ཅིག་ཕེབས་པ་རེད། ཤེས་རིག་ལས་ཁུངས་ཀྱིས་དེ་མ་ཐག་ཏུ་སློབ་སྡེ་ཁག་ཚང་མར་བཏང་ནས་དེ་གཞི་བཟུང་བཀའ་ནང་བཞིན་སློབ་གྲྭ་ཁག་ལ་ཡང་ལག་ལེན་འཁེལ་བ་ཅིག་ངེས་པར་དུ་དགོས་ཞུ་ཡིན་ཞུ་ཡ་ཡིན། ད་རྒྱ་དམར་གཞུང་ནས་བོད་ཀྱི་སྐད་ཡིག་རྩ་མེད་བཟོ་ཡག་གི་ཐབས་ཤེས་འདྲ་མིན་བྱེད་ཀྱི་ཡོད་རེད། ད་ལྟ་བཀའ་ཤག་གི་གྲོས་འཆར་དེ་ནང་ལ་ཡང་དེ་འདྲ་ཡོད་ད་ག་ཚོད་རེད། མཐུན་སྒྲིལ་དང་། དཔལ་ལྡན་ཚོགས་གཙོ་ཡུ་ནི་ཕི་ཀེ་ཤན། ད་ག་ནང་བཞིན་རྒྱ་ནག་གཞུང་གི་བཅའ་ཁྲིམས་དེ་ཚོ་ཏོག་ཙམ་འགྱུར་བ་བཏང་ནས་ཁོ་རང་ཚོ་འདོད་པ་གང་དྲན་ད་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་རྩ་མེད་བཟོ་ཡག་གི་ད་ཁོ་རང་ཚོ་ཁྲིམས་དེ་འགྱུར་བ་བཏང་ཡག་བྱས་པ་དེ་ལ་གཞི་བཞག་ནས་བཀའ་ཤག་གིས་གྲོས་འཆར་བཏོན་པ་རེད་བ། སྤྱིར་བཏང་མཐུན་སྒྲིལ་དང་འཆམ་མཐུན་ཟེར་ཡག་དེ་དབང་ཤེད་བྱས་ནས་ཆེ་བ་རེད། མ་བྱས་ན་ཉེས་པ་བཏང་གི་ཡིན་ལབ་ན་དེ་དཔལ་ལྡན་ཚོགས་གཙོ་ཡུ་ནི་ཕི་ཀེ་ཤན་ཆགས་ཀྱི་རེད་བསམ་དྲན་གྱི་མི་འདུག་གཅིག་སྒྲིལ་ཆགས་ཀྱི་རེད་དྲན་གྱི་མི་འདུག་ད་བོད་ནང་ལ་ཡོད་པ་དེ་ཚོ་དབང་ཆ་ཏིལ་འབྲུ་ཙམ་མེད་ཙང་གི་ཨ་ནི་དབང་ཤེད་དང་། ག་རེ་ཟེར་ད་ཚིག་ཏག་ཏག་ང་དེང་མེད། དབང་ཤེད་ཐོག་ནས་བོད་པ་མི་ལ་ཡང་ཁ་གྲག་ཡ་མེད་པ་འདོད་པ་མེད་བཞིན་དུ་མ་བྱེད་ཀ་མེད་བཟོས་པ་དེ་ཨ་ནི་འཛམ་བུ་གླིང་རྒྱལ་ཁབ་ཡོངས་ལ་ཡང་ང་ཚོས་ཞུ་གཏུག་བྱེད་དགོས་ཡ་དེ་གནད་འགག་ཆགས་ཀྱི་འདུག་ཞུ་ཡ་ཡིན། ད་བོད་ནང་གི་ད་གནས་སྟངས་དེ་དཔེ་དཀའ་ལས་ཁག་པོ་རང་དབང་མེད་པ་ཅིག་རེད། ད་བོད་ཕྱི་ལ་རྒྱ་གར་ལ་ཡིན་ན་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་པ་ཚང་མས་ད་ང་ཚོ་རང་དབང་ཡོད་པས། བོད་མི་ཚོས་བོད་ཀྱི་སྐད་ཡིག་དེ་ད་བདག་པོ་རྒྱབ་ཡ་དེ་ང་ཚོ་ལས་འགན་རེད་པ། བཀའ་ཤག་སྐབས་16་སྐབས་ལ་ཕྱི་རྒྱལ་ཡུལ་གྲུ་ཁག་བཞི་ལྔ་ཅིག་བཅར་བའི་སྐབས་ལ། ད་ང་ཚོ་འདྲ་བོ་བཅར་བའི་སྐབས་ལ་མཐོ་རིམ་ལ་མ་རེད། མཐོ་སློབ། ད་ག་ནང་བཞིན་འབྲིང་རིམ་གྱི་མི་མང་དུ་ཐུག་ནས་ཨ་ནི་གནས་སྟངས་མང་པོ་ཅིག་ཞུ་ཡག་གི་གོ་སྐབས་རག་ཞུས་པ་ཡིན། ཞུ་བའི་སྐབས་ལ་མང་པོ་ཅིག་སྔོན་མ་དེ་འདྲ་གོ་མ་མྱོང་། ད་ང་ཚོ་གོ་རྟོགས་སླེབས་སོང་ཟེར་མཁན་དེ་འདྲ་མང་པོ་ཞེ་དྲག་བྱུང་སོང་། ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ། པན་ཚོ་ཤོ། ཨིན་སྐད་ནང་ལ་གཟའ་མཇུག་སློབ། Weekend School། མཚམས་རེ་ང་ཚོ་གཟའ་མཇུག་སློབ་གྲྭ་ཞུ་བ་རེད། ཤེས་རིག་ལས་ཁུངས་ཀྱིས་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་བསྡད་པའི་དུས་ཚོད་ལ་སྐད་ཡིག་ཐོག་ལ་འགན་ཆེན་པོ་ཅིག་ཡོད་པ་དེ་ཤེས་རིག་ལས་ཁུངས་ཚོར་བ་ཤུགས་ཆེན་པོ་ཡོད། ང་ཚོས་ག་དུས་ཡིན་ན་ཁོ་རང་ཚོ་ལམ་སྟོན་ག་རེ་ཞུ་དགོས་པ་རེད། ཕྱི་རྒྱལ་ཚུར་ཕེབས་པའི་སྐབས་ལ་ཡང་ཁོ་རང་ཚོ་ཐུགས་སྐད་ཆ་བཤད་དགོས་པ་རེད། བོད་སྐད་རྒྱག་དགོས་རེད་ད། བོད་སྐད་ཡག་པོ་མ་ཤེས་ན་རྒྱབ་ཀྱི་རྒྱབ་ཀྱི་རྒྱབ་ཀྱི་བོད་སྐད་ཡག་པོ་ཆགས་ཀྱི་རེད་མ་གཏོགས། ཁ་གྲགས་པ་དང་ལམ་སང་བོད་སྐད་ཁྲག་ཁྲག་ཅིག་ལྡན་ཡོད་ཁྱེར་ཡོད་མ་རེད། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཅར་བའི་སྐབས་ལ་ང་ཚོ་དེ་འདྲའི་རང་ཞུ་གི་ཡོད། ཉེ་ཆར་སྤྱི་ཟླ་11་གི་ཚེས་26་ལ་ཨ་རི་གི་ཨ་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་དགེ་རྒན་ཚོ་ལ་ང་ཚོ་སློབ་ཁྲིད་བྱེད་ཡག་བྱེད་པའི་སྐབས་ལ། སྒྲ་སྙན་ཐོག་ནས། འདི་སྐབས་དེ་ཨ་རི་གི་དོན་གཅོད་ད་ག་ནང་བཞིན་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས། དགེ་རྒན་མང་པོ་ཞེ་པོ་ཅིག་མཉམ་ཞུགས་བྱས་པ་རེད། ང་ཚོ་སྤྱི་ཟླ་3་པ་ནས། སྤྱི་ཟླ་9་པ་ནས་12་ཟླ་ཤོས་བར་དུ་ཨ་ནི་རྒྱ་གར་ནང་ལ་ཡོད་པའི་དགེ་རྒན་མང་པོ་ཅིག་གིས་སྐུ་ལས་ཞེ་པོ་བརྒྱབ་པ་རེད། བརྒྱབ་ནས་འདིའི་སྐབས་དེ་དབུ་འབྱེད་མཛད་སྒོ་ལ་ངས་ག་རེ་ཞུས་པ་ཡིན་ཟེར་ན། ད་ཕྱི་རྒྱལ་ཡུལ་གྲུ་ཁག་གི་སློབ་གྲྭ་ལ་མཐོ་སློབ་ཕེབས་པའི་སྐབས་ལ་བོད་སྐད་རྒྱག་ཡོད་མ་རེད། ཡིན་ན་ཡང་བོད་ཀྱི་སྐད་ཡིག་རིག་གཞུང་གི་སློབ་གྲྭ་འཚོགས་པའི་སྐབས་ལ་སློབ་གྲྭའི་གི་འཛིན་ཁང་ནང་འཛུལ་བ་དང་སྒྲིག་འཛུགས་ཅིག་བཟོས་ནས་བོད་སྐད་མ་གཏོགས་རྒྱབ་མ་ཆོག་ཡ། རྒན་ལགས་ཚོ་ག་ཡང་བོད་སྐད་མ་གཏོགས་སྐྱོན་མ་ཆོག་ཡ། སྒྲིག་འཛུགས་ཅིག་ངེས་པར་བཟོ་རོགས་བྱེད། གཉིས་པ་དེ། ཕ་མ་སོ་སོའི་ཁྱིམ་ཚང་ནང་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱབ་ཡ་བཟོ་དགོས་ཡ། གསུམ་པ་དེ་ངས་ག་རེ་ཞུ་བ་ཡིན་ཟེར་ན། བོད་པ་ནང་ཁུལ་བོད་སྐད་རང་སྐྱོན་རོགས་བྱེད། ད་རེ་འདུན་ཞུ་བ་ནང་བཞིན་ཨ་ནི་ཤེས་རིག་ལས་ཁུངས་ཀྱི་ལམ་སྟོན་ཞུ་ཡ་རེ་འདུན་ཞུ་ཡ་རེད། ལག་ལེན་དེ་དོ་བདག་སོ་སོ་གིས་འཁྱེར་གནང་དགོས་པ་རེད། རྒྱ་གར་ནང་ཆ་བཞག་པ་འདྲ་བྱས་ན་སློབ་གྲྭ་ཚང་མའི་ནང་ལ་བོད་སྐད་གཙང་མ་རྒྱབ་ཡ་བསྲེ་ལྷད་མེད་པ། ཕ་མ་ཚོ་ལ་ང་ཚོ་འདི་འདྲའི་རང་ལམ་སྟོན་ཞུ་གི། ཨ་ནི་ཤེས་རིག་ལས་ཁུངས་ནང་ལ་ཡང་ང་ཚོ་བོད་སྐད་བསྲེ་ལྷད་མེད་པ་རྒྱབ་ཡག་གི་ང་ཚོ་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཚེ་རིང་ལྷ་མོ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ཀྱི་གདུང་སེམས་མཉམ་སྐྱེད་ང་རྒྱབ་སྐྱོར་ཡོད་པའི་ཐོག་ནས། ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་ལ་ཨ་ནི་ད་ལྟའི་ཆར་དམིགས་བསལ་གྱིས་ཞུ་ཡ་མེད། ཨ་ནི་ངས་ད་ལྟ་འཛིན་སྐྱོང་བཀའ་ཤག་གིས་བསྣམས་ཕེབས་པའི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ལ་ཡང་རྒྱབ་སྐྱོར་ཡོད་པའི་ཐོག་ནས་ཚིག་ཁ་ཤས་ཅིག་ཞུས་ན་བསམ་སོང་། ད་གྲོས་ཆོད་དེ་དངོས་གནས་ཛ་དྲག་པོ། དངོས་གནས་དྲང་གནས་ང་ཚོ་བོད་མི་རིགས་ལ་མཚོན་ན། ཆག་འཇིག་གི་དུས་ལ་ཅིག་སླེབས་པའི་བཟོ་འདྲ་བོ་ཅིག་དེ་ཁྲིམས་ཡིག་དེ་ཅིག་མཐོང་དུས་དེ་འདྲ་ཞིག་གི་ཚོར་སྣང་ཅིག་ཡོང་གི་འདུག་དེ་ཡིན་དུས་མ་གཞི་ནས་རྒྱ་ནག་གི་ཁྲིམས་ཡིག་དེ་མ་བཀོད་ཀྱི་སྔོན་ནས་དེའི་ནང་གི་ཁྲིམས་ཡིག་གི་ནང་དོན་དེ་ཚོ་བོད་ཀྱི་ནང་ལ་ལག་བསྟར་བྱས་ནས་ཡོང་བསྡད་པ་རེད། ཡིན་ན་ཡང་ད་ལྟ་རྒྱ་ནག་གིས་བོད་ནང་ལ་ཁྲིམས་མེད་ལུགས་མེད་ཀྱི་བོད་ཀྱི་མི་རིགས། བོད་ཀྱི་སྐད་ཡིག་བོད་ཀྱི་ཡུལ་སྲོལ་གོམས་གཤིས། བོད་ཀྱི་ཆོས་དང་རིག་གཞུང་ཚང་མ་རྩ་མེད་བཟོ་ཡ་དེ་ད་ཁྲིམས་མཐུན་བཟོ་ཡ་ཆེད་དུ་ཁྲིམས་ཡིག་དེ་ད་གཏན་འབེབས་བྱས་པ་རེད། དེ་ཡིན་དུས་ད་ང་ཚོའི་ངོས་ནས་རྒྱ་ནག་གིས་ དེ་འདྲའི་གི་ཁྲིམས་ཡིག་ཅིག་གཏན་འབེབས་བྱས་བཞག་དེ་ང་ཚོའི་སྤྱི་འཐུས་ར་བ་དེའི་ནང་ནས་ད་དེ་ལ་གདོང་ལེན་ག་རེ་བྱས་ནས་བྱས། དེ་ཚང་མ་གི་གྲོས་བསྡུར་བྱེད་དགོས་པ་དང་དེའི་སྒང་ལ་བགྲོ་གླེང་ནན་པོ་གནང་དགོས་པ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དཔེ་བཞག་ན་རེད་བ། ང་ཚོ་ད་ལྟ་ཨ་ནི་བཀའ་ཤག་གིས་བསྣམས་ཕེབས་པའི་ད་ཐེངས་ཀྱི་གྲོས་ཆོད་དེའི་ནང་ལ་དོན་ཚན་རེ་རེ་བྱས་ནས་དཔེ་བཞག་ནས་མང་པོ་འཁོད་ཤག་དཔེ་ཡག་པོ་རེད་ཤག་ལྷག་པར་དུ་ད་ངས་དེ་ནང་ནས་དཔེ་བཞག་ནས་ཚིག་ཁ་ཤས་ཅིག་ཞུས་ན་བསམ་སོང་། ད་གྲོས་ཆོད་དེ་ཁ་བ་དེའི་ནང་ལ། ས་ཁུལ་བརྒལ་ནས་མི་འབོར་སྤོ་བཤུད་ལ་ཞབས་ཕྱིའི་ལས་སྟེགས་འཛུགས་སྐྲུན་ཐོག་ཤུགས་སྣོན། ད་དེ་ག་རེ་ལབ་ཀྱི་ཡོད་རེད། ད་རྒྱ་མིས་བོད་ནང་ལ་གནས་སྤོར་བྱས་སྤོ་ཡ་དེ་ད་ཁྲིམས་མཐུན་བཟོ་གི་ཡོད་རེད། དེ་ཁྲིམས་མཐུན་བཟོ་གི་ཡོད་མ་ཟད་དེ་གནས་སྤོར་བྱེད་ཡ་དེའི་སྒང་ལ་རྒྱ་ནག་གཞུང་གི་ངོས་ནས་ཆ་རྐྱེན་སྤྲད་ཡ་དེ་ལ་རོགས་པ་བྱེད་ཡ། དེ་ཁྲིམས་མཐུན་སྒང་ནས་གཏན་འབེབས་བྱས་བཞག་རེད་ད། འོ་དེ་བྱས་གཅིག་ནས། གཉིས་ནས་ས་ཁུལ་བརྒལ་ནས་ལས་ཞུགས་དང་ལས་ཞུགས་གསར་གཏོད་བྱེད་མཁན་ལ་མཐུན་འགྱུར། དེ་ཚོ་ཁྲིམས་གཞི་རེ་རེ་རྒྱ་མི་རིགས་ལ་བོད་ཀྱི་ས་ཆ་ལ་གནས་སྤོར་བྱེད་ཡ་སྒང་ལ་བཟོས་བཞག་ཡིན་པ་གསལ་བོ་རེད་ཤག་བོད་ནང་གི་མཐོ་སློབ་ཐོན་བྱས་ནས་སློབ་གྲྭ་མང་པོ་ལ་ལས་ཀ་མ་རག་པའི་དཀའ་ངལ་འཕྲད་བསྡད་ཡོད་རེད། ཡིན་ན་རྒྱ་ནག་གིས་ད་ག་རེ། རྒྱ་ནག་གིས་རྒྱ་མི་དེ་ཚོ་བོད་ཀྱི་ས་ཆ་ཡོང་ནས་ཁོ་ཚོ་ལ་ལས་ཀ་སྤྲད་ཡ། ཁོ་ཚོ་བོད་ཀྱི་ས་ཆ་ཡོང་ནས་ད་སོ་སོའི་ངོས་ནས་ལས་ཀ་གསར་གཏོད་བྱེད་མཁན་དེ་ཚོ་ལ་མཐུན་འགྱུར་སྤྲད་ཀྱི་ཡོད་རེད། བོད་ནང་གི་སློབ་གྲྭ་ཐོན་ནས་མཐོ་སློབ་ཐོན་བྱུང་ནས་ལས་ཀ་མ་རག་ནས་མང་པོ་ཡོད་རེད། དེ་ཚོ་རྒྱ་ནག་ལ་བཏང་གི་ཡོད་རེད། རྒྱ་ནག་ལ་བཏང་ནས་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། ང་ཚོ་ཡིན་ན་ད་ཀུ་ལི་གི་ལས་ཀ་བྱེད་དགོས་རེད་བ། བཟོ་གྲྭ་ཁག་གི་ནང་སོང་ནས་ལས་ཀ་རིན་ཐང་མེད་རྒྱུ་བྱེད་དགོས་རེད་བ། དེ་འདྲ་ཞིག་ལ་བཏང་གི་ཡོད་རེད། བོད་ནང་གི་ན་རྒྱ་ནག་གི་མི་དེ་ཚོ་ཡོང་ནས་ན་ཁོ་ཚོ་ལ་ལས་ཀ་གི་ཆ་རྐྱེན་ཡག་པོ་སྤྲད། ཐོབ་ཐང་ཡག་པོ་སྤྲད། དེ་འདྲ་བྱས་ནས་རྒྱ་ནག་གི་དེ་སྔོན་མ་ནས་དེ་རིགས་དེ་སུ་སྔོན་མ་གི་སྤྱི་འཐུས་ནང་ལ་ཞུས་མྱོང་བསམ་སོང་། དེ་རིགས་དེ་རྒྱ་ནག་གི་སྔོན་མ་ནས་དེ་ལག་བསྟར་བྱས་བསྡད་པ་རེད། ད་ཐེངས་ཁྲིམས་སྒང་ལ་དེ་འདྲའི་གཏན་འབེབས་བྱེད་དུས་དངོས་གནས་དྲང་གནས་ཛ་དྲག་གི་གནས་སྟངས་ཧ་ལས་དངོས་གནས་དྲང་གནས་བློ་ཕམ་བྱེད་དགོས་པའི་གནས་སྟངས་ཤིག་ཆགས་བསྡད་ཤག་བསམ་སོང་། གཅིག་བྱས། གཉིས་ནས་མི་རིགས་ས་ཁུལ་དང་ས་ཁུལ་གཞན་གྱི་མཐོ་སློབ་བར་ས་ཁུལ་བརྒལ་ནས་སློབ་མ་གསར་བསྡུ་ལ་རྒྱབ་སྐྱོར་ལབ་དགོས་རེད། ད་དཔེ་བཞག་ན། བོད་ནང་གི་མཐོ་སློབ་དེ་ཚོ་སློབ་གྲྭ་ཐོན་དུས་ཁོ་རང་ལ་མི་རིགས་ས་ཁུལ་གྱི་སློབ་སློབ་དེ་ཚོ་ལ་དམིགས་བསལ་གྱི་ཁོ་རང་ཚོ་མཐོ་སློབ་ལ་ཡིག་ཚད་བཏང་ན་ཁོ་རང་ལ་ཡང་ང་ཚོ་རྒྱ་གར་ནང་ལ་གྲངས་ཉུང་མི་རིགས་ལ་ཐོབ་ཐང་ཞིག་འདུག་བ། ད་ག་རང་བོད་ནང་གི་ས་ཁུལ་ལ་ཡོད་རེད། ད་ལྷག་རྒྱ་ནག་ནང་གི་སློབ་མ་དེ་ཚོ་ང་ཚོ་སློབ་མ་གི་ཤེས་ཚད་ཁོ་རང་ཨ་ནི་རྒྱ་ནག་གི་ལྷག་པར་དུ་དེང་སང་གི་མཐོ་སློབ་ཁག་ལ་འགྲོ་དགོས་ན་རྒྱ་ཡིག་གཙོ་བོ་འཛིན་ནས་ཨ་ནི་མཐོ་སློབ་ལ་ཡིག་ཚད་བཏང་གི་ཡོད་རེད། རྒྱ་ནག་ནང་ནས་སློབ་གྲྭ་ཅིག་ཡིག་ཚད་བཏང་གི་བོད་ཀྱི་ས་ཆ་ཡོང་ན་རང་བཞིན་གྱིས་དེ་ས་མིག་ཚང་མ་རྒྱ་མིས་ཁུར་འགྲོ་གི་ཡོད་རེད། དེ་ཚོ་ཚང་མ་ད་ཁྲིམས་མཐུན་ཅིག་ཡོད་རེད། ངོ་མ་རྒྱ་ནག་གིས་དེ་འདྲའི་གི་མང་པོ་བྱུང་ནས་བོད་ཀྱི་ས་ཁུལ་མང་པོ་ལ་དེའི་སྐོར་ལ་བོད་ཀྱི་མཐོ་སློབ་མང་པོ་གིས་ངོ་རྒོལ་བྱེད་ཡག་གི་དོན་དག་དེ་འདྲ་ཡང་མང་པོ་བྱུང་ཡོད་རེད། ཡིན་ན་ཡང་ད་དེ་ཚོ་ཚང་མ་རྒྱ་ནག་གིས་ཁྲིམས་མཐུན་བྱེད་ཡག་ཁྲིམས་ཀྱི་ཁོ་ཚོ་ཁྲིམས་ཐོག་ནས་ཁོ་ཚོ་སྲུང་སྐྱོབ་བྱེད་ཡག་གི་དེ་འདྲའི་གི་ཁྲིམས་གཞི་ཡང་སླེབས་བསྡད་ཤག་དེ་མ་ཡིན་པའི་ད་དཔེ་བཞག་ན་ང་རང་ཚོ་ད་ལྟ་བོད་ནང་ལ་དགོན་པ་དང་དགོན་པ་བརྒལ་ནས་ཨ་ནི་འགྲོ་ཆོག་ད་དགོན་པ་གྲྭ་ཚང་གི་གྲྭ་བ་གཅིག་དགོན་པ་གཞན་གྱི་ས་ཁུལ་གཞན་པ་ཞིག་གི་དགོན་པ་གྲྭ་ཚང་ལ་སློབ་སྦྱོང་བྱེད་མཁན་འགྲོ་ཆོག་གི་ཡོད་མ་རེད། དངོས་གནས་བྱས་ན་རྒྱ་ནག་ཁོ་རང་ཚོའི་ཁྲིམས་དེ་ལ་བལྟས་ན་འགྲོ་ཆོག་གི་འདུག་དགོན་པ་གཅིག་གི་ནང་ནས་དགོན་པ་གཞན་པ་ལ་ཁོ་སློབ་སྦྱོང་བྱེད་ག་འགྲོ་བ་དེ་སློབ་གྲྭ་འགྲོ་བ་དང་གཅིག་པ་རེད། ཕྱོགས་གཅིག་ནས་རྒྱ་ནག་ཁོ་རང་ཚོའི་ཁྲིམས་དང་ཡང་འགལ་བསྡད་ཡོད་རེད། གསུམ་པ་ད། གཞན་པ་དེ་ད་དུང་དེའི་འོག་ལ་ལས་བྱེད་པ་མི་རིགས་ས་ཁུལ་གྱི་གཞི་རིམ་དུ་བསྐྱོད་པ་སྐུལ་སློང་ལ། ད་དེ་སྒང་གི་དེ་དང་འདྲ་བོ་འདྲ་བོ་རེད་ཤག་བོད་ནང་གི་མཐོ་སློབ་ཐོན་ནས་བོད་ནང་གི་གཞོན་སྐྱེས་མང་པོ་ཞིག་ལ་ལས་ཀ་རག་གི་མེད་དུས་རྒྱ་ནག་གི་རྒྱ་མི་དེ་ཚོ་བོད་ནང་གི་བོད་ཀྱི་ས་ཁུལ་ལ་ལས་ཀ་འགྲོ་ཡ་ན་ད་ཁོ་རང་ཚོ་དེ་ལ་སྐུལ་སློང་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ཚོའི་དོན་ཚན་རེ་རེ་ལ་བལྟས་ཡོང་དུས་རྒྱ་ནག་གིས་བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་བོད་ནང་གི་མི་མང་གི་ཨ་ནི་ག་རེ་ཟེར་དགོས་རེད་གོ། བོད་ནང་གི་མི་མང་ཆོས་དང་ད་བོད་ནང་གི་མི་མང་ལ་བོད་མི་རིགས་དེ་རྩ་མེད་བཟོ་ཡ་ད་དེ་ཟེར་དགོས་རེད། བོད་མི་རིགས་རྩ་མེད་བཟོ་ཡ་དང་བོད་ནང་གི་མི་རིགས་ཀྱི་གཞོན་སྐྱེས་དེ་ཚོའི་མདུན་ལམ་དེ་རྒྱ་མི་རིགས་ཀྱིས་བཀག་གི་ཡོད་པ་དེ་ཚོ་ཚང་མ་གསལ་བོ་རེད་བསམ་གྱི་འདུག་དེ་ཡིན་དུས་དེ་ངེས་པར་དུ་ང་རང་ཚོའི་ངོས་ནས་དོ་སྣང་ནན་པོ་བྱེད་དགོས་མ་ཟད། ང་ཚོ་དཔེ་ཞིག་ང་ཚོ་དེ་སྲིད་བྱུས་ཉམས་ཞིབ་ཁང་འདྲ་བོ་ཡིན་ན། ད་རྒྱ་ནག་གི་མི་རིགས་ས་ཁུལ་རང་སྐྱོང་གི་ཁྲིམས་ལུགས་དེ་1984ལོ་གཏན་འབེབས་བྱས་ནས་བཟུང་ད་ལྟ་བར་དུ་མི་རིགས་ས་ཁུལ་རང་སྐྱོང་གི་དེ་ཁྲིམས་ཡིག་དེ་རྒྱ་ནག་གིས་བསྐྱར་བཅོས་ག་ཚོད་བཏང་ཤག་བསྐྱར་བཅོས་རེ་རེ་བཏང་ན་མ་འདྲ་བ་ག་ནས་ག་འདྲ་བཟོས་ཤག་དེ་དང་མཉམ་དུ་ད་ཐེངས་ཀྱི་མི་རིགས་མཐུན་སྒྲིལ་སྐོར་ཀྲུང་ཧྭ་མི་རིགས། ད་ཐེངས་ཀྱི་དེ་ཁྲིམས་ལུགས་དེ་དང་རྒྱ་ནག་གི་མི་རིགས་ས་ཁུལ་རང་སྐྱོང་གི་ཁྲིམས་ལུགས་དེ་གཉིས་བར་དུ་བར་ཁྱད་ག་རེ་འདུག་དེ་ཁྲིམས་ལུགས་དེ་གི་ད་ཐེངས་ཀྱི་ཁྲིམས་ལུགས་དེ་གི་མི་རིགས་ས་ཁུལ་རང་སྐྱོང་གི་ཁྲིམས་ལུགས་དེ་ག་ལེ་ག་ལེ་རྩིས་མེད་བཟོ་ཡག་གི་འཆར་གཞི་ཡིན་པ་དེ་གསལ་བོ་གསལ་རྐྱང་རེད་ཤག་ དེ་ཡིན་དུས་ངེས་པར་དུ་སྲིད་བྱུས་ཉམས་ཞིབ་ཁང་ལ་དེ་ལ་འབོད་སྐུལ་ཞུ་གི་ཡོད། དེ་ཚོ་ལ་ཉམས་ཞིབ་བྱས་ཞིབ་འཇུག་བྱས་དེ་ཚོ་ནས་དཔྱད་བསྡུར་བྱས་ནས་མ་འོངས་པ་ང་ཚོའི་མཉམ་འབྲེལ་རྒྱལ་ཚོགས་ཡིན་ན་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་ཡིན་ན་རེད། བོད་ཀྱི་གནས་སྟངས་དེ་ཞུ་གཏུག་བྱས་ཏེ་རྒྱ་ནག་གིས་བོད་ཀྱི་གནས་སྟངས་དེ་བོད་ག་རེ་བྱས་ནས་རྩ་མེད་བཟོ་གི་ཡོད་པ་དེ་ཁྲིམས་དང་སྒྲིག་གཞི་སྒང་ནས་དེ་འདྲའི་རིམ་པས་རིམ་པས་འགྲོ་གི་ཡོད་པ་དེ་དེ་ཚོ་གསལ་བོ་ཞིག་བཀོད་དགོས་ཀྱི་འདུག་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འབོད་སྐུལ་ཞུ་གི་ཡོད། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།